ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་འཕྲོས་བཀའ་ལན་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དེ་ངས་དེ་ཞུས་པ་ནང་བཞིན་བྱས་བྱས་ནས་ད་ལྟ་ད་གང་ཅིའི་ཡིག་ཆ་གལ་ཆེ་རིགས་དེ་གས་དེ་ཆ་ཚང་ཨ་ནི་ཀམ་པུ་ཊར་ནང་ལ་ཕར་བསྡུ་ཡག་གི་ལས་གཞི་དེ་འགྲོ་དང་འགྲོ་མུས་ཡིན་བྱས་ནས་ཞུ་ཡ་གཅིག་དང་། ཨ་ནི་དེ་ཚོ་ཡིག་ཆ་མཁོ་སྒྲུབ་བྱེད་པའི་སྐབས་ལ་ཨ་ནི་གོ་སྐབས་དེའི་བརྒྱུད་ནས་བདེ་སྲུང་བཀའ་བློན་ཟུར་པ་སྐུ་ངོ་ལྷ་མོ་ཚེ་རིང་མཆོག་གིས་ཨ་ནི་ད་ལྟ་ཨ་བ་བསྟན་འཛིན་བསོད་ནམས་ལགས་དང་རི་ཏུ་བསོད་ནམས་ལགས་ཁོ་རང་ཚོ་ནང་མིའི་ཐོག་ནས་ཀྱི་ཨ་ནི་ཡང་ང་ཚོ་གལ་ཆེན་པོ་གི་ཡིག་ཆ་སྒམ་ཁ་ཤས་ཅིག་གནང་བྱུང་། དེ་ནང་བཞིན་གསུམ་འབྲེལ་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཀུན་བདེ་གླིང་སྐུ་ཞབས་ཀྱི་ཐོག་ནས་ཨ་ནི་དེ་སྔོན་ནས་བདེ་སྲུང་ལས་ཁུངས་ལ་ཡིག་ཆ་གལ་ཆེ་མང་པོ་ཅིག་གནང་ཤག་དེ་གའི་དེ་ནང་ནས་ད་གལ་ཆེན་པོ་ག་རེ་ཆགས་ཀྱི་འདུག་ཟེར་ན། བོད་པའི་གི་བོད་སྤྱི་གི་རྩ་དོན་ཐོག་ལ་ལས་ཀ་ག་རེ་ག་རེ་བྱས་ཡོད་རེད། དེ་གའི་དེ་ལོ་རྒྱུས་ཀྱི་ནང་ལ་ང་ཚོ་བདག་ཉར་ཡག་པོ་ཅིག་བྱེད་ཐུབ་ན་བསམ་པ་ཅིག་ཡིན་ད་ལ། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཡང་ཕུར་པ་པའི་རྩ་ལ་ཡིག་ཆ་གལ་ཆེ་ཡ་རིགས་དེ་འདྲའི་མང་པོ་ཅིག་བྱུང་སོང་། དེ་ཚོ་ཐོག་ལ་ཡིན་ནའི་ཕར་སྒྲ་སྒྱུར་ནང་ལ་ཕར་བཅུག་ཡ་དེ་ཚོ་ཐོག་ལ་གི་ཐུགས་འགན་ཆེན་པོ་བཞེས་བྱུང་ལ། དེ་ཚོ་འབྲེལ་ཡོད་ཚང་མ་ལ་ཡིན་ནའི་ཐུགས་རྗེ་ཆེ་ཞུ་ཡ་གི་གོ་སྐབས་དེ་བླངས་པའི་ཐོག་ནས་ཨ་ནི་ལས་གཞི་དང་འབྲེལ་བའི་ཐོག་ནས་ད་གིན་སྙན་སེང་ཞུ་ཚར་བ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཨ་ནི་སྤྱི་ཡོངས་ལས་བྱེད་ཀྱི་ཐོག་ནས་བཟང་སྤྱོད་དང་ལྡན་པ་ཐོག་ནས་ཨ་ནི་དེ་རེད། ཅིག་མི་མང་བཅར་བའི་སྐབས་ལ་རྣམ་འགྱུར་བསྟན་སྟངས་ངོས་ལེན་བྱེད་སྟངས་ལས་དོན་ཐོག་རེད། དེ་ནང་བཞིན་མི་མང་གི་ཐོག་ནས་ཀྱི་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་གནང་སོང་། འདི་ཚོ་ཚང་མ་བློ་ངེས་བྱུང་ཟེར་ནས་སྙན་སེང་ཞུ་ཡ་ཡིན། ཨ་ནི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་རྣམ་པ་མང་པོ་ཅིག་གིས་ལན་འདི་མགྱོགས་སུ་མགྱོགས་སུ་བྱེད་དང་ཐུང་སུ་ཐུང་སུ་བྱེད་ཐུབ་ན་ཡག་པོ་འདུག་ལབ་མཁན་དེ་འདྲས་འདུག་དེ་ཙང་ད་ད་ག་རང་ཞུས་བཞག་ན་འདི་གིས་མ་ཐུབ་པ་མེད་འགྲོ་བསམ་བསམ་འདྲ་ཞིག་དྲན་གྱི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་ས་མཚམས་བརྒལ་བའི་གི་དྲག་རྩུབ། Transnational Repression དང་འབྲེལ་བའི་ཐོག་ནས་དེ་ཚོ་གསུངས་སོང་། དེ་ཚོ་ཐོག་ལ་དེ་གི་གོང་དུ་ཞུས་པ་ཡིན་ལ། ལས་ཁུངས་སོ་སོ་གི་འབྲེལ་ཡོད་གང་ཆགས་ཀྱི་ཡོད་པ་ཡིན་ནའི་བདེ་སྲུང་ལས་ཁུངས་ཐོག་ནས་རེད། དེ་ནང་བཞིན་གདོང་ལེན་བྱེད་ཡ་དང་། གནད་དོན་དེ་གའི་དེ་ཕྱིར་མཁྱེན་པ་བྱེད་ཡ་དེ་ཚོ་ཕྱི་འབྲེལ་ལས་ཁུངས་ཐོག་ནས་འཐུས་ཚང་བྱས་ནས་ང་ཚོ་ད་གང་ཐུབ་སོ་སོ་གི་ནུས་པ་ཐོག་ནས་ཞུས་དང་ཞུ་བཞིན་པ་གི་ཆགས་ཀྱི་ཡོད། དེ་རིང་དེ་ད་ལྟ་དཔེ་མཚོན་དང་སྦྲགས་བྱས་ནས་ཧོང་ཀར་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཡིན་ནའི་བདེ་སྲུང་ལས་ཁུངས་དེའི་སྐབས་དེ་ལ་ཁོ་རང་ཚོ་འབྲེལ་བ་ཡོད་མཁན་དེ་ག་དེ་ཚང་མ་ལ་དུས་ཐོག་དུས་ཐོག་ལ་འབྲེལ་བ་གཅིག་དང་དེའི་ནང་བཞིན་གྱི་དྲིལ་བསྒྲགས་དང་ཨ་ནི་འབྲེལ་བ་གཞན་གྱི་མཁྱེན་དགོས་ས་གི་གནང་དགོས་ཡ་དེ་ག་དེ་ཚང་མ་སྤྱི་བཏང་མི་ཁོང་བདེ་སྲུང་ཁ་ས་ཕྱི་དྲིལ་བཀའ་བློན་དེ་ཡོད་རེད། དེ་ནས་དེ་ཚོ་ཚང་མ་ང་ཚོ་དེ་འདྲའི་དེ་དང་མིག་དཔེ་བྱས་ནས་གསུངས་ཡོད་དང་དེ་འདྲའི་གཅིག་བྱུང་ཐུབ་སོང་ཟེར་ནས་ཞུ་ཡ་ཡིན། དེ་ནས་ཨ་རིའི་དོན་གཅོད་ནས་ཨ་ནི་ད་ལྟ་དེ་འདྲའི་ཁ་ས་བོད་ནང་ལ་སྐྱོར་བཅོས་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་གནང་རྒྱུ་ཅིག་དྲ་ལམ་སྒང་ལ་མཇལ་ཡ་འདུག་དེའི་ནང་ལ་ཨ་ནི་གཟབ་གཟབ་བྱེད་དགོས་ཀྱི་ཡོད་པ་དང་ཨ་ནི་ཚོགས་པ་ལས་ཁུངས་དེ་འདྲའི་ཅིག་གི་དེ་འདྲའི་ཁ་ས་དེ་དེ་འདྲའི་གི་ལས་འགན་འཁྱེར་བྱས་ལས་ཀ་བྱེད་ཀྱི་བསྡད་ཡོད་ཀྱི་ཡོད་པ་དང་དེ་འདྲའི་ཐོག་ལ་གསུངས་སོང་། འདི་སུ་རེད་ཟེར་ནས་བཀའ་གནང་སོང་། སྤྱིར་བཏང་དེ་འདྲའི་གི་ཅིག་སྒེར་གྱི་འགྲོ་མཁན་ཡོང་གི་འདུག་ད་ཁ་ཤས་ཀྱིས་ཕ་གིའི་གུ་རུབ་རང་བཟོས་བྱས་ནས་ཨ་ནི་དེ་འདྲའི་བྱེད་མཁན་གྱི་ཁག་གཉིས་གསུམ་ཅིག་དེ་འདུག་སོ་སོ་གི་ཁེ་བཟང་གི་ཟས་ཨ་ནི་མི་ཡས་ཕ་གིའི་རྩིས་སྤྲད་ཟེར་ནས་རེད་ཁྲིད་བྱས་ནས་བྱེད་མཁན་དེ་འདྲ་འདུག་དེ་ཚོ་ཐོག་ལ་ང་ཚོ་གི་ཀམ་ཚང་སོ་སོ་ཡང་སྙན་སེང་ཞུ་དགོས་ས་དང་དེ་ཚོ་ཐོག་ལ་དོ་སྣང་བྱེད་ཀྱི་ཡོད། དེའི་སྐབས་ལ་ཁོང་དོན་གཅོད་ཀྱིས་ཆེད་དུ་མངགས་ནས་ག་གི་དེ་ལ་གསུང་གི་ཡོད་མེད་དེ་བཀའ་འདྲི་ཞུས་ནས་ཨ་ནི་དོ་བདག་སྤྱི་འཐུས་ལ་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་གཞུང་འབྲེལ་མཛད་སྒོ་ཁག་དང་འབྲེལ་བའི་ཐོག་ནས་སྙིང་བསྡུས་བྱས་ནས་ཞུས་པ་ཡིན་ན་གང་ལྟར་ཨ་ནི་ཕ་གིའི་འདྲ་མཉམ་གྱི་རྣམ་པ་ཅིག་དང་ཨ་ནི་མི་མང་ལ་ཡིན་ནའི་རེད་བཞུགས་ས་དེ་བཟང་བཏང་དགོས་ཀྱི་འདུག་བྱུང་ན་ཞབས་བཀྱག་སྒྲིག་དགོས་ཀྱི་འདུག་གསུང་རྒྱུ་དེ་ལ་ ཏན་ཏན་རང་ང་ཚོ་འདི་ཚོ་ཐོག་ལ་ག་རེ་བྱེད་ཡ་འདུག་ཡར་རྒྱས་ག་རེ་བཏང་ཡ་འདུག་ཟེར་བ་དེ་ལ་ཏན་ཏན་ལྟ་གི་ཡིན་ཟེར་ནས་ཞུ་ཡ་གཅིག་དང་། འདི་དང་འབྲེལ་བའི་ཐོག་ནས་ཡང་དཔལ་ལྡན་ཚོགས་གཙོ་མཆོག་ངས་འདི་རྡོག་རྡོག་རང་ཞུ་དགོས་བསམ་སོང་ཙང་གཅིག་མ་ཞུས་ན་འགྲིག་གི་མི་འདུག་དེ་ནས་ང་ཚོ་ད་ལྟ་དགུ་སྟོན་སྐབས་ལ་རེད། ཨ་ནི་སྤྱིར་བཏང་ང་ཚོ་མཛད་སྒོ་ག་དུས་ཚོགས་པ་ཡིན་ནའི་གཙུག་ལག་ཁང་ཚོགས་དང་ང་ལ་ང་ཚོ་སོ་སོས་ག་ཅིག་ཡིན་ཤག་ཤག་བྱས་ནས་ང་ཚོ་ས་ཆ་ཡིན་ནའི་རེད་བྱེད་བསྡད་ཀྱི་ཡོད་རེད། དེ་དཔལ་རྣམ་རྒྱལ་གྲྭ་ཚང་ཐོག་ནས་དངོས་གནས་ང་རང་ཚོ་གཅིག་ཡིན་པ་རང་གི་རྣམ་པ་རེད་ཆགས་ཀྱི་ཡོད་རེད་དེ། ཨ་ནི་ང་ཚོ་ད་ལྟ་བར་དུ་མཐུན་འགྱུར་གནང་བསྡད་ཀྱི་ཡོད་རེད། དེ་ཚོ་ཐོག་ལ་ཡིན་ནའི་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ནང་བཞིན་གྱི་ཨ་ནི་ང་ཚོ་ད་ལན་དགུ་སྟོན་གྱི་སྐུ་ཡི་འཁྲུངས་སྐར་སྲུང་བརྩི་གི་མཛད་སྒོ་མ་བྱས་སྔོན་ལ་མདོ་སྨད་ཚོགས་པའི་ཐོག་ནས་དགུ་སྟོན་སྲུང་བརྩི་གནང་། དེའི་ནང་ལ་ཁོ་རང་ཚོ་གི་ཅ་ལག་ཡོད་ཀྱོག་ད་ལྟ་ད་དཔེར་ན་ཅོག་ཙེ་དང་དེ་འདྲ་མང་པོ་ཅིག་ང་ཚོ་ལ་མ་འོངས་པ་ནས་བེད་སྤྱོད་བཏང་ཡག་གི་ཆེད་དུ་ལ་གནང་སོང་། དེ་ཚོ་ཐོག་ལ་ཡིན་ནའི་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ལྷག་པར་དུ་སྐྱབས་རྗེ་ད་ལྟ་ང་ཚོ་ཆོས་སྐྱོང་རྣམ་པ་གཉིས་ནས་ད་ལྟ་སྐྱབས་རྗེ་སྒོ་རྫོང་རིན་པོ་ཆེ་མཆོག་ནས་ཨ་ནི་ང་ཚོ་ཡང་དེའི་སྐབས་དེ་ལ་རྣམ་པ་ཚོ་གཅིག་བྱས་ན་ཐུགས་སྣང་བྱུང་གི་ཡོད་འགྲོ། སྐུའི་དགུ་སྟོན་སྐབས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁ་ལོ་པ་ཡོངས་རྫོགས་ལ། ཁ་ལོ་པ་དེ་གའི་ཚང་མ་ལ་དུག་ལོག་ད་ཅིག་ཡུ་ནི་ཕོམ་བཟོ་འདྲ་ཅིག་དེ་འདྲའི་གི་སྩལ་གནང་ཡ་དང་། ཨ་ནི་དེ་ནང་བཞིན་སྐུ་ཡི་དགུ་སྟོན་ལ་འབྲེལ་བའི་ཐོག་ནས་ཨ་ནི་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཡོངས་རྫོགས་རེད། དེ་ནང་བཞིན་གྱི་ཨ་ནི་སྐུ་སྲུང་རེད། ཚང་མ་ལ་ཨ་ནི་ན་བཟའ་མཆོད་ཡ་དེ་འདྲའི་རྟེན་འབྲེལ་གྱི་ཐོག་ནས་ཡིན། ཁྱེད་རང་ཚོ་དུས་རྒྱུན་དུ་ནས་ཨ་ནི་ཞབས་ཕྱི་ཞུ་བསྡད་ཀྱི་ཡོད་རེད་ཟེར་ནས་དེ་འདྲའི་གི་ང་ཚོ་གསོལ་སྩལ་གནང་པ་བྱུང་སོང་། ཨ་ནི་ཡང་རྒན་བཅས་ཡོད་རེད་ལ། དེ་འདྲའི་གནང་པ་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་མི་མང་བཞུགས་སྟངས་དང་དེ་ཚོའི་ཐོག་ལ་ག་འདྲ་གནང་ཡ་ཡོད་པ་ཡིན་ནའི་ཡར་རྒྱས་ཀྱི་ཐོག་ལ་ང་ཚོ་འགྲོ་ཐུབ་ཡ་ཅིག་སྒང་ལ་ཏན་ཏན་ཞུ་གི་ཡིན་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ལས་དོན་བྱེད་ཕྱོགས་དང་འབྲེལ་བའི་གི་ད་ལྷག་པར་དུ་རྒྱ་གར་དབུས་ས་གཉིས་ཀྱི་རེད། བདེ་སྲུང་ལས་བྱེད་ཡོངས་རྫོགས་ལ་ཐུགས་རྗེ་ཆེ་ཟེར་ནས་གསུངས་སོང་། དེའི་གོ་སྐབས་ལེན་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་འཆར་ཆེ་ཡ་དང་མང་ང་སྐབས་དེ་ལ་བདེ་སྲུང་ལས་ཁུངས་ལས་བྱེད་གཅིག་པོ་མ་ཡིན་པ། ཨ་ནི་ཡང་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ནང་ནས་ཀྱི་ཡང་མཉམ་ཞུགས་གནང་དགོས་ཡ་གི་གནས་སྟངས་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ཀམ་ཚང་སོ་སོ་བཀའ་ཤག་ལ་བཀའ་འཁྲོལ་ཞུས་བྱས་ནས་ཡང་དེ་ཚོ་ཚོགས་ལས་ནས་ལས་བྱེད་ཚང་མ་ལས་ནས་ཐུགས་རྗེ་ཆེ་ཟེར་ནས་སོ་སོའི་ཐོག་ནས་ཞུ་འདོད་ཅིག་བྱུང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ལས་གཞིའི་ནང་ནས་ད་ལྟ་ཆབ་སྲིད་བཙོན་ཟུར་དེ་གའི་དེ་གའི་ལོ་རྒྱུས་དེ་ཡང་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཀྱི་འགྲོ་ལུགས་དང་མཐུན་པའི་ཐོག་ནས་ཊེ་སི་ཊི་མོ་ནི་ཡར་བསྡུ་རུབ་བྱེད་ཀྱི་ཡོད་པ་དེ་ལ་ཨ་ནི་མི་བཀུར་འོས་སྤྱི་འཐུས་དོ་བདག་སོ་སོ་ཡིན་པ་ཡིན་ནའི་རེད། ང་ཚོ་ཧ་གོ་གི་ཡོད་ལ། དུས་རྒྱུན་དུ་ནས་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་གི་ཁྲིམས་ལུགས་ཀྱི་ཐོག་ནས་ཨ་ནི་ཡང་ཅིག་སོ་སོའི་ཐོག་ནས་འགོ་སྟོད་ནས་ཐུགས་ཁུར་བཞེས་ཀྱི་ཡོད་པ་དང་དོ་སྣང་གནང་གི་ཡོད་པའི་གང་ཟག་ཅིག་གི་ཐོག་ནས་བདེ་སྲུང་ལས་ཁུངས་ལས་འཆར་འདི་ལ་དགའ་བསུ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་གཅིག་དང་། འདིའི་ལས་གཞི་འདི་དཔལ་ལྡན་བཀའ་ཤག་སྲིད་སྐྱོང་རེད། དེ་ནང་བཞིན་བཀའ་བློན་རྣམ་པ་གི་ཐོག་ནས་གལ་ཆེན་པོ་ཅིག་གཟིགས་བྱས་ནས་ད་ལྟ་ལས་གཞི་འདི་འདྲ་བོ་ཅིག་ཡིན་ན་ད་ལྟ་འདི་རེད་བ་ལ། NDI གི་དང་པོ་ཨ་རིའི་རོགས་ཚོགས་ནས་ཡོང་ཡ་ཅིག་ཆགས་བསྡད་ཀྱི་ཡོད། ད་རོགས་ཚོགས་འདི་ཆད་ཡོད་ཙང་ཨ་ནི་ད་ལན་སྔོན་རྩིས་ནང་ལ་ཡིན་ནའི་བཀའ་འཁྲོལ་ཅིག་ཞུས་པའི་སྐབས་ལ་ཚང་མས་རྒྱབ་སྐྱོར་གནང་བ་རེད། དེ་ནང་བཞིན་བར་བརྒལ་གྱི་བཀའ་འཁྲོལ་ཅིག་གིས་ད་ལྟ་བསྡོམས་ནས་ད་གང་ཅི་ང་ཚོའི་ལས་གཞི་འདི་ནང་ལ་འབུམ་70དེ་གྲངས་ཅིག་འགྲོ་གི་འདུག་ད་དེ་ཚོ་ད་ལྟ་བར་བརྒལ་བཀའ་འཁྲོལ་དེ་གའི་ད་ལྟ་ཐོན་ཡ་ལ་སྒུག་བསྡད་ཡོད། བྱས་ནས་ལས་གཞི་འགྲོ་ཐུབ་པ་ཅིག་དང་མ་འོངས་པ་ལ་ཡིན་པ་ཡིན་ནའི་གལ་ཆེ་བ་ཅིག་ལ། ལས་གཞི་ད་ལྟ་དེ་ཡིན་པ་ཡིན་ན་ཆབ་སྲིད་བཙོན་ཟུར་རང་ཊེ་སི་ཊི་མོ་ནི་སི་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་ལན་བལྟས་པ་ཡིན་ན་ད་གིན་གོང་དུ་ང་ཚོ་ད་ཅིག་དགུ་སྟོན་དང་འབྲེལ་བའི་གི་བདེ་སྲུང་ལས་ཁུངས་ཀྱི་ལས་གཞི་ཟེར་ནས་མི་འདུག་ལས་འགན་ལས་ཀ་བྱེད་པ་གི་ད་ཅིག་ཆབ་སྲིད་ཀྱི་ད་ང་ཚོ་དཔའ་བོ་དཔའ་མོ་རྣམ་པ་གི་ལྷན་འཛོམས་ཅིག་བྱུང་ན་ཟེར་དང་ལ། དེའི་ནང་ལ་བལྟས་པ་ཡིན་ནའི་ད་ལྟ་ཡིན་ནའི་རེད། ལྷག་བཞག་ཀྱོག་ད་ལྟ་ཡོད་བཞག་ཀྱོག་ཡོད་མཁན་དེ་གའི་དེ་གའི་ནང་ལ་ཡིན་ནའི་རེད། བོད་བསྟན་སྲིད་ཀྱི་ཆེད་དུ་ལ་ཕྱག་ལས་གནང་ཡ་དང་དེའི་སྐབས་ནས་ཨ་ནི་ང་ཚོ་བོད་དེ་ད་ལྟའི་བཀའ་ཤག་འདྲ་ཅིག་ཡིན་པ་ཡིན་ནའི་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གྱི་རྒྱལ་ཁབ་ཡིན་པ། རྒྱ་ཁོངས་མིན་པ། འདི་ཚོ་སྒྲུབ་ཡག་གི་ཆེད་དུ་ལས་ནས་ཁོ་རང་ཚོ་གི་ལོ་རྒྱུས་ནང་ནས་ཀྱི་ཏན་ཏན་གཞུག་མ་ཡང་ལས་གཞི་མུ་མཐུད་ནས་ང་ཚོ་ཡོང་ཐུབ་ཡག་གི་ཐོག་ནས་དགོངས་པ་བཞེས་ཆོག་གི་རེད་བསམ་གྱི་འདུག་དེ་ཡིན་ཙང་ད་ལྟ་ལས་ཐོག་འདི་གི་ཐོག་ནས་ཡིན་པ་ཡིན་ན་ང་ཚོ་ཆབ་སྲིད་བཙོན་ཟུར་ཡོད་མཁན་དེ་ག་དེ་ག་ཅིག་དེ་ཨ་ནི་ད་ད་ལྟ་ཟླ་བ་8་ལྷག་དེ་ཡོད་རེད། དེའི་གི་ནང་ཚུད་ལ་ཨ་ནི་ལས་ཀ་དེ་ག་དེ་སྒྲུབ་ཐུབ་པ་ཅིག་སྒང་ལ་ང་ཚོ་འབད་བརྩོན་ཞུ་གི་ཡིན་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་ངས་ཀྱི་གསལ་པོ་བྱས་གོ་ཡོད་པ་ཡིན་ན། ཨོ་སི་ཀྲེ་ལི་ཡ་གི་ཁྲིམས་ཀྱི་གནད་དོན་འདི་འགྲོ་བཞིན་པ་ཡིན་ཙང་ཟེར་ཅིག་གསུངས་སོང་། འདི་གསལ་པོ་མ་བྱུང་བ་ཡིན་ན། ཨོ་སི་ཀྲེ་ལི་ཡ་གི་ཁྲིམས་ཁང་གིས་ཐག་གཅོད་གནང་ཡ་དེ་ཟིན་ཚར་བ་རེད། ཐག་གཅོད་གཙང་མ་བྱུང་ཚར་བ་རེད། ཐག་གཅོད་དེ་སྤྱི་ཟླ་5་པའི་གི་ཚེས་28་ཉིན་མོ་དེ་ལ་ཐག་གཅོད་བྱུང་བ་རེད་ཅེས་ནས་སྙན་སེང་ཞུ་ཡ་དེ་ཡིན། དེ་ནས་ད་ལྟ་བོད་ལ་ཕྱི་རྒྱལ་ནས་ཡོང་མཁན་བོད་ལ་ཕ་གིར་འགྲོ་བའི་སྐབས་ལ་ནི་རྒྱ་མི་གི་བྱེད་ཕྱོགས་ངན་པ་དེ་ནང་བཞིན་ཁོང་ཚོ་ལ་སྡུག་པོ་བཏང་བཞག་རྒྱུ་དེ་ཕར་ཕྱིན་ནས་སོ་སོ་རྒྱལ་ཁབ་ལ་བཤད་ཆོག་གི་མེད་ད་ལབ་ནས་བཤད་ཀྱི་ཡོད་པ། དེ་ཚོ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་པ་དེ་ང་ཚོ་དོ་སྣང་ཡོང་བསྡད་ཀྱི་འདུག་དེ་ཚོ་ཐོག་ལ་ཡིན་པ་ཡིན་ནའི་དེ་རིང་བརྒྱུད་ལམ་འདི་གི་ཐོག་ནས་དེ་འདྲས་ཀྱི་གནས་སྟངས་བྱུང་མཁན་གང་ཟག་དེ་ཚོ་ཡིན་པ་ཡིན་ན། སོ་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 ས་གནས་ལ་ཡོད་པའི་གི་དོན་གཅོད་ལ་ཡིན་ནའི་རེད། ལྷག་པར་དུ་རྒྱལ་ཁབ་འདིའི་གི་མི་སེར་ཅིག་ལ་ཨ་ནི་རྒྱ་གུང་ཁྲན་གྱི་དེ་འདྲ་ཅིག་བྱེད་ཀྱི་ཡོད་སྟངས་ལ་རྒྱལ་ཁབ་སོ་སོ་ཡུལ་མི་ག་པར་ཆགས་པ་ཡིན་ནའི་འདི་གི་རྒྱལ་ཁབ་ཀྱི་ངེས་པར་དུ་མཁྱེན་ཐུབ་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་འདི་ལ་བདེ་སྲུང་ནང་ཕྱག་ལས་གནང་མཁན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་རེད། དེ་དང་ལས་བྱེད་ཚང་མ་ལ་ཕྱག་ལས་ཡག་པོ་ཞེ་དྲག་གནང་འདུག་འདི་དང་དམིགས་བསལ་གྱིས་གོང་ས་མཆོག་གི་སྐུ་ཕྱྭའི་ཆེད་དུ་འགན་འཁུར་ཡག་པོ་ཞེ་དྲག་གནང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་གི་བསོད་ནམས་བསགས་བཞག་རྒྱུ་རེད་བསམ་གྱི་འདུག་ཐད་ཀར་གོང་ས་མཆོག་ལ་མཉམ་འདི་ཞབས་ཞུ་ཡ་རག་ཡ་དེ། འདི་དང་སྤྱིར་བཏང་ང་ཚོ་ལས་བསྡོམས་ཀྱི་ཐོག་ལ་ད་ང་ཚོ་སྤྱི་འཐུས་མང་པོ་ཅིག་གསུངས་ཚར་སོང་། ICRC exit permit ད་འདི་ཚང་མ་གསུངས་ཚར་སོང་། ད་འདི་དཀའ་ངལ་འདི་མངོན་སུམ་རེད་ཞུ་ཡ་ཡིན། ད་ངས་འདི་མང་པོ་ཅིག་འགྲེལ་བཤད་རྒྱག་མི་དགོས་ཐོག་ནས། འདི་དང་སོ་སོ་ངོས་ནས་གང་དགའ་པོ་བྱུང་སོང་ན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ནས་འདི་གི་དཀའ་ངལ་འདི་ད་དངོས་འབྲེལ་ཐོག་ནས་རྒྱ་གར་གཞུང་ལ་འབྲེལ་བ་བྱེད། ལྷོ་སྤྱི་ལ་འབྲེལ་བ་བྱེད། འདི་རྗེས་ལ་ཨ་ནི་ལས་བྱེད་བཏང་དགོས་ཀྱང་བཏང་བྱས་ཅིག་བྱེད་ཀྱི་ཡིན་གསུངས་སོང་ར། དེ་ང་རང་ངོས་ནས་དཔེ་དགའ་པོ་བྱུང་ཞུ་ཡ་ཡིན། གང་ཟེར་ན། དཀའ་ངལ་ད་ག་པ་མ་རེད། ང་ཚོ་དངོས་གནས་ལྷོ་ཕྱོགས་འདུག་བ་ལ། གཅིག་ད་ང་རང་མི་གིས་བཟོས་གོ་དཀའ་ངལ་དེ་ཚོ། ཁ་ཤས་ཀྱིས་དངུལ་སྤྲད་ནས་དཀའ་ངལ་བཟོས་གོ་རེད། ཨེ་ནས་དཀའ་ངལ་མྱངས་ཡ་གོ་མི་ད་ཉམ་ཆུང་བ་དེ་ཚོ་དཀའ་ངལ་ཆགས་བསྡད་གོ་རེད། འདི་དང་ད་ངེད་ཀྱི་ཡང་ད་RC གི་ཐོག་ལ། ཐོན་སློབ་སྤུ་གུ་དེ་ཚོ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཞུ་ཡ་ཡིན། ག་རེ་ཟེར་ན་སྔོན་མ་ཡིན་པ་ཡིན་ན་ང་ཚོ་དེབ་ཡོད་རེད་བ། ཉེན་རྟོག་ལས་ཁུངས་ལ་འགྲོ། ཕ་ནས་ནི་ལུང་པ་འདི་ལ་འགྲོ་གི་ཡིན་ལབ་བྲིས། ཕ་གི་ལུང་པ་གཞན་པ་དང་སླེབས་པའི་སྐབས་ལ་ཡང་ང་ཚོ་ཕ་གི་འབྱོར་ཡོད་གཅིག་པུ་བྲིས་གཅིག་པུ་རེད། དཀའ་ངལ་ཅི་ཡང་ཡོད་མ་རེད། ད་དེང་སང་ས་གནས་སོ་སོ་ས་གནས་ནས་ཕར་ལ་ད་འཕོ་འགྱུར་བཏང་དགོས་འདུག་ཊ་རན་སི་ཕར་བཏང་བ་འདི་བཏང་ཡ་ལ་ཉི་མ་15་ཙམ་ཕ་ག་སླེབས་པའི་སྐབས་ལ་ད་ཕ་གི་སློབ་གྲྭ་ད་ཐོན་སློབ་དེ་ལ་སླེབས་སའི་གི་ས་ཆ་དེ་ལ་ད་དེབ་སྐྱེལ་བྱེད་དགོས་ཡོད་དུས་སྐབས་ལ་ལས་སླ་མོ་རྩ་བ་ཉིད་ནས་མི་འདུག་སྤུ་གུ་མང་པོ་ཅིག་མྱངས་བསྡད་ཀྱི་འདུག་དངོས་ཡོད་དཀའ་ངལ་ཡིན་དེ། སྤྱིར་བཏང་སློབ་གྲྭའི་གི་རྒྱབ་གཉེར་སྤྲད་དགོས་རེད། ལྷོ་སྤྱི་ནས་རྒྱབ་གཉེར་སྤྲད་དགོས་རེད། ཡང་ང་ཚོ་ལ་ཆ་རྐྱེན་དམིགས་བསལ་གང་དགོས་འདུག་ཟེར་ན་སི་ཕོམ། དཔལ་ལྡན་ཚོགས་གཙོ་མཆོག་སི་ཕོམ་ཅིག་དགོས་འདུག་འདི་ཁང་པའི་གི་དོ་བདག་སྦྱིན་བདག་དེ་སྤྲད་དགོས་འདུག་འདི་སྤྲད་རོགས་མ་བྱས་ནས། སྤུ་གུ་ཁ་ཤས་ཅིག་སློབ་གྲྭ་ནས་བཏོན་པ་ལ་ད་རྦད་ཁོང་བཏོན་པ་མ་རེད། ཉི་མ་ཁ་ཤས་རིང་ལ་བཏོན་པ་ཡིན་འདྲ་དཀའ་ངལ་མང་པོ་འཕྲད་འདུག་ད་སྤུ་གུ་དེ་ཚོ་ཨིན་ཅེ་ད་སློབ་གྲྭ་ཨེ་འདྲ་འཐུས་ཤོར་འགྲོ་གི་ཡོད་དུས་སྐབས་ལ་ད་དངུལ་སྤྲད་ནས་ད་ཁ་ཤས་བཟོས་པ་ཡིན་འདྲ་བྱུང་འདུག་ཞུ་ཡ་ཡིན། འདི་དང་ད་ཕ་གི་ཐོན་སློབ་ལ་སླེབས་ཚར་བའི་རྗེས་ལ། ད་ཕ་ནས་ནི་ཡང་ཚུར་ལ་གནས་སྤོས་བྱེད་དགོས་རོགས་བྱེད་པའི་སྐབས་ལ་དཀའ་ངལ་ཞེ་པོ་འདུག་དོ་དག་ང་རང་རང་ལ་དཀའ་ངལ་འཕྲད་མྱོང་། ད་དཀའ་ངལ་དེ་མངོན་སུམ་ཡིན། ལོ་གཅིག་དང་ཕྱེད་ཀ་སྔོན་ལ་རེད། སྤུ་གུ་གིས་དེ་ཚུར་ལ་གནས་སྤོས་བྱེད་པའི་སྐབས་ལ་ཕ་ནས་བྱེད་རོགས་མ་བྱེད། དོ་དག་ང་རང་ཕ་གར་འགྲོ་ནས་ ལས་ཁུངས་ལ་ཐེངས་མ་གཉིས་གསུམ་བཅར་ཡིན། ལས་སླ་མོ་ཉན་རོགས་བྱེད་ཀྱི་མི་འདུག་རྔན་པ་དགོས་ཡོད་འདུག་ཤེས་ཀྱི་འདུག་དངོས་ཡོད་རེད་ད། རྔན་པ་ཁོ། ད་ང་ཚོ་ཤིང་ཏོག་སྐམ་པོ་ཡོད་རེད་བ། Dry fruit། དེ་འདྲས་ཁོ་ལབ་ཀྱི་འདུག་ད། ངས་རྔན་པ་རྩ་བ་ཉིད་སྤྲད་མེད་ཡིན་ད། དེ་འདྲས་ཡིན་ཅིག་སྤུ་གུ་ལ་དེ་ཚོས་ད་ང་ཚོ་ཕ་མ་ཡོད་མཁན་དེ་ཚོ་ཕ་གི་ལ་འགྲོ་ཐུབ་ཀྱི་ཡོད་རེད། ཕ་མ་མེད་མཁན་དེ་ཚོ་ཡིན་ཅིག་འགྲོ་ཐུབ་ཀྱི་མ་རེད་བ། དེ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་འདུག་ད་དེ་འདྲས་ཡིན་དུས་ག་ལ་འདི་ད་ལྷོ་ཕྱོགས་ལ་ཕེབས་པའི་སྐབས་ལ་ཞོར་ལ། མཐོ་སློབ་ཀྱི་དེ་ཚོ་ད་ལས་སླ་བོ་བཟོ་ཡ་ཅིག་བྱུང་བ་ཡིན་ན་ཡག་པོ་ཞིག་ད་ཡོང་ས་རེད་ཞུ་ཡ་ཡིན། འདི་དང་ད་ང་རང་གི་རེ་བ་ལ་དཔལ་ལྡན་བདེ་སྲུང་བཀའ་བློན་གྱི་ལ་ང་རང་ཡིད་ཆེས་བྱེད་ཀྱི་ཡོད། རེ་བ་རྒྱག་གི་ཡོད། ད་ང་ཚོ་རྒྱ་གར་གཅིག་པུ་མ་རེད། བལ་ཡུལ་མི་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། ཡིག་ཆ་མེད་པའི་རྐྱེན་གྱིས། གཅིག་བསམ་བློ་བཏང་དུས་ག་ད་ང་ཚོ་རྒྱ་གར་ནང་ལ་སླེབས་བྱས་ད་རྒྱ་གར་གྱི་ཡིག་ཆ་བཟོ་གི་ཡོད་རེད་དེ། ཡིན་ནའི་བསམ་བློ་ཞིག་བཏང་དུས་ག་ལ་བལ་ཡུལ་ལ་བཟོ་ཡ་ཡོད་ས་རེད་བསམ་ཡ་ཡིན་ཏེ་ང་ཚོར་བ་ཞིག་སླེབས་ཀྱི་འདུག་གང་རེད་ཟེར་ན། བལ་ཡུལ་ནང་ལ་བསྡད་མཁན་ང་རང་ཚོ་དབུ་ཁྲིད་ཡིན་ན་རེད། མི་དཔལ་འབྱོར་ཡོད་རྒྱུ་ཡིན་ན་རེད། མི་མགོ་གྲུང་པོ་མང་པོ་ཅིག་ལ་ཡིག་ཆ་འདུག་ཨ། ག་འདྲས་རག་རེད་དེ་ཚོ། ཐབས་ཤེས་ཅིག་ད་ཡོད་ས་རེད། ད་བསམ་བློ་བཏང་དུས་ག་ལ་མི་ཉམ་ཆུང་གཅིག་པོ་ཅིག་ལྷག་བསྡད་ཀྱི་འདུག་འདི་ལ་ང་ཚོ་དགོངས་བཞེས་བཞེས་དགོས་དེ་ངས་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། དེ་འདྲ་བྱས་ཐུགས་རྗེ་གནང་། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས། ཁ་པར་དེ་ཁ་པར་གཅིག་རང་སྤར་ན་འགྲིག་འདུག་གཉིས་པ་སྤར་གི་མི་འདུག་ཁ་པར་གཉིས་མ་སྤར་བར་གསུམ་བཞི་འདྲ་སྤར་བ་ཡིན་ན་ནི་ཁ་པར་ནི་སྐད་ལེན་གི་མ་རེད་གསུངས་འདུག་དེ་ནི་དེ་ བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས། དྲི་བ་གཉིས་དང་བསམ་ཚུལ་གཉིས་ཞུ་ཡ་ཡོད། ཨ་ནི་དྲི་བ་དང་བསམ་ཚུལ་མ་ཞུས་སྔོན་ལ། ད་ལྟ་བདེ་སྲུང་ལས་ཁུངས་ཀྱི་ཕྱག་ལས་གལ་ཆེན་པོ་གཅིག་ད་ལྟ་གོང་ས་མཆོག་གི་སྐུ་ཕྱྭ་སྐོར་དང་དེ་ཚོ་ཡིན་དུས་སྒང་ལ། ད་ང་ཚོ་འདས་པའི་ད་ཟླ་བ་དྲུག་དྲུག་གི་ནང་ལ་ང་ཚོ་གྲོས་ཚོགས་ཤིག་ཚོགས་བསྡད་ཡོད། དེའི་རིང་སྒང་ལ་ཡ་གནས་ཚུལ་དེ་འདྲ་མ་བྱུང་བ་དང་། གནས་ཞེ་དྲག་ཡག་པོ་བྱུང་བ། དེ་ལ་བདེ་སྲུང་ལས་ཁུངས་ཀྱི་འགོ་ལས་ཡོངས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ལས་བསྡོམས་ཙམ་མ་ཡིན་པར། སོ་སོ་སྔོན་མ་ནས་སྤྱིར་བཏང་གི་རྒྱབ་ལྗོངས་དེ་གསར་འགོད་པ་ཅིག་ཡིན་དུས་སྒང་ལ་སྔོན་མ་ནས་ཤེས་ཀྱི་ཡོད། ཨ་ནི་ད་འདས་པའི་ལོ་གཅིག་གི་ནང་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཡར་དགུང་ལོ་བགྲེས་རུ་འགྲོ་བ་དང་བགྲེས་རུ་ཕེབས་པ་དང་། ཨ་ནི་ཡང་ལ་དྭགས་དང་ག་ས་ག་བ་ཆིབས་བསྒྱུར་བསྐྱངས་པ་ཛ་དྲག་གི་གནས་ཚུལ་དེ་འདྲའི། ཛ་དྲག་གི་གནས་ཚུལ་ལབ་དགོས་རེད། གནས་ཚུལ་གལ་ཆེན་པོ་དེ་འདྲའི་གི་བརྒྱུད་རིམ་གི་ནང་ལོགས་ནས་དངོས་གནས་དྲང་གནས་གི་ལུས་སེམས་གཉིས་ཀ་གི་དཀའ་ལས་མང་པོ་ཞིག་བསྐྱོན་ཡོད་རེད། སྐུ་ངལ་མང་པོ་ཞིག་བསྐྱོན་ཡོད་རེད། འོ་དེ་ལ་ཐུགས་རྗེ་ཆེ། སོ་སོ་གི་ཚོར་བའི་སྒང་ནས་མཐོང་བའི་སྒང་ནས་ཐུགས་རྗེ་ཆེ་དེ་ཞུ་གི་ཡོད། དེ་དང་མཉམ་དུ་ཨ་ནི་བདེ་སྲུང་ལས་ཁུངས་ཙམ་མ་ཡིན་པར་དགའ་ལྡན་ཕོ་བྲང་གི་ཨ་ནི་སྐུ་སྲུང་བ་རྣམ་པ་དང་ཨ་ནི་དེ་ཚོ་གི་སྐུ་ལས་བསྐྱོན་པ་དང་དེ་ཚོ་ཧ་ལས་པ་རེད་ཤག་དགའ་ལྡན་ཕོ་བྲང་གི་སྐུ་སྲུང་བ་གོང་ས་མཆོག་གི་སྐུ་སྲུང་བ་རྣམ་པ་དང་ཨ་ནི་ད་ག་ནང་བཞིན་དེ་གི་འབྲེལ་ཡོད་ཀྱི་ལས་བྱེད་རྣམ་པ་དང་འགོ་ལས་ཡོངས་ལ་ཡང་དེ་དང་མཉམ་དུ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། དེ་གང་ཡིན་ཟེར་ན་ང་ཚོ་འདི་ནས་དེ་དགའ་ལྡན་ཕོ་བྲང་གི་ཅིག་ནང་རྟགས་ཅིག་འགྲིག་མ་འགྲིག་ལས་བྱེད་དེ་འདྲ་དང་ཨ་ནི་དྲུང་ཆེ་ཡིན་ན་རེ་ཅིག་འགྲིག་མ་འགྲིག་འདི་སྒང་ལ་ཤུགས་ཆེན་པོ་སོང་གི་འདུག་ཨ་ནི་ནམ་ཞག་རྒྱུན་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་བཅར་རྣམ་རྒྱལ་གྲྭ་ཚང་སོང་གི་ཡོད། ཁ་ས་དེ་དགའ་ལྡན་ཕོ་བྲང་ཆགས་ཀྱི་ཡོད། སྐུ་བཅར་དེ་ཞབས་ཕྱི་དེ་དེ་ལ་ཐུགས་རྗེ་ཆེ་ཞུ་མཁན་ཟིག་ད་ལྟ་བར་དུ་ཚོར་མ་སོང་། དེ་འདུས་སྒང་ལ་ཁོ་ཚོ་སྐུ་སྲུང་བ་རྣམ་པ་ཡིན་ན་རེད། ཨ་ནི་ལས་བྱེད་འགོ་ལས་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དེ་ཞུ་གི་ཡོད། དངོས་གནས་དྲང་གནས་ཀྱི་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ཡིན་ན་རེད། སྐུ་སྲུང་བ་རྣམ་པ་དཀའ་ལས་ཞེ་པོ་རྒྱག་གི་འདུག་དེ་གཅིག་ཞུས་ན་བསམ་སོང་། དེ་ནས་ད་དྲི་བ་དེ་ག་རེ་ཡིན་ཞུས་ན་ད་ཁ་ཐུག་ཁ་ཐུག་གི་བཏང་ཡ་ཡིན། ད་ལྟ་ཅིག་ལ་གནས་ཚུལ་ད་ཉེ་བའི་ལོ་ཤས་ཁ་ཤས་ཀྱི་ནང་ནས་གནས་ཚུལ་གསར་བ་ཅིག་ག་རེ་ཡོང་གི་འདུག་ལབ་ན། ཕྱི་རྒྱལ་ནས་ང་ཚོ་བོད་པ་ཚུར་རྒྱ་གར་ནང་ལ་ལོག་མཁན་དེ་འདྲའི་རེ་ཟུང་རེ་ཟུང་ཡོང་གི་འདུག་ཡོང་ནས་ད་རྒྱ་གར་ནས་བསྡད་གི་ཡིན་ལབ་མཁན། ཨ་ནི་ད་དེ་ཚོ་ལ་ལམ་ཁ་ལ་མ་སོང་ན་དེ་འདྲ་ཅིག་ཡོད་རེད་པས། ད་ཐབས་ཤེས་དཔེ་བཞག་ན་ཅིག་ཡིག་ཆ་ད་RC་དེ་རག་ཡ་འདྲ་བོ་དང་ད་གཙོ་བོ་RC་རེད་བ། དེ་ནས་འགོ་འཛུགས་ཡ་དང་ཨ་དྷར་ཀར་འདྲ་བོ་དེ་འདྲ་མ་རག་མྱངས་བསྡད་མཁན་དེ་འདྲ་འདུག་རྦད་དེ་བསྡད་གི་ཡིན་ལབ་མཁན་དེ་འདྲ་འདུག་ཨ་ནི་ཡང་ཅིག་སློབ་ཕྲུག་གི་ནང་ན་དེ་འདྲ་འདུག་རྒན་རྒོན་གི་ནང་ན་དེ་འདྲ་འདུག་ད་རྒན་དར་གཞོན་གསུམ་གི་ནང་ན་དེ་འདྲ་ཡོང་གི་འདུག་ང་ཁ་ཤས་ཐུག་སོང་། ད་རྒྱ་གར་ནས་བསྡད་གི་ཡིན་ཟེར་མཁན། ཕ་གི་ནས་རྦད་དེ་བློས་བཏང་ནས་ཡོང་མཁན་དེ་འདྲ་འདུག་ཨ་ནི་དེ་འདྲ་ལ་ཅིག་ལམ་ཁ་དེ་འདྲ་བཟོ་ཡ་དང་ཐབས་ཤེས་དེ་འདྲ་ཡོད་རེད་པས། ད་ཁོ་ཚོ་གང་ལྟར་རྒྱ་གར་ནང་ནས་བསྡད་ཡ་གི་ཡིག་ཆ་ཅིག་ཨ་དྷར་ཀར་དེ་ཡིན་ན་ད་གཙོ་བོ་RC་ནས་འགོ་འཛུགས་དགོས་ཀྱི་ཡོད་ར་སྐྱབས་བཅོལ། ད་ཕར་ཕྱོགས་ཀྱི་ལུང་པ་དེ་གི་ཁོ་ཡིག་ཆ་ག་རེ་ཡོད་ན་མེད་ན། དེ་དྲི་བ་གཅིག་ཡིན། དེ་ནས་དྲི་བ་གཉིས་པ་དེ། ད་ལྟ་དེ་ཡིན། ད་ཞེ་དྲག་ངས་གསལ་བོ་ཞུ་གི་མེད། ད་ལྟ་ན་སྒང་ནས་མང་པོ་སོང་སོང་། ཨོ་གླིང་གི་གནས་ཚུལ་ཅིག་ཡོད་རྒྱུ་དེ། སྤྱིར་བཏང་བྱས་ན་གསལ་བོ་བཤད་ན་མ་འགྲིག་ག་ཨ་ཡོད་བསམ་གི་འདུག་དེ་ད་བདེ་སྲུང་བཀའ་བློན་གི་དེ་ཅིག་གསལ་བོ་རང་གསུངས་མ་སོང་། དངོས་གནས་གསུང་དགོས་ཡ་འདྲ་བོ་ཅིག་ད་མང་ཚོགས་ལ་མང་ཚོགས་དང་གྲོས་ཚོགས་ལ་སྙན་སེང་ཞུ་དགོས་ཡ་འདྲ་བོ་ལས་བསྡོམས་བཟོ་འདྲ་བོ་ཅིག་ཞུ་དགོས་ཡ་ཆགས་ཀྱི་ཡོད་རེད། ད་གསུངས་མ་སོང་། ད་ངས་དེ་ག་རེ་ཞུ་ཡ་ཡིན་ལབ་ན་ད་དྲི་བ་མ་རེད། འབོད་སྐུལ་ཡིན། ཨ་ནི་ད་ལྟ་འཛིན་སྐྱོང་བྱེད་དགོས་ཡ་གནས་ཚུལ་ཅིག་འདུག་དེ་འཛིན་སྐྱོང་ཡག་པོ་ཅིག་གནང་རོགས་གནང་ཟེར། ཨ་ནི་ད་ལྟ་གི་ཐག་གཅོད་ཀྱི་རིམ་པ་དེ་མཐོང་སོང་། གང་ལ་གང་འཚམ་ཞིག་མཐོང་ཡོང་དུས་སྒང་ལ་དེ་ནང་ལ་ཨ་ནི་གནས་ཚུལ་འདི་མ་བྱས་ན་འདི་བྱེད་ཀྱི་ཡིན་ད་ཟེར་ཡ་འདྲ་བོ་དེ་འདྲའི་བཅད་ཁྲ་གི་ནང་ན་འདུག་ཨ་ནི་དེ་མ་བྱས་ཡ་ཁོ་རང་གི་དོ་བདག་གི་མ་བརྩི་ཡ་གི་གནས་ཚུལ་ཡོང་གི་ཡོད་ས་རེད། ཨ་ནི་དེ་མ་བྱས་ན་འདི་བྱེད་ཀྱི་ཡིན་ད་ཟེར་ཡ་གི་ཁྲིམས་ཁང་གི་བཅད་ཁྲ་དེ་ལག་བསྟར་བྱེད་ཐུབ་པ་ཅིག་དགོས་ཀྱི་འདུག་ཟེར། ཨ་ནི་དེ་འབོད་སྐུལ་ཞུ་གི་ཡོད། དེ་ད་ལྟ་གཅིག་བྱེད་ཀྱི་ཡིན། སྔ་མ་བདེ་སྲུང་བཀའ་བློན་འདི་ནས་ངར་ནས་ཞུ་བཤད་སོང་། ད་དེ་ལ་དངོས་གནས་དྲང་ནས་ད་ལྟ་སྒང་ནས་ཕྱག་བྲིས་ཞུ་དུས་ཅི་སྐད་གསུངས་སོང་། དེ་མ་འོངས་པ་གི་གྲོས་ཚོགས་ནང་ལ་ལས་བསྡོམས་བཟོ་འདྲ་བོ་ཞིག་ཕུལ་དགོས་ཀྱི་འདུག་ཟེར། དེ་དངོས་གནས་གསལ་བོ་བཟོ་དགོས་ཀྱི་འདུག་མ་གཞི་དེ་ཏག་ཏག་ཅིག་ཡོང་གི་མི་འདུག་ཟེར་དེ་ཅིག་ཞུས་ན་བསམ་སོང་། ཨ་ནི་ཡང་ཡང་བསྐྱར་དོན་ཚན་གཅིག་ལ་རེ་སྐུལ་ཞུ་ཡ་གཅིག་ལ། ད་ལྟ་གོང་ས་མཆོག་ཆིབས་བསྒྱུར་བསྐྱངས་འདིའི་སྒང་ལ་ཨ་ནི་ང་ཚོ་འདི་རྡ་རམ་ས་ལ་འདི་མེག་ལོར་འདྲ་བ་ཅིག་ལ་ཅིག་ཐད་འཕུར་གནམ་གྲུ་གི་འབབ་ས་འདྲ་བོ་དེ་འདྲ་ཅིག་ཐབས་ཤེས་འགྲིག་ན་མི་འགྲིག་ན། ད་དེ་ང་སྔོན་མ་ནས་ཚོར་བ་ཡོད། དཔེ་བཞག་ན་ཉེ་ཆར་ལ་དྭགས་ནས་ཆིབས་བསྒྱུར་བསྐྱངས་དུས་སྒང་ལ་ད་ལམ་ཁ་ཚང་མ་འཐོར་བསྡད་ཡོད་རེད། ད་ཕ་གི་གི་ཕལ་ཆེར་ཕ་གི་གི་ལམ་ཁ་དེ་འཐོར་བ་ཡིན་པ་ན་ཕ་གི་གི་ཕོ་གསར་རྒན་གྱི་ལམ་ཁ་དེ་འཐོར་བ་ཡིན་པ་ན་ད་ཕལ་ཆེར་ལམ་ཁ་མེད་ཡ་ཆགས་ཡོང་གི་འདུག་ཨ་ནི་ཆར་པ་བཏང་ཡོང་དུས་སྒང་ལ་མ་གི་ནས་ཡར་ཕེབས་ཡོང་དུས་སྒང་ཕལ་ཆེར་ཆུ་ཚོད་1་ལ་ལྷག་འགོར་སོང་། ད་གོང་ས་མཆོག་དགུང་ལོ་90་ཕེབས་བསྡད་ཡོད། ཆར་པ་དེ་འདྲས་ཅིག་བཏང་གི་ཡོད། དེ་དུས་སྒང་ལ་དངོས་གནས་མི་དཀྱུས་མ་ཅིག་སོང་ན་ཕ་གི་ལམ་ཁ་ཐེབས་ཆག་ཅིག་ཡོད་རེད། ད་ལམ་ཁ་ཕ་གི་ག་འདྲས་དཀའ་ངལ་འདུག་མི་གི་མོ་ཊ་སོ་སོ་མོ་ཊ་བཏང་ཡིན་འགྲོ་སྦག་སྦག་བཏང་ཡིན་སོང་ན་དཀའ་ངལ་འཕྲད་ཀྱི་འདུག་དེ་འདྲས་ཅིག་དུས་སྒང་ལ་ད་དཀའ་ངལ་ཆེར་ཆེར་འགྲོ་གི། དེ་དུས་སྒང་ལ་ཅིག་མེག་ལོར་གན་ཇི་འདི་བ་ལ་ཅིག་ད་ཡར་ད་སྤྱིར་བཏང་ད་མེག་ལོར་གན་ཇི་ས་ཆ་ཁག་པོ་རེད། ད་ཡིན་ན་ཕོ་བྲང་རྙིང་པ་སྔོན་གི་དེ་བཟོ་འདྲ་བོ་དང་ཡང་ན་པད་མ་ཐང་བཟོ་འདྲ་བོ་ད་དེ་འདྲས་ལ་ཅིག་ཧེ་ལི་པེཌ་འདྲ་བོ་དེ་འདྲས་ཅིག་ཐབས་ཤེས་ཡོད་ན་མེད་ན། ཁ་ཉིན་ད་ལོ་ཕ་གི་གོང་ས་མཆོག་རྡ་རམ་ས་ལ་ནས་ལ་དྭགས་ཕེབས་དུས་སྒང་ལ་ཉི་མ་ད་ག་རང་འདི་ནས་རྡ་རམ་ས་ལ་ནས་ཐོན་འགྲོ་དུས་སྒང་ལ་ཉི་མ་ད་ག་རང་ཕ་གི་ཧེ་ལི་དེའི་ཁ་ས་ཐད་འཕུར་གནམ་གྲུ་གི་ནང་ནས་ཕ་གི་ཕར་སོང་འདུག་དཔེ་ཧང་སོང་བ་ཡག་པོ་དང་སེམས་པ་སྐྱིད་པོ་འདྲ་བོ་ཅིག་ཚོར་སོང་། དེ་འབོད་སྐུལ་ཅིག་ཞུ་གི་ཡོད། ད་དྲི་བ་ལབ་ན་འབོད་སྐུལ་ལབ་ན་མཐའ་མ་དེ་ལ་ཚོགས་གཙོ་མཆོག་གཅིག་རང་གཅིག་ཡོད། ཨ་ནི་ད་ལྟ་མཛད་སྒོ་མ་འོངས་པ་ང་ཚོའི་དམངས་གཙོ་དུས་དྲན་ཡིན་ན་རེད། འཁྲུངས་སྐར་ཡིན་ན་རེད། དེ་འདྲའི་གངས་སྐྱིད་ནས་ཚོགས་ལ་རེད། དེ་མ་ཚོགས་ན་བསམ་གི་འདུག་གང་ཟེར་འདི་ཚོ་ཀ་གཞུང་འབྲེལ་གྱི་མཛད་སྒོ་རེད། ད་འདི་ཚོའི་གྲངས་དེ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་གི་ཚོགས་བྱུང་བ་ཡིན་པ་ན་རྡ་རམ་ས་ལ་མི་མང་དེ་མཛད་སྒོ་དེ་ལ་མཉམ་ཞུགས་བྱེད་ཐུབ་ཀྱི་མ་རེད། དེ་མཛད་སྒོ་གཅིག་པོ་མ་རེད། སྐུ་མགྲོན་གཅིག་པོ་ལ་གསལ་ཡ་ཡོད་མ་རེད། དེ་ལ་མི་མང་མཉམ་ཞུགས་དང་སློབ་ཕྲུག་གཟེངས་རྟགས་སྤྲད་ཡ་དང་མང་པོ་ཅིག་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ད་དེ་བྱས་ན་ནི་ང་ཚོ་གཉིས་ཆགས་པ་ཞིག་རེད། རྡ་རམ་ས་ལ་གི་མི་མང་གི་མཛད་སྒོ་གང་ནས་སོང་ཞིག་དགོས་དེ་ཡིན། ངེས་པར་དུ་གཙུག་ལག་ཁང་ནས་ཚོགས་དགོས་ཀྱི་འདུག་ཨ་ནི་དེ་ལ་མི་མང་པོ་ཡོང་ཡ། ད་སྙིང་རྗེ་སློབ་ཕྲུག་ཁ་ཤས་ཡོང་གི་འདུག་སློབ་གྲྭ་ཁ་ཤས་སློབ་གྲྭ་ཚང་མ་ཡོང་ཡ། དེ་ཡོང་ཡ་གལ་ཆེན་པོ་དཔེ་རེད། དེ་བོད་ཀྱི་དེ་ཚོ་མཐོང་ན་དེ་མ་འོངས་པ་ལ་བག་ཆགས་དང་དེ་སློབ་སྦྱོང་ཞིག་ཆགས་ཀྱི་ཡོད་རེད། དེ་འདུག་གང་ལ་སློབ་གྲྭ་ཁག་གི་སློབ་ཕྲུག་ཡོང་བ་དང་ད་རྡ་ས་གི་ཉེ་འཁོར་གྱི་དགོན་པ་གྲྭ་ཚང་དེ་ཚོ་སྙིང་རྗེ་ཡོང་གི་འདུག་དེ་ཚོ་ཡོང་ཡ་དང་མི་མང་ཡོང་ཡ་ལ་དེ་ཤུགས་རྒྱག་དགོས་ཀྱི་འདུག་ཨ་ནི་ད་ལྟ་གང་ནས་ཅིག་གི་སོང་ན་སྐུལ་ལྕག་འཇོག་ཡ་དང་མི་མང་ལ་དེ་གལ་ཆེན་པོ་རེད། དེ་ཡར་རྒྱས་དང་མི་མང་ཡོང་ཡ་བྱེད་དགོས་ཀྱི་འདུག་མ་གཞི་གཙུག་ལག་ཁང་གི་མཛད་སྒོ་མེད་ཡ་བྱེད་ཡ་དེ་རྩ་བ་ཉིད་ནས་འདོད་པ་མེད་ཟེར་བ་དེ་ཞུ་ཡོད། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་བཀའ་བློན་མཆོག་ལ་ཡ་ད་ལྟ་གནད་དོན་གཉིས་ཀྱི་ཐོག་ལ་འདུག་ཞུ་ཡ་ཡོད། དང་པོ་དེ་ད་བདེ་སྲུང་གི་ད་ལས་འགན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་རྒྱ་གར་བཞུགས་སྒར་ཡིན་པ་ནས་རྒྱ་གར་གྱི་ས་གནས་ག་བ་ལ་སྐུ་མདུན་ཕེབས་པའི་སྐབས་སུ་བདེ་སྲུང་ལས་ཁུངས་ཀྱི་ངོས་ནས་སྐུ་ཕྱྭའི་ཐོག་ལ་ཡ་འགན་ཧང་སང་ཡང་ཡག་པོ་བཞེས་གནང་གི་འདུག་ལྷག་པར་དུ་ཅིག་ཁོ་ངོ་སྤྲོད་ལག་ཁྱེར་འདི་ཚོ་ལྟ་ཡ་ཡིན་པ་ནས་རེད། ད་ག་ནང་བཞིན་ལུས་བཤེར་འདི་ཚོ་ཞིབ་ཚགས་པོ་གནང་ཡ་རེད། ད་ག་ནང་བཞིན་ད་ཅིག་ཁ་པར་དང་སོགས་པ་འདི་ཚོ་ཡར་བསྡུ་ཡ་འདི་ཚོ་དམིགས་བསལ་མཇལ་ཁ་གནང་བའི་སྐབས་ལ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་འདི་ཚོ་ཡག་ཐག་ཆོད་གནང་གི་འདུག་དོན་དམ་པོ་ཞེ་པོ་ཅིག་གནང་གི་འདུག་ཟེར་ཏེ་ཞུ་ཡ་དང་། འབྲེལ་ཡོད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ཏེ་ཞུ་ཡ་དང་། ད་ཡིན་པ་ནས་སྐུ་མདུན་རྒྱ་གར་ཕྱི་ལ་ཡ་ཕྱི་ལོགས་ལ་ཕེབས་པའི་སྐབས་སུ་ལ་ཡ་འདི་འདྲའི་ཅིག་ཞིབ་ཚགས་པོ་ཅིག་ཡོང་གི་མེད་པའི་གི་འདི་འདྲའི་ཅིག་ཚོར་སྣང་བྱུང་སོང་ལ། ཨ་ནི་ད་གིན་སྐུ་མདུན་ཨ་རི་ལ་ཡ་ཕེབས་པའི་སྐབས་ལ་གནས་ཚུལ་འདི་འདྲའི་ཁ་ཤས་ཤིག་འདུག་གོ་ཡ་བྱུང་སོང་། སོང་ཙང་འདི་ཐོག་ལ་ཡ་བདེ་སྲུང་ངོས་ནས་ངེས་པར་དུ་དོ་སྣང་གནང་དགོས་འདུག་ཟེར་བྱས་ཞུ་ཡ་ཡིན། ཨ་ནི་གནད་དོན་གཉིས་པ་དེ་ཁ་སང་ཉེ་ཆར་ལྡི་ལི་དོན་གཅོད་ཀྱི་ངོས་ནས་ད་ལྟ་ཕྱི་རྒྱལ་ཁག་ལ་ཡ་བཞུགས་མཁན་བོད་པ་ཚོ་གི་ཨའི་སི་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་ཅིག་འདུག་གནང་སོང་། གསལ་བསྒྲགས་ནང་ལ་ཡ་ལམ་སྟོན་དེ་འདྲའི་ཁ་ཤས་ཤིག་གནང་ཤག་སོང་ཙང་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཕྱི་རྒྱལ་ཁག་ལ་ཡ་བཞུགས་མཁན་ཁག་ཅིག་གིས་ད་འདིའི་ལམ་སྟོན་གཞིར་བཟུང་ཨ་ནི་ཨ་རིའི་དོན་གཅོད་ལ་ཡ་འབྲེལ་བ་བྱེད་པའི་སྐབས་སུ་ཨ་ནི་ང་ཚོ་འདི་འདྲའི་ཞིག་ཤེས་མ་སོང་ཧ་གོ་མ་སོང་ལབ་ཡ་གི་གནས་སྟངས་འདི་ཡོང་གི་ཡོད་ས་རེད། ཨ་ནི་ལྡི་ལི་དོན་གཅོད་ལ་ཡ་འབྲེལ་བ་བྱེད་ཟེར་ཅིག་གསུང་གི་འདུག་ བྱས་རྗེས་གསུང་གི་འདུག་ཨ་ནི་ལྡི་ལི་དོན་གཅོད་ད་དོན་གཅོད་ལ་ཡ་འབྲེལ་བ་ཡོང་གི་མ་རེད་བ། ལས་བྱེད་ལ་ཡ་འབྲེལ་བ་བྱེད་པའི་སྐབས་སུ་ཁོང་ཚོ་གི་ངོས་ནས་མེད་ནས་ང་ཚོ་དེ་འདྲའི་ཅིག་ཧ་གོ་གི་མེད་ཟེར་དེ་འདྲའི་འདྲ་བོ་ཅིག་གསུངས་ཡོད་ས་རེད། སོང་དེའི་ཐོག་ལ་ཡ་ཅིག་ག་འདྲས་རེད་ཤག་ཅིག་བྱས་ན་ཕྱི་དྲིལ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་ཀྱི་རེད། ཡིན་པ་ནས་བདེ་སྲུང་སྐབས་ལ་ཡ་ཞུས་བཞག་ན་ཟེར་རྗེས་དྲན་པ་རེད། སོང་ཙང་དེ་ག་འདྲས་རེད་ཟེར་རྗེས་ཞུ་ཡ་ཡིན། མཐའ་མ་དེ་ལ་ཡ་བསམ་ཚུལ་ཞུ་ཡ་ཅིག་ལ་ད་ཅི་སྐུ་ངོ་བཀའ་བློན་གྱིས་ད་ལྟ་གཙུག་ལག་ཁང་གི་མཛད་སྒོ་དེ་འདྲ་ཅིག་ལ་ཡ་ཕྲུ་གུ་ཅིག་ལ་ཡ་རོགས་པ་བྱེད་པའི་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཅིག་སླེབས་པ་རེད། ངའི་ངོས་ནས་དེ་ཡག་པོ་ཞེ་དྲག་བྱུང་ཤག་ཟེར་བྱས་དེ་འདྲ་ཅིག་དྲན་སོང་། སྐབས་དེ་དུས་མཐོང་བའི་སྐབས་ལ་ཡ། ཁ་སང་ངེད་ཅག་དྲ་རྒྱ་དེ་བ་ལ་ཡ་ད་ལྟ་ག་རེ་ཟེར་དགོས་རེད། ད་རྒན་པ་གཅིག་གིས་བཀའ་མོལ་དེ་འདྲ་ཅིག་གནང་ཤག་ང་ཚོ་ག་རེ་ཟེར་དགོས་རེད། སྤྱི་པའི་ཞབས་ཕྱི་ཞུ་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དཔོན་པོ་ཐོན་གྱི་ཡོད་མ་རེད་ཟེར་དེ་འདྲ་ཅིག་གསུངས་ཤག་སྒང་ལ་ཡ་བསྡད་མཁན་ཚོ། སོང་ཙང་སྐབས་དེ་དུས་ད་བཀའ་བློན་གྱིས་གནང་བ་དེ། ཨ་ནི་ཅིག་སྐུ་ངོ་བཀའ་བློན་རེད། ད་ཡིན་པས་ནས་འགྲོ་བ་མི་ཅིག་རེད། བུད་མེད་ཅིག་རེད། ཨ་མ་ལགས་ཅིག་རེད། དེ་འདྲས་མི་སོང་ཙང་འདི་གནང་བ་འདི་ངས་ཡག་པོ་ཞེ་དྲག་མཐོང་སོང་། དེ་ཨ་ནི་བྱམས་བརྩེ་གི་རྣམ་པ་དང་རྣམ་འགྱུར་ཅིག་ཐོན་བསྡད་ཤག་ཟེར་བྱས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ད་ལྟ་ད་བཀའ་གནང་མཁན་གསུམ་ཀ་གི་ཐོག་ནས་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་འགན་འཁུར་བྱེད་ཕྱོགས་ཐོག་ནས་ཐུགས་རྗེ་ཆེ་གསུང་རྒྱུ་དེ་ངས་སྡེབ་གཅིག་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་དགའ་ལྡན་ཕོ་བྲང་གི་སྐུ་སྲུང་བྱས་ནས་གཅིག་གསུངས་སོང་། སྐུ་སྲུང་དེ་ག་དེ་ཡང་འབྲེལ་བ་ཐད་ཀར་དེ་བདེ་སྲུང་ལས་ཁུངས་རང་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དགའ་ལྡན་ཕོ་བྲང་གི་ཨ་ནི་འགན་འཁུར་བ་ཚང་མ་ལ་ཡིན་ནའི་རེད། འབྲེལ་ཡོད་ཚང་མ་ལ་ཨ་ནི་འགན་འཁུར་བཞེས་ཕྱོགས་རེད། དེ་ཚོ་ཐོག་ནས་ཨ་ནི་མངའ་གསོལ་དང་དེ་འདྲ་གནང་བ་དེ་ལ་ཐུགས་རྗེ་ཆེ། ཨ་ནི་དེ་ཡར་འཕྲོད་པ་ཅིག་བྱེད་ཀྱི་ཡིན། གྲོས་ཚོགས་ནང་དེ་འདྲ་བཀའ་གནང་མཁན་བྱུང་སོང་ཟེར་ནས་མཁྱེན་པ་བཟོ་གི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་བཀའ་མོལ་གནང་མཁན་དང་པོ་དེ་གི་ཐོག་ནས་ཨ་ནི་RC་དང་འབྲེལ་བའི་གི་ཨ་ནི་གནས་སྟངས་གཅིག་རེད། ལྷག་པར་དུ་དངོས་སུ་ཨ་ནི་གཅིག་ཉམས་མྱོང་གི་ཐོག་ནས་བཀའ་གནང་རྒྱུ་དེ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ངས་དེ་ཚོ་ཐོག་ལ་ལན་འདེབས་དམིགས་བསལ་མ་དགོས་བྱས་ནས་ཞུ་ཡ་ག་རེ་ཡིན་ལབ་ན། ད་ང་ཚོ་མར་ས་གནས་དང་པོ་མར་འགྲོ་དགོས་ས་དེ་ལྷོ་ཕྱོགས་མི་འབོར་ཆེ་ཙང་དཀའ་ངལ་གྱི་ཡོང་ས་མང་བ་དེ་མ་གིར་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་བྱུང་ན་བཀའ་བློན་རང་གིས་འགྲོ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། འགྲོ་སྟངས་འགྲོ་ལུགས་དེ་ག་འདྲ་དགོས་ཀྱི་ཡོད་མེད་དེ་ད་གིན་ཞུས་པ་ཡིན། འདི་མ་བྱས་སྔོན་ལ་ཨ་ནི་ད་ལྟ་འཕྲད་བཞག་པའི་གི་དཀའ་ངལ་རིགས་ག་འདྲ་ག་འདྲ་ག་འདྲ་ཡོད་རེད་ཟེར་ནས་འདི་ང་ཚོ་ནང་ཁུལ་གྲོས་བསྡུར་བྱས་ནས་ཨ་ནི་ཡར་གླེང་ཡ་ལ་དེ་འདྲ་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི་ཉམས་མྱོང་དང་འབྲེལ་བའི་ཐོག་ནས་ལྷག་པར་དུ་C་ཕོམ་རྒྱག་དགོས་འདུག་ལབ་ཡ་དེ་ཚོ་ཡང་གནས་ཚུལ་ང་རང་ལ་ཡིན་ན་དེ་འདྲ་ཐོས་བཞག་པ་གི་གསར་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཚོ་ཚང་མ་ཐོག་ནས་རེད། སློབ་ཕྲུག་དེ་ག་དེ་ལས་ནས་ག་ཚོད་སྤྱི་ཡོངས་ག་རེ་རེད་དོ། དཀའ་ངལ་ག་བ་ག་བ་འཕྲད་ཀྱི་ཡོད་རེད། ག་འདྲ་རེད། ཡར་ཞུ་བ་ཡིན་ན་ཞུ་ཡ་ག་རེ་ག་རེ་ཞུ་དགོས་འདུག་དེ་ཚོ་ནང་ལ་ཐུགས་ཕན་གསོས་པ་ཡོང་ས་རེད། འདི་མ་གཏོགས་ཨ་ནི་ངས་འདི་གི་གདམས་པ་རང་བྱས། ཨ་ནི་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་གསུང་རྒྱུ་དེ་ད་ལྟ་ད་ཅིག་བདེ་སྲུང་བཀའ་བློན་ལ་རེ་བ་གནང་གི་ཡོད་གསུངས་པ་དེ་རྗེས་སུ་ཡི་རང་ཞུ་ཡ་ཡིན། ད་ཡིན་ན་ཡང་བལ་ཡུལ་ནང་ལ་ཡིན་ནའི་ཅིག་མ་རག་པ་ད་རེད་མི་འདུག་བརྩི་བ་དེ་ཕྱོགས་གཅིག་ནས་ད་རེད་ཤག་འཛམ་བུ་གླིང་ག་བ་ལ་ཡིན་ནའི་རེད། དཔལ་འབྱོར་ཡོད་མཁན་དང་ཐབས་མཁས་པ་ཡོད་མཁན་དེ་ཚོ་གཅིག་ཐོན་འགྲོ་འདུག་དཀའ་ངལ་དངོས་གནས་མྱངས་ཡ་དེ་ཉམ་ཆུང་དང་ཨ་ནི་ཅིག་ད་གང་ཅི་དེ་རིགས་གཅིག་དེ་ལྷག་བསྡད་ཀྱི་ཡོད་རེད། ད་གནས་སྟངས་ག་འདྲ་ཅིག་གི་ཐོག་ནས་ཡིན་ནའི་དེ་ཡོང་བསྡད་ཀྱི་འདུག་དེ་ཡིན་ན་ལ་ད་བལ་ཡུལ་ནང་ལ་ཡིན་པ་ཡིན་ནའི་ད་ཐད་ཀར་ང་ཚོ་འབྲེལ་བ་ཆགས་ཀྱི་མི་འདུག་དེ་ཡིན་ན་ཡང་སོ་སོ་ལ་ཡིན་ནའི་དེའི་ཐོག་ལ་བློ་འཚབ་ཆེན་པོ་ཡོད། བཀའ་ཤག་ལ་ཡིན་ནའི་རེད། ཡིག་ཆུང་ཐོག་ནས་གི་མ་འོངས་པ་ནས་དཀའ་ངལ་ཆེ་ཤོས་ཅིག་བཙན་བྱོལ་ནང་ནས་བོད་པ་ནང་ནས་འཕྲད་ཡ་དེ་བལ་ཡུལ་ནང་ལ་ང་རང་མཐོང་པ་ཡིན་ན། ད་ཉམ་ཆུང་ལྷག་སྐྱོ། དེ་གས་དེ་གི་ནང་ལ་ང་ཚོས་ཀྱི་ཐོག་ནས་ངས་དེ་ད་ལྟ་ལུང་པ་ད་ག་རང་ལ་ཞུ་མཁན་གྱི་བཀུར་འོས་སྤྱི་འཐུས་གཅིག་ལ་གས་ངས་ཡིག་ཆ་དེ་འདྲ་ག་ཁ་ཤས་ཤིག་བཏོན་བྱས་ནས་ཨ་ནི་གང་ཅི་ངས་དེའི་ཐོག་ལ་ཞིབ་འཇུག་ཞིབ་ཅིག་བྱས་ནས་ཅིག་བཏང་ཡོང་དུས་ང་ལ་ཁྲིམས་ལུགས་ཀྱི་ཐོག་ནས་ད་ལྟ་རྒྱ་ནེ་པ་ལི་གཞུང་གི་གཏན་འབེབས་བྱེད་རྒྱུ་འདི་ཕལ་ཆེར་ 1989སྤྱི་ཟླ་12ཀྱི་ཚེས་31གི་གོང་ལ་ཡོད་མཁན་གཅིག་ལ་མ་གཏོགས་རེ་ཕུ་ཇི་ངོས་འཛིན་བྱེད་ཀྱི་མེད་པ་གི་ལྟ་བུ་ཅིག་མཐོང་བསྡད་ཀྱི་འདུག་འདི་ཡང་བལ་ཡུལ་གྱི་གྲོས་ཚོགས་རང་ནང་ལ་བྱུང་བཞག་པའི་གི་བཀའ་མོལ་ཅིག་རེད་མ་གཏོགས་ཡང་འདི་གསང་བའི་གི་དེ་ལ་བཤད་ན་འགྲིག་གི་ཡོད་དམ་མེད་ལབ་པའི་སྐད་ཆ་གང་མ་རེད། འདིའི་ནང་ལ་གྲངས་ཀ་ཅིག་གིས་གསུངས་བཞག་ཨ་ནི་གཞུག་ལ་རག་རྒྱུ་དེ་ཚོ་གི་དེ་ཚོ་དེ་ལ་ཅིག་ཡ་ཙི་མ་ཙི་བྱས་ནས་ཅིག་རག་བསྡད་ཀྱི་ཡོད་པ་མ་གཏོགས་ད་དངོས་གནས་ལྷག་ཡ་དེ་རྗེས་ཤུལ་ཡིན་མཁན་ཁག 2003གྱི་སྔོན་ལ་ཨེ་སེབ་མེད་ན་དེ་ལས་མ་རག་པ་བྱས་ཡ་ག་ལས་མེད་པ་བྱས་ནས་དཀའ་ངལ་ཆེན་པོ་ཅིག་འཕྲད་ས་རེད་བསམ་པ་ཅིག་ངས་དེ་ལས་སླ་པོ་ཅིག་རྩ་ཉིད་ནས་མཐོང་གི་མེད་ལ་དཀའ་ངལ་ཆེན་པོ་ཅིག་ཡིན་པ་ཅིག་དང་། ད་ཐག་གཅོད་ཆེན་པོ་ཅིག་གནང་དགོས་ཡ། དེ་ལ་མེད་ན་ནུས་པ་ཆེ་ཙམ་བྱས་ནས་གནང་དགོས་ཡ། ཨོ། བྱས་བྱས་ནས་ང་ཚོའི་ཐོག་ནས་ཡིན་པ་ཡིན་ནའི། འབྲེལ་ཡོད་ཕྱི་རྒྱལ་གྱི་ཁོ་རང་ཚོ་མཇལ་བའི་སྐབས་ལ་ཡིན་ནའི་དཀའ་ངལ་ཆེ་ཤོས་དེ་ཁྱེད་རང་ཚོ་གིས་གསུང་གི་ཡོད་རེད། བོད་པ་ལ་སྤྲད་དགོས་རེད་སྤྲད་དགོས་རེད་ཟེར་ནས་འདི་གསུང་གི་ཡོད་རེད་དེ། འདི་གསུངས་པ་ཙམ་མ་ཡིན་པ་གཏིང་ཟབ་པོ་ཅིག་ནང་ནས་ཡར་ཕེབས་བྱས་ནས་ཕེབས་བྱས་པ་ཡིན་ན་བྱེད་ཐབས་ཀྱི་ལམ་ཁ་དེ་ཚོ་ཡི་ག་འདྲས་ཡོང་གི་ཡོད་རེད་ཡོད་མ་རེད། ཁྲིམས་ལུགས་ཀྱི་ཐོག་ནས་ཕ་གིར་ག་འདྲས་ཆགས་བསྡད་ཀྱི་ཡོད་རེད་ཡོད་མ་རེད། དེ་འདྲས་ཅིག་གི་སྒང་ནས་མར་ཕེབས་པ་ཡིན་ན་འདི་དཀའ་ངལ་དེ་སངས་ཐུབ་ཡ་ཅིག་ག་འདྲས་ཆགས་ཀྱི་ཡོད་འགྲོ། གཉིས་བལྟས་ནས། གལ་ཏེ་བལ་ཡུལ་གཞུང་གིས་རྩ་བ་ཉིད་ནས་སྤྲད་ཀྱི་མེད་གསུང་གི་ཡོད་པ་ཡིན་ན། ཨ་ནི་འགྲོ་སྟངས་འགྲོ་ལུགས་ཅིག་ག་འདྲ་ཅིག་དགོས་ཀྱི་འདུག་ནས། ད་ལྟ་བར་དུ་ལ་སྟབས་ཡག་ནི་ང་ཚོ་སྡུག་ག་རང་གས་བྱུང་ཡོད་མ་རེད། ཡིག་ཆ་དེ་མ་སྤྲད་བྱས་བསྡད་ཡོད་རེད། ད་དུས་གཅིག་ལ་དཀའ་ངལ་ཅིག་ཐེབས་པ་ཡིན་ན་ང་ཚོ་ཤེས་མ་བྱུང་ལབ་ནས་ལབ་ཡ་མེད་པའི་གནས་སྟངས་ཅིག་ཆགས་ཡོད་པ་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་ཡོད་ལ། ཡིན་ནའི་དེ་ཅིག་ལས་སླ་པོ་བྱས་ནས་བྱེད་ཡ་ཅིག་ག་ཡིན་ས་མ་རེད་དེ། ཡིན་ནའི་ཡང་ཤུགས་ཅིག་བརྒྱབ་ནས་ད་ཅིག་ད་ལྟ་བར་དུ་ཤུགས་བརྒྱབ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དེ་ལ་ཛ་དྲག་རང་གི་ཅིག་ལ་ངོས་འཛིན་བྱེད་དགོས་ཡ་ཅིག་རང་ངོས་ནས་དེ་འདྲའི་མཐོང་བསྡད་ཀྱི་ཡོད་ལ། འདི་དེ་རིང་སྡིངས་ཆ་འདིའི་སྒང་ལ་ཅིག་ཞུས་བཞག་ན་མ་འོངས་གནང་ཕྱོགས་སྤྱི་ཡོངས་ཚང་མ་ལ་ཐུགས་ཕན་གསོས་པ་ཅིག་ཆགས་ཐུབ་ཡག་གི་རེ་བ་ཐོག་ནས་ཞུ་གི་ཡོད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་ད་ད་གིན་ཞུས་པ་ནང་བཞིན་རེད། དགའ་ལྡན་ཕོ་བྲང་དང་འབྲེལ་བ་ཅིག་གསུང་རྒྱུ་འདི་ངེས་པར་དུ་བཟང་ངན་ག་འདྲ་ཅིག་ཡོད་པ་ཡིན་ནའི་ཡག་ག་གསུངས་པ་ཡིན་ན་ཐུགས་རྗེ་ཆེ། ཨ་ནི་དེ་ཡ་འཕྲོད་པ་ཅིག་ཏན་ཏན་རང་བྱེད་ཀྱི་ཡིན་ཟེར་ནས། ཡིན་ན་ཡང་སུ་གཅིག་ལབ་མཁན་མི་འདུག་ཟེར་ནས་ཁ་ཅིག་གནང་སོང་། ཨ་ནི་དེ་སྐུ་ངོ་གིས་གསུངས་པ་དེ་ཞེ་དྲག་ཡག་པོ་རེད། ད་དེ་ནང་བཞིན་བསམ་མཁན་མང་ཆེ་ཅིག་རེད་བསམ་གྱི་འདུག་དེ་ཡིན་ཙང་ཡང་དེ་ཅིག་གཅིག་མ་གཏོགས་བྱུང་མེད་པ་ཅིག་ལ་ངོས་འཛིན་ཞུ་གི་མེད། ད་ཡིན་ནའི་ཁོང་གསུང་ཡ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། མ་གཏོགས་མཚམས་མཚམས་ལ་བསམ་ན་དྲན་ན་གི་ཤེས་རོགས་བྱེད་ཀྱི་མི་འདུག་བ་ལ། དེ་ཡིན་ཙང་ནི་གསུངས་པ་དེ་ཐུགས་རྗེ་ཆེ། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གཅིག་ལ་ད་ལན་བསྡུས་བསྡུས་ཞུ་རྒྱག་དགོས་བསམ་ནས་ཚང་མ་གལ་ཆེན་པོ་བཟོ་འདྲ་ཅིག་ཤ་སྟག་རེད་འདུག་དེ་ཡིན་ཙང་ད་བོད་ནས་རྒྱ་གར་ཕྱི་རྒྱལ་ལུང་པ་ལ་ཡོད་མཁན་བསྡད་མཁན་དེ་འདྲའི་ཚུར་ལོག་ནས་ཡོང་གི་ཡིན་ཟེར་མཁན་འདུག་དེ་ཚོའི་ཐོག་ལ་ནི་ཁྱེད་རང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ག་རེ་རེད་ཟེར་ནས་གསུང་གི་ཡོད་ས་རེད། འདི་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ང་ཚོ་དམིགས་བསལ་འདི་བྱས་བཞག་ཡོད་ལབ་ནས་ཞུ་ཡ་གང་ཡང་མེད། ད་གཙོ་ཆེ་ཤོས་དེ་ག་རེ་རེད་ལབ་ན་རྒྱ་གར་གཞུང་འདྲ་བོ་ཅིག་ན་མ་མཁྱེན་པ་ཡོད་མ་རེད། གང་ཟག་སུ་འདྲ་ཅིག་ཡོད་པ་ཡིན་ནའི། ཁུངས་འདི་སྐྱབས་བཅོལ་བོད་པ་ཅིག་ཡིན་པ་ཡིན་ནའི་རྒྱལ་ཁབ་གཞན་ཅིག་ལ་ཕྱིན་ནས་རྒྱལ་ཁབ་དེའི་གི་ཡུལ་མི་གི་གནས་བབ་ཅིག་ཆགས་པ་ཡིན་ན་ངོས་འཛིན་བྱེད་ཡ་དེ་རྒྱལ་ཁབ་དེའི་གི་ཡུལ་མི་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་རྒྱལ་ཁབ་དེའི་གི་ཡུལ་མི་ག་འདྲ་ཅིག་ཡོད་པ་ཡིན་ནའི་དེའི་གི་ཁྲིམས་ག་རེ་ཅིག་འཁྱེར་དགོས་ཀྱི་ཡོད་ནའི་རྒྱ་གར་གཞུང་ལ་ནང་ལ་ཕེབས་སྟངས་རེད་ཞུ་སྟངས་རེད་དེ་ཚོ་ཚང་མ་གཅིག་མཚུངས་བྱས་ནས་འགྲོ་ཡ་རེད། ད་ལྟ་བར་དུ་དེ་རེད། དེ་ནས་ཡིན་ན་ཡང་ང་ཚོའི་གི་ཐོག་ནས་དེ་སྔོན་ནས་སྐྱབས་བཅོལ་ལག་ཁྱེར་ཡིན་དེ་ངེད་ཀྱི་བོད་པ་གང་ཟག་ཅིག་ཕར་ཕྱིན་ནས་ཨ་ནི་ཡུལ་མི་གཞན་དག་གི་ཐོབ་ཐང་ལེན་རྒྱུ་དེ་གས་དེ་ལ་དམིགས་བསལ་གྱི་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡ་དེ་ཞུ་གི་ཡོད་རེད་པས་ཟེར་ན་ཞུས་ཡོད་རེད། ཞུ་ཡ་དེ་ག་རེ་རེད་ཟེར་ན། PAP། ཕྱི་རྒྱལ་མི་རིགས་དེ་འདྲ་ཡིན་པ་ཡིན་ན་བོད་པའི་གཞིས་ཆགས་ཁག་ལ་འགྲོ་བའི་སྐབས་ལ་ཨ་ནི་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད་བ། དེ་མ་དགོས་གནང་རོགས་བྱེད། གང་ཡིན་ཟེར་ན་ཁོང་ཚོ་བོད་པ་རང་མིང་ཁུངས་རང་བོད་པ་ཆགས་བསྡད་ཀྱི་ཡོད་ཟེར་ནས་དེ་འདྲས་ང་ཚོ་ད་ལྟ་ཞུ་བྱས་ནས་ཨ་ནི་ མཚམས་མཚམས་ལ་དེབ་སྐྱེལ་མ་བྱས་ནས་ཕེབས་མཁན་བཞུགས་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་འདྲས་ཀྱི་དཀའ་ངལ་འཕྲད་སོང་བསམ་པ་ཅིག་ད་ལྟ་མ་བྱུང་སྟེ། ཡིན་ན་ཡང་ཁྲིམས་འདི་ད་ལྟ་སྤྱི་སྲུང་གི་རྒྱལ་ཁབ་གཞན་ཅིག་གི་ཡུལ་མི་ཆགས་ཡོད་ན་ཁྲིམས་ཐོག་ནས་འདི་ལ་ཁྲིམས་ག་རེ་ཡོད་པ་ཡིན་ནའི་དེ་མིན་པའི་གི་ལོགས་ཀ་ཅིག་ད་ལྟ་ཡོད་མ་རེད་ཅེས་ནས་ཞུ་ཡ་ཅིག་དེ་ཡིན། དེ་ནས་ཨ་གླིང་དང་འབྲེལ་བའི་ཐོག་ནས། བཀུར་འོས་སྤྱི་འཐུས་ཀྱིས་མཁྱེན་ཆ་ཚང་མཁྱེན་བསྡད་ཀྱི་ཡོད་ས་རེད། དེ་ང་རང་རེ་བ་དེ་ག་རང་ཡིན། མང་ཆེ་ཐུགས་སྣང་གནང་བ་ཡིན་ན་ཐག་གཅོད་གཙང་མ་བྱུང་ཡོད་པ་དེ་མཁྱེན་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཁྲིམས་ཁང་ད་ག་རང་གི་ནང་ལ་ག་རེ་རེད་ལབ་ན། ཁྲིམས་ཐག་བཅད་བཞག་པའི་གི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་གླེང་སློང་འདྲ་མིན་བྱེད་མི་ཆོག་ཟེར་ཡ་དེ་འདྲས་འདུག་དེ་ཡིན་ཙང་ད་ཡང་ང་ཚོ་ལ་ཚུར་དེ་འདྲའི་ལབ་ཡག་གི་གཞི་རྩ་བཞག་རྒྱུ་མི་འདུག་བསམ་ནས། ཨ་ནི་འགོག་ཡག་གི་ལས་ཀ་དེ་ནི་བྱས་བཞག་ཡོད། དེ་ཡིན་ནའང་ལ་ཨ་ནི་དུས་ཚོད་མང་པོ་མ་བཏང་བྱས་ནས་བྱས་དེ་རེད། ཨ་ནི་དེ་མ་ཚད་ཐག་གཅོད་གང་བྱུང་ཡོད་པ་དེ་ཡིག་ཐོག་ཁོ་རང་གྲོས་ཚོགས་ཀྱི་སྡིངས་ཆ་ལ་ཕུལ་ཡོད། ཨ་ནི་དེ་ལས་གསལ་ར་ཅིག་དང་ལས་བསྡོམས་འཁྱེར་བ་ཡིན་ན་འགན་འཁྱེར་བའི་ཐོག་ནས་ཞུས་པ་ཡིན། དེ་ཡིན་ཙང་དེ་དང་པ་རང་ལ་དགོངས་པ་བཞེས་རོགས་བྱེད་ཅེས་ནི་འདི་བཀུར་འོས་སྤྱི་འཐུས་ཚང་མ་ལ་གྲོས་ཚོགས་འདིར་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་ལག་བསྟར་བྱེད་དགོས་ཡ་ད་མཇུག་སྣོན་གནང་དགོས་ཡ་ག་གནང་དགོས་ཟེར། མཇུག་སྣོན་གནང་དགོས་ཡ་དེ་འདྲ་འདུག་འདི་ཚོ་ཐོག་ལ་དོ་སྣང་བྱེད་དགོས་འདུག་གསུངས་པ་ནང་བཞིན་ད་ག་རང་རེད། ཐག་གཅོད་ནང་ལ། ང་ཚོས་ཀྱི་ཞུ་གཏུག་བྱས་པ་ནང་བཞིན་བྱས་ནས། སྡིགས་ར་དང་དེ་ཚོ་ཡོད་སྐྱོ་རིགས་དེ་གས་དེ་བྱེད་ཆོག་མེད་ལབ་ད་དེ་ཚོ་ཡང་བསྐྱར་བྱས་པ་ཡིན་ན། ཨ་ནི་འདི་སྔའི་དེ་ལ་civil case་རེད། དེ་ནས་contempt of court་ཆགས་འགྲོ་གི་རེད། དེ་ཚོའི་ཐོག་ལ་ང་ཚོ་དོ་སྣང་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་བྱས་ནས་ཞུ་ཡ་ཡིན། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་སྐྱབས་མགོན་རིན་པོ་ཆེ་ཡར་མར་ཆིབས་བསྒྱུར་གནང་ཕྱོགས་དང་འབྲེལ་བའི་ཐོག་ནས་རྡོག་རྡོག་དེ། ཨ་ནི་རྡ་རམ་ས་ལ་རང་ལ་ཧེ་ལི་པེཌ་ཅིག་ཡོང་ཐུབ་རེད་དམ་མ་རེད་ཟེར་ནས་བཀའ་གནང་སོང་། དེ་ཚོ་ཐོག་ལ་ཨ་ནི་བཀའ་བསྡུར་རིམ་པ་ཡོང་གི་འདུག་སྟེ། ཧེ་ལི་པེཌ་བེད་སྤྱོད་བཏང་དགོས་ཡག་གི་གནས་སྟངས་ཅིག་བྱུང་བ་ཡིན་ན། དཔེར་ན་ད་ལན་ཡིན་པ་ཡིན་ན་ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་དྲི་བ་དང་འབྲེལ་བའི་ཐོག་ནས་སྙན་སེང་ཞུས་ཡིན། ཧྥོ་སི་གན་ཇི་དེ་ཚོ་ཐོག་ལ་ནས་ད་ལན་གཅིག་པོ་ལྡི་ལི་ནས་ཡར་ཆིབས་བསྒྱུར་གནང་དུས་ལ་ལམ་ཁ་ཏག་ཏག་མ་བྱུང་བ་ཡིན་ན། ཧྥོ་སི་གན་ཇི་དམག་མི་མཉམ་དུ་ལ་བཀའ་མོལ་ཞུས་ནས་དམག་མི་རང་གི་ནང་ལོགས་ཀྱི་ལམ་ཁ་དེ་ཚོ་བེད་སྤྱོད་བཏང་ཡ་དེ་ཚོ་ཐོག་ལ་གི་བྱེད་ཤེས་པ་རེད། ཁོ་རང་ཚོ་གིས་ཞལ་བཞེས་གནང་བ་རེད། དེ་ནི་ང་ཚོ་བེད་སྤྱོད་བཏང་དགོས་ཡ་གི་གནས་སྟངས་བྱུང་མ་སོང་། ཨ་ནི་ད་ལྟ་གྷ་གྷལ་ལ་ཡོད་བཞག་པའི་གི་གནམ་གྲུ་ཐང་འདི་ད་དུང་རྒྱ་སྐྱེད་ཅིག་ནི་ཨ་ནི་ད་ལྟ་ཆུ་ཚོད་ག་ཚོད་ལ་ནས་བེད་སྤྱོད་བཏང་ཐུབ་ཡ་ཡོད་རྒྱུ་ཅིག་ཆགས་ཡ་གི་ང་ཚོ་རེ་བ་ཆེན་པོ་བྱས་བསྡད་ཀྱི་ཡོད་རེད། འདི་རྒྱ་གར་ཁོ་རང་ཚོ་རང་གི་ལས་གཞི་ཆེན་པོ་ཅིག་ལས་གཞི་ཆེན་པོ་འདི་ཡང་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཨ་ནི་བཞུགས་ས་རྡ་རམ་ས་ལ་ཡིན་ད་ལ་ང་ཚོ་ཆུ་ཚོད་ག་ཚོད་མཚན་འགྲོ་བྱུང་ནས་འགྲོ་ཐུབ་ཡ་ཡོད་པ་གི་དེ་འདྲས་ཀྱི་གནས་སྟངས་ཅིག་ཡོང་ཐུབ་ཡ། ཧེ་ལི་པེཌ་ཅིག་ཡོད་པ་ཡིན་ན་ཡང་ཧེ་ལི་པེཌ་དེ་ཁོ་རང་རང་ཆུ་ཚོད་དུས་ཚོད་ག་འདྲས་ལ་བཏང་ཐུབ་ཀྱི་རེད་དམ་མ་རེད། དེ་རང་རང་ཡང་ཉེན་ཁ་ཅིག་ཡོད་རེད་དང་ཡོད་མ་རེད་ཟེར་ནས་དེ་འདྲས་ཀྱི་གནས་སྟངས་ཀྱི་མང་པོ་ཞིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་གྱི་ད་ལྟའི་སྐབས་ལ་ད་ལྟ་ད་མཛད་སྒོ་དེ་ག་དེ་ཡག་ག་ད་ལྟ་ཚོགས་ཡོད་པ་ནང་བཞིན་བྱས་ནས་གནང་དགོས་ཀྱི་འདུག་གསུངས་པ་ནང་བཞིན་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཀྱི་ད་ལྟ་བསམ་ཚུལ་དེ་ད་ག་རང་གཅིག་པ་ཡིན། དེ་ཡིན་ཙང་ད་ལྟ་ཁ་སང་ལན་འདེབས་ལ་ཞུས་པ་ཡིན། བཀའ་ཤག་ལ་དེའི་ཐོག་ལ་དགོངས་པ་ཅིག་བཞེས་དགོས་ཀྱི་འདུག་ཟེར་ནས་ཡང་སྙན་སེང་ཞུ་ཡག་གི་བསམ་བློ་གང་ཡང་མེད། ཨ་ནི་ད་ལྟ་ཡོད་བཞག་པའི་གི་གནས་སྟངས་ལ་ཡར་རྒྱས་ག་རེ་བཏང་ཡག་ཡོད་པ་ཡིན་ནའི་དེ་གོང་གི་སྤྱི་འཐུས་ལ་ཞུས་པ་ནང་བཞིན་བྱས་ནས་ང་ཚོ་གང་ཐུབ་ཐུབ་ཀྱི་ཡར་རྒྱས་བཏང་གི་ཡིན་ཞུ་ཡག་ཡིན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དང་པོ་ཐོག་མ་བྱས་ན་འདི་བསམ་ཚུལ་འགའ་ཤས་རང་ཞུ་ཡ་ཡོད་དེ། ཨ་ནི་ཕྱག་རོགས་སྤྱི་འཐུས་ཚང་མས་ཆ་ཤས་བཞེས་པ་སོང་ཙང་ཨ་ནི་ཚང་མ་བསྐྱར་ཟློས་ཞུ་མ་དགོས་པ་ཡིན། ད་དོན་ཚན་གཅིག་རང་ཅིག་ཞུ་ཡ་ཡིན། འདི་དོན་ཚན་གཅིག་ཞུ་དགོས་ཡ་འདི་ཡང་རིང་མིན་དཔལ་ལྡན་བཀའ་བློན་མཆོག་ཡང་ན་དྲུང་ཆེ་མཆོག་སུ་རུང་ཅིག་རྒྱ་གར་ལྷོ་ཕྱོགས་ལ་ཡ་ཕེབས་ཡ་དང་དེ་ཡང་དེ་དཀའ་ངལ་སེལ་ཡ་གཙོ་བོ་ཐོག་ལ་ཡ་གནང་གིན་གསུང་ཡ་དེ་ལ་ཡ་དགོངས་པའི་དཔྱད་གཞི་ལ་ཕན་ཡ་ས་བོན་གྱི་ཚུལ་དུ་དོན་ཚན་གཅིག་ཞུ་ཡ་ཡིན། ད་ང་ཚོ་ད་ལྟ་RC་གི་དཀའ་ངལ། IC་གི་དཀའ་ངལ། ད་ནང་བཞིན་exit permit། རི་ཊན་བི་ཟ་ལ་སོགས་པ་དཀའ་ངལ་མང་དག་ཅིག་ཏན་ཏན་རང་འཕྲད་དང་འཕྲད་བཞིན་པ་ཞིག་རེད་ཤག་དཀའ་ངལ་ལ་ཡ་ཁོ་ཅིག་མཐའ་དང་མུ་མེད་པ་རེད་འདུག་ག་དུས་ཡིན་ནའི་ཅིག་དཀའ་ངལ་ཡོད་ཡོད་པ་ཞིག་རེད། དཀའ་ངལ་དེ་ཡང་མང་ཆེ་བ་དེ་སུ་ལ་འཕྲད་ཀྱི་འདུག་ཞུས་པ་ཡིན་ན། གྲྭ་པ་གྲྭ་རྐྱང་། དགེ་འདུན་པ། གདན་ས་ཁག་བཞུགས་བསྡད་མཁན། གཞིས་ཆགས་ཀྱི་མི་མང་དཀྱུས་མ་དེ་ཚོ་རིང་ལ་ཡ་དཀའ་ངལ་དེ་ད་དུང་མང་ང་འཕྲད་བསྡད་མཁན་འདྲ་ཞིག་ཡོང་གི་འདུག་བྱས་ད་དེ་ཚོ་ཚང་མ་ག་རེ་ཆགས་བསྡད་ཡོད་ཞུས་ན། རྒྱ་གར་གཞུང་གི་དྲ་ལམ་ནས་ཀྱི་ཕུལ་ཡག་གི་སྟབས་བདེ་པོ་ཞིག་བཟོས་ཤག་ས་གནས་འགོ་འཛིན་ལས་ཁུངས་ནས་ཡིག་ཆ་དེ་གྱད་ཆ་ཚང་ལེན། དེ་གྱད་དེ་ཚང་མ་མ་གིར་ཅིག་སྡེ་ཚན་སོ་སོའི་ནང་ནས་བཟོས། དྲ་ཐོག་ལ་ཆ་ཚང་ཕུལ་བསྡད་ཀྱི་ཡོད་པ་ཡིན་ཙང་། ད་དྲ་ཐོག་ལ་ཕུལ་བ་དེ་ཆ་ཚང་ཚང་བསྡད་པ་ཅིག་ལ། མེ་སོར་FRO་ལས་ཁུངས་ནས་ཀྱི་ཁ་པར་བཏང་གི་འདུག་ཁ་ཤས་ལ་ཨི་མེལ་བཏང་གི་འདུག་ཉི་མ་གསུམ་གྱི་གཞུག་ནས་ཁྱེད་རང་ཆུ་ཚོད་འདི་འདྲ་ཅིག་ལ་མེ་སོར་ལ་ཤོག་ཉི་མ་གཉིས་ཀྱི་གཞུག་དུས་ཚོད་འདི་འདྲ་འདི་འདྲ་ཅིག་ཤོག་མི་ཚང་མ་ལ་དུས་ཚོད་ལོགས་ལོགས་སྤྲད། ཨ་ནི་མ་གིར་སླེབས་ཡོང་དུས་ད་གིན་བཀུར་འོས་སྤྱི་འཐུས་བཀའ་གནང་ནང་བཞིན་རེད། ཁྱེད་རང་ཕ་མ་ག་པར་བསྡད་ཡོད། ཁྱེད་རང་གི་པར་འདི་གསལ་པོ་མི་འདུག་པར་བཟོ་དགོས་རེད། ད་ནང་བཞིན་ཨ་ནི་ཡིག་ཆ་གཞན་དག་ག་རེ་ཡོད། ཁྱེད་ཕྱི་རྒྱལ་འགྲོ་ཡ་ཡིན་ན་ཨ་ནི་ག་དུས་ཕྱིན་པ་རེད། གཞིས་ཆགས་ནང་ག་འདྲས་བསྡད་པ་རེད། ད་དེ་གྱད་ཚང་མ་སྔོག་འདུག་བཟོས། ཨ་ནི་ལག་ཐོགས་ཁ་པར་ནང་ལ་དེ་འདྲའི་སྔོག་མང་པོ་བྱུང་ཤག་ག་འདི་ཁོང་ཚོས་ག་རེ་རེད་ཟེར་ན། ཁག་བཏགས་ས་ཅིག་བཟོས་ནས། ད་དེ་འདྲས་ཅིག་ལབ་ཡོང་དུས་སྙིང་རྗེ་མ་གིར་ཡོད་མཁན་མི་དེ་དངངས་སྐྲག་སྐྱེས་བསྡད་ཀྱི་ཡོད་རེད། འགྲོ་ཡག་གི་ཅིག་བསམ་བློ་ཞུ་དུས་ཙང་ནས་ཡིག་ཆ་སྒྲུབ་ཡག་ལ་ད་ཅིག་དངངས་སྐྲག་ཡོད་དུས་ཙང་ནས། ཨ་ནི་ཐབས་ཤེས་ཀྱིས་ཕར་ཚུར་སྐད་ཆ་བཤད་ཡོང་དུས་ཙང་ནས། ད་མཐའ་མ་དེ་ལ་ཡ་ཨ་ནི་ཁག་པོ་རེད་ཤག་ཁྱེད་རང་དེ་ཞེ་པོ་འགོར་གི་རེད་ཟེར་དེ་འདྲས་ལབ། ད་ག་རེ་བྱེད་ཡག་རེད་ཟེར་དུས་ཨ་ནི་པེ་ཤག་ཐོག་རེད་ཤག་དངུལ་འདི་ག་ཙམ་སྤྲད་ན་དེ་རིང་དགོང་དག་རག་གི་རེད་ཟེར་བྱུང་ཤག་དངུལ་འདི་ག་ཙམ་སྤྲད་ན་སང་ཉིན་རག་གི་རེད་ཟེར། དེ་ཁོ་ཚོས་ཀྱི་དངོས་སུ་དེ་ལབ་བྱས་ནས་ད་མང་ཆེ་ཅིག་དངུལ་གྱི་ཐོག་ལ་མེ་སོར་སྐད་བཏང་གི་འདུག་ད་ལ་གསལ་པོ་དེ་རེད། དྲ་ལམ་ནས་ཡོད་པ་དེ་དྲ་ལམ་རང་ལན་བརྒྱབ། ག་རེ་དགོས་ཀྱི་ཡོད་པ་དེ་དྲ་ལམ་ལན་བཞག་པ་ནི་རྙོག་དྲ་སྐད་མེད་པ། དེ་མ་བྱས་པ་བྱས་ནས་མི་ཆེད་དུ་སྐད་བཏང་། ཨ་ནི་མ་གིར་དངུལ་དེ་ལེན་ཡོང་དུས། སྤྱང་ཀིའི་སྟག་རོང་ལ་ཁ་རྙོག་ནས་ད་བོད་པ་ག་འདྲས་ཐུག་པ་ཡིན་ན་དེའི་ལ་ཡ་པེ་ཤག་བཀོག་ཡ་རང་གི་ཆེད་དུ་བཟོས་དེ་རེད་ཤག་ལམ་ཁ་ལ་འགྲོ་སོང་བཏང་དགོས། མ་གིའི་ཟ་ཁང་ལ་བསྡད་དགོས། དེ་མི་ཐུག་དགོས། འོ་ད་དེའི་ཐོག་ལ་དཔལ་ལྡན་བཀའ་བློན་མཆོག་ཕེབས་ཀྱི་ཡོད་ན་རེད། དྲུང་ཆེ་ཕེབས་ཀྱི་ཡོད་ན་རེད། མི་མང་སྐད་བཏང་མ་དགོས་བྱས། དངོས་གནས་དྲང་གནས་དཀའ་ངལ་ཡོད་པ་མདོག་མེད་ཅིག་ཡིན་པ་ནི་ད་རེ་ཟུང་རེ་ཟུང་ཡོང་སྲིད་པ་ཞིག་རེད་བ། དེ་ཡང་ས་གནས་འགོ་འཛིན་བརྒྱུད་ལ་ཞུས་ནས་ཁོ་ཁོ་རང་པོ་རོ་པར་ཅེ་ནལ་ཅིག་ཡོད་རེད་བ། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་ཡིན་དུས་དེ་འདྲའི་འགྲོ་སྟངས་ཅིག་བཟོས་ན་མ་གཏོགས། ད་མི་ཡང་སེ་མར་སྐད་བཏང་དགོས་རྒྱུ་མཚན་ཁོ་རང་ཁྱོན་ནས་མི་འདུག་སྐད་བཏང་ཡག་གི་དམིགས་ཡུལ་ངོ་མ་དེ་པེ་ཤག་བཀོག་ཡག་རང་གི་ཆེད་དུ་རེད་ཤག་ང་ཚོའི་མི་གིས་ཛ་དྲག་ཐུག་པེ་ཤག་སྤྲད། གཅིག་གིས་སྤྲད་དུས་གཉིས་པས་ཀྱི་འདུག་ལེན་ཡག་གི་དངངས་སྐྲག་ཁོ་རེ་སྒང་ལ་བཟོས་བསྡད་ཤག་དེ་ཡིན་དུས་ཙང་ནས་ད་ཕར་བཀའ་མོལ་གནང་གི་སྐབས་ལ་བཀའ་མོལ་མང་པོ་ཏན་ཏན་ཡོད་རེད། ས་གནས་འགོ་འཛིན་ཚོ་ལ་དཀའ་ངལ་ཡོད་རེད། གཞན་དག་དེ་བ་ཚང་མ་ནས་བསྡུས་ནས་དོ་བདག་ཡང་སྙིང་མི་གཞིས་ཆགས་མི་མང་དང་དགེ་འདུན་པ་ལ་སོགས་པ་དེ་གྱད་དེ་མར་མེ་སོར་ལ་སྐད་བཏང་དགོས་ཡ་དེ་གི་རྒྱུ་མཚན་ཁོ་རང་མི་འདུག་དེ་སྐད་བཏང་མ་དགོས་ཅིག་གི་ཐོག་ལ་བཀའ་བསྡུར་ནན་པོ་ཞིག་བྱུང་བ་ཡིན་ན། འདི་དཀའ་ངལ་ག་ལ་གང་འཚམ་ཅིག་ཏན་ཏན་སེལ་ཐུབ་ཀྱི་རེད་བསམ་གྱི་འདུག་འདི་དངུལ་གྱི་སྤྲད་ཡག་གི་ཁོ་འདི་སྤྲོད་ལེན་དེ་མེད་པ་ཆགས་འགྲོ་གི་རེད་བ། འོ་དེ་འདྲའི་གནས་སྟངས་ཤིག་འདུག་དེ་དགོངས་པའི་དཔྱད་གཞི་རང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ར་ཏ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་འབྲེལ་བའི་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་དྲི་བ་ཁག་ཁ་ཤས་ཤིག་དང་ནི་བསམ་ཚུལ་ཁག་གཅིག་གཉིས་ཞུ་འདོད་བྱུང་སོང་། ཐོག་མ་དེ་ལ་ད་བདེ་སྲུང་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་འགན་གཙོ་བོ་འདི་ད་གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ད་བར་དུ་བདེ་སྲུང་ལས་ཁུངས་ཀྱི་འགོ་ལས་ཚང་མས་ཀྱི་ཕྱག་ལས་གནང་སྟངས་དང་འགན་འཁུར་སྟངས་ཡག་པོ་ཞིག་གནང་ཡོད་པ་དེ་འདྲ་ཅིག་ངོས་འཛིན་ཞུ་གི་ཡོད། དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་གྱི་ད་དུང་ང་རང་ཚོ་ལས་བྱེད་རྣམ་པ་ཚོས་ཉིན་གུང་མི་དང་མཚན་གྱི་ཁྱི་ནང་བཞིན་ཡར་ལངས་བྱས། མཚན་ཆུ་ཚོད་དང་པོ་གཉིས་པ་དོ་ལ་ཡར་ལངས་ནས་ཡར་ཕོ་བྲང་ལ་ཡར་བཅར་ཡ་དང་གཙུག་ལག་ཁང་ཡར་བཅར་ནས། ད་ང་རང་ཚོ་ཅིག་འོད་ཆེམ་ཆེམ་ཁྲ་ཆེམ་ཆེམ་ཅིག་ཉིན་གུང་ང་ཚོ་མཛད་སྒོ་ཚོ་འགྲོ་ཡ་གི་ཁོ་རང་ཚོ་རྒྱབ་ལོགས་ནས་ལས་ཀ་བྱེད་བསྡད་པ་ཚོ་ལ་དངོས་གནས་དྲང་གནས་དུས་ཚོད་ག་ཚོད་ཅིག་བཏང་གི་ཡོད་པ་དེ་ང་ཚོ་ཚོར་བའི་ཐོག་ནས་ཐུགས་རྗེ་ཆེ་ཞུ་སྙིང་བྲོ་འདུག་ཚོ་ལ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་གི་ཡོད། དེ་ག་ནང་བཞིན་གྱི་ང་རང་ཚོ་གི་ད་སོ་སོ་གནས་ཚང་རྒྱལ་ཁབ་ཀྱི་གཞུང་རེད། དེ་ག་ནང་བཞིན་དབུས་གཞུང་དང་ཨ་ནི་མངའ་སྡེ་གི་གཞུང་ཚང་མ་གི་ང་རང་ཚོ་དེ་ཅིག་མཐུན་འགྱུར་གནང་བསྡད་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ད་དེ་དེ་བཞིན་གྱི་ད་ད་ལྟ་ང་ཚོ་ད་ཅི་ཕྱག་སྦྲེལ་སྤྱི་འཐུས་གཅིག་གི་བཀའ་མོལ་དུ་འཕྲོས་ཏེ། ད་ལྟ་ཉེ་ཆར་ཨ་ནི་བལ་ཡུལ་ནང་ལོགས་ལ་གནས་སྟངས་ཅིག་འགྱུར་བ་ཐེབས་རྗེས་ལ། ཨ་ནི་ཅིག་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་འཚམས་འདྲི་ཅིག་གནང་བའི་ལ་ཨ་ནི་བཀའ་མོལ་ཅིག་འཕྲོས་སོང་། དེ་ཚོ་ཡིན་ན་ཏོག་ཙམ་ཅིག་དོ་སྣང་གནང་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་སྒེར་གྱི་རེ་བ་ཞུ་བ་ཡིན་ན། དོ་བདག་ཡར་ལངས་བསྡད་མཁན་དེ་ཨ་ནི་བོད་ཀྱི་ས་གནས་དེ་ལ་བསྡད་བསྡད་མཁན་ག་ གང་ཟག་ཆགས་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ག་དུས་ཡིན་ན་དེ་ཚོ་གནས་ཚུལ་སྒང་ལ་དོ་སྣང་ཞིབ་ཚགས་པོ་བྱས་ནས་ཞུ་གི་ཡོད་ཞུ་ཡ་ཡིན། ད་ལན་འདྲ་པོ་ཆ་བཞག་པ་ཡིན་ན། བལ་ཡུལ་ནང་ལོགས་ལ་གནས་སྡོད་བོད་མི་ཚང་མ་ལ་གོང་ས་མཆོག་གི་ད་ལན་འདི་གི་འཚམས་འདྲི་འདི་གི་དངོས་གནས་དྲང་གནས་ཕན་ཐོགས་སོང་བསམ་གྱི་འདུག་མ་ཟད་པའི་བལ་ཡུལ་ནང་ལོགས་ལ་བསྡད་བཞག་མཁན་བལ་ཡུལ་ཁོ་རང་ཚོ་གི་མི་རིགས་ཧི་མ་ལ་ཡ་གི་བལ་ཡུལ་ཁོ་རང་ཚོ་གི་མི་རིགས་བོད་པ་སློབ་གྲྭ་ནང་འགྲོ་བསྡད་མཁན་ཚོ་ཁོ་ཚོ་ཡང་དགའ་སྣང་ཞེ་པོ་བྱེད་ཀྱི་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་བལ་ཡུལ་ནང་ལོགས་ལ་ང་ཚོ་གི་དགོན་པ་མང་པོ་ཡོད་རེད། བོད་པ་དགོན་པ་དེ་ནང་ལོགས་ལ་གྲྭ་བཙུན་ཚང་མ་ཡང་ཕ་གིའི་ལུང་པ་གི་མི་དེ་ཚོ་ནི་དངོས་གནས་ཞེ་པོ་དགའ་གི་འདུག་ཁོ་ཚོ་ད་ལན་ཡིན་ན་དངོས་གནས་དྲང་གནས་དྲ་རྒྱ་བརྒྱུད་ལམ་ཁག་ནང་ཁོ་ཚོ་འདི་འདྲ་བྱེད་དུས་སྐབས་སུ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ང་ཚོ་ཚང་མ་ལ་ཕན་ཞེ་པོ་ཐོགས་སོང་། ད་དངོས་གནས་དྲང་གནས་ནམ་རྒྱུན་ཡིན་ན་ང་ཚོ་ཕ་གིའི་གནས་སྟངས་ཧ་གོ་གི་རེད། ད་ལན་འདྲ་པོ་ཅིག་ན་དངོས་གནས་ཁོ་རང་ཁ་ཕྱོགས་ཁོ་རང་འགྱུར་བ་ཆེན་པོ་ཞིག་འགྲོ་སོང་བསམ་ནས། ངས་ནི་དངོས་གནས་དྲང་གནས་ཞེ་པོ་ཚོར་བ་ཆེན་པོ་དང་ཕན་ཆེན་པོ་ཞིག་ཐོགས་སོང་བསམ་གྱི་འདུག་དེ་འདྲའི་འདྲ་བོ་ཅིག་གི་རླབས་ཆེན་གྱི་གང་ཟག་ཅིག་གིས་དངོས་གནས་དྲང་གནས་འཚམས་འདྲི་ཞིག་ཞུས་ནས་དེ་འདྲའི་འགྱུར་བ་ཆེན་པོ་ཐོགས་ན་ཁོང་གི་དུས་ལ་རྣམ་པ་ཀུན་ཏུ་ཕྱག་ལས་གནང་ཡ་འདི་ཚོ་གི་མཛད་པ་འཕྲིན་ལས་འདི་ད་ང་ཚོ་གི་དངོས་གནས་དྲང་གནས་བསམ་ཐུབ་ཡས་དང་ཚོད་དཔག་རྒྱག་ཡས་དང་སྡོམ་རྒྱག་ཡས་དང་ཅིག་འགྲེལ་བཤད་རྒྱབ་ཐུབ་ཡས་དེ་རྩ་བ་རང་ནས་མ་རེད་ཤག་བྱས་ཙང་འདི་ང་ཚོ་རྒྱ་ཆེ་མང་ཚོགས་ཀྱི་ད་ལན་གྱི་དངོས་གནས་དྲང་གནས་དྲ་རྒྱ་བརྒྱུད་ལམ་ཁག་ལ་འདི་གནས་ཚུལ་འདི་ཁོ་རང་ཚོ་གི་དྲ་རྒྱ་གི་དྲ་ལམ་གྱི་མར་སྤེལ་གྱི་ཡོད་དུས་དངོས་གནས་དྲང་གནས་བོད་པ་ཙམ་མ་ཡིན་པ་ཕ་གི་བཞུགས་བསྡད་མཁན་བལ་ཡུལ་གྱི་སྤུ་གུ་སློབ་གྲྭ་སྤུ་གུ་དང་དགེ་བཙུན་མ་དང་གྲྭ་པ་ཚང་མ་ལ་ཕན་ཐོགས་སོང་བསམ་པའི་འདི་ངས་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། འོ་དེ་གཅིག་བྱས། དེ་ག་ནང་བཞིན་གྱི་ད་ང་རང་ཚོ་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་གསུངས་གནང་སོང་། དེང་སང་གི་ད་བདེ་སྲུང་ཡིན་ན་རེད། གང་ལྟར་སྲུང་སྐྱོབ་ཀྱི་ལས་ཀ་གཙོ་བོ་གཙོ་བོ་དེ་དྲ་ལམ་ཁག་དང་། ཨ་ནི་དཔལ་ལྡན་ཚོགས་གཙོས་འཕྲུལ་ཆས་བེད་སྤྱོད་བཏང་ཡ་དང་། ཨ་ནི་གནས་ཚུལ་མཁོ་སྒྲུབ་བྱེད་ཡ། ད་དེང་སང་རྒྱུག་པ་དང་མེ་མདའ་འཁྱེར་ནས་འགྲོ་ཡ་ལས་ཀ་ཞེ་དྲག་ཞེ་དྲག་མེད་དུས་དེ་ཚོའི་ཐོག་ལ་དོ་སྣང་ཆེན་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་དེ་བཞིན་གྱི་ད་མ་འོངས་པ་ད་ང་ཚོ་ཉེ་བའི་ཆར་ལ་ད་སྲིད་སྤྱི་གི་འོས་བསྡུ་ཆེན་པོ་སླེབས་ཡོང་གི་ཡོད་རེད། དེ་དུས་སྐབས་སུ་ཨ་ནི་དམིགས་བསལ་གྱི་ང་རང་ཚོ་གི་དེ་ད་ཅིག་ཚང་མ་རི་ཕ་ཕྱོགས་ལ་ཅིག་ཡར་ལ་འགྲོ་སྤྲད་བཞག་ན་ཡང་ཏག་ཏག་ཅིག་བསྡད་ཀྱི་ཨ་ཡོད་ན་བསམ་བསམ་ཅིག་ང་རང་ཚོ་དེ་མི་འགའ་ཤས་ཀྱིས་སོ་སོའི་གི་ཁེ་ཕན་གྱི་ཆེད་དུ་ཡང་སྤྱི་ཚོགས་ཀྱི་བདེ་འཇགས་བསམ་བློ་མ་བཏང་བྱས། ཅིག་འདྲ་མི་འདྲ་ཅིག་ངོ་དེབ་འདྲ་བོ་དང་ད་ཅིག་སྤྱི་ཚོགས་དྲ་ལམ་ཁག་ལ་འདྲ་མི་འདྲ་གདོང་པ་མི་སྐྱོ་གི་འདི་འདྲ་བཟོས་ནས་བཀྲམ་སྟེ་སོ་སོ་སྒེར་གྱི་ཁེ་ཕན་རྐྱང་རྐྱང་རྩོད་བསྡད་མཁན་འདི་ཚོ་ལ། འདི་ཚོ་ལ་ངེས་པར་དུ་བདེ་སྲུང་ལྷན་ཁང་གི་ཐོག་ནས་དོ་སྣང་བྱེད་དགོས་ཡ་དང་འདི་ཚོ་ལ་གཟིམ་ན་རྩོད་བྱེད་ཐུབ་ཡས་ཡོད་པ་འདི་ང་རང་སྒེར་འདྲ་པོ་བྱས་ན་ཧ་གོ་གི་ཡོད། འདི་ཚོ་ཏན་ཏན་རང་དེ་འདྲའི་བཏང་མཁན་འདི་ཚོ་ལ་ངེས་པར་དུ་བཟོ་ལྟ་ཅིག་བཟོ་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་དེ་དེ་བཞིན་གྱི་ང་རང་ཚོ་རྒྱ་གར་ནང་ལ་མ་ཡིན་པ། ད་རྒྱ་གར་གྱི་ཕྱི་ལོགས་ལ་བསྡད་བཞག་པའི་བཙན་བྱོལ་གནས་སྟངས་ནང་ལོགས་ལ་ཨ་ནི་རི་ཕ་ཕྱོགས་ལ་འབྲེལ་བ་བྱེད་བསྡད་མཁན་དངོས་གནས་དྲང་གནས་རྩོད་ཐག་ཆད་བཞག་མཁན་འདི་ཚོ་ལ་ཡིན་ན། དངོས་གནས་དྲང་གནས་ང་རང་ཚོ་དེ་གནས་ཡུལ་གྱི་རྒྱལ་ཁབ་རེད། དེ་ག་ནང་བཞིན་གྱི་ཨ་རི་རེད། དེ་ག་ནང་བཞིན་ང་ཚོ་རྒྱལ་ཁབ་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། འདི་ཚོ་ལ་དངོས་གནས་ཡར་ཞུས་བྱས། བཟོ་ལྟ་ཅིག་ཏན་ཏན་བཟོ་དགོས་རེད་བསམ་གྱི་འདུག་ཁེ་ཕན་རང་རྩོད་བསྡད་བཞག་མཁན་འགའ་ཤས་ཅིག་ལ་དངོས་གནས་དྲང་གནས་ང་ཚོ་གི་བཟོ་ལྟ་ཅིག་བཟོ་དགོས་ཡ་དེ་ངས་དངོས་གནས་དྲང་གནས་དེ་ཆབ་སྲིད་ཀྱི་ཐོག་ནས་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དཔེ་མཚོན་འདྲ་པོ་ཅིག་ཆ་བཞག་ན་ད་ལྟ་ཉེ་ཆར་ཅིག་ལ་ང་རང་ཚོ་ད་ཨ་ནི་ཅིག་གི་ཕྱི་ཐོན་གྱི་ད་ང་ཚོ་བི་ཟ་ཞུ་དགོས་ར་དཔལ་ལྡན་ཚོགས་གཙོ་མཆོག་དེ་ཚོ་འགྲོ་ཡ་མེད་པ་འདི་རི་ཝོག་བྱེད་པ་དེ་ཚོ་ཕར་མེད་པ་བཟོ་བ་དང་དེ་འདི་གང་ཟག་འདི་སྒང་ལོགས་ལ་ཨ་ནི་དངུལ་ལྐོག་ཏུ་ཉར་ཡས་དང་དེ་འདྲའི་ཡར་མར་བཏང་ཡས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་མ་ནི་ལོན་ཌི་རིང་གི་ཀེ་སི་དེ་འདྲའི་ཁྱེར་བཞག་རྒྱུ་དེ་འདྲའི་འདུག་ཨ། དེ་ཚོ་རིགས་འདི་དང་ང་ཚོ་དཔེ་མཚོན་རེད་བསམ་གྱི་འདུག་དེ་ཚོ་རིགས་འདི་ལ་དེ་འདྲའི་འདྲ་བོ་གནང་མཁན་ང་ཚོ་ལ་རྒྱབ་སྐྱོར་གནང་བསྡད་མཁན་གྱི་རྒྱལ་ཁབ་ཨ་རི་གཙོས་པའི་ཚང་མ་ལ་ངས་སྡིངས་ཆ་འདིའི་ཐོག་ནས་ཐུགས་རྗེ་ཆེ་ཞེས་ང་ཚོ་སེམས་ཤུགས་འཕར་གྱི་འདུག་ཟེར་ལབ་ནས་འདི་ཞུ་འདོད་བྱུང་སོང་། མཐའ་དོན་འདི་ལ་ཡ་ཚིག་གཅིག་གཉིས་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་སྔ་འདྲ་བོ་བྱས་ན་ང་ཚོ་དེ་དམིགས་བསལ་གྱི་ད་ལྟ་འདི་བདེ་སྲུང་གི་འདི་ང་ཚོ་འཆར་གཞི་བཞེས་དུས་སྐབས་སུ་ཅིག་ཚིག་མང་པོ་ཅིག་གང་ཐུང་ཐུང་ཅིག་ཞུ་གི་ཡོད་རེད། ད་དེང་སང་འདྲ་བོ་བྱས་ན་ཏན་ཏན་རང་རེད། ཕྱག་སྦྲེལ་སྤྱི་འཐུས་ཅིག་དང་ཅིག་གསུངས་སོང་། ང་ཚོ་དམག་སྒར་དང་ང་ཚོ་ས་མཚམས་དང་དེ་ཚོ་སྐོར་བཀའ་མོལ་འདི་ཚོ་གང་ཉུང་ཉུང་ཅིག་གསུང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་དེ་བཞིན་གྱི་ང་རང་ཚོ་ཕྱག་སྦྲེལ་སྤྱི་འཐུས་འགའ་ཤས་ཀྱིས་ད་ལྟ་བལ་ཡུལ་དང་དེ་ཚོའི་སྐོར་ལ་ཡིག་ཆ་དང་དེ་འདྲའི་སྐོར་ལ་མང་པོ་གསུང་གི་འདུག་ཡིག་ཆ་འགའ་ཤས་ལ་རག་བསྡད་ཡོད་རེད། མ་རག་བསྡད་ཡོད་རེད་འདྲ་བོ་དེ་འདྲའི་གསུང་གི་འདུག་ད་ང་རང་བལ་ཡུལ་ནས་ཡིན་པའི་ཆ་ནས་ང་རང་འདྲ་བོ་ཆ་བཞག་ཡིན་ན་ཡིག་ཆ་མཚན་ལྡན་ཁྲིམས་མཐུན་ཡིན་ཞུ་ཡ་ཡིན། ཡིན་ན་ཡང་ད་ཅིག་སྦྲུལ་དང་ཐག་པ་ངོ་མ་ཤེས་ནས་ཅིག་དེ་འདྲ་བཤད་བཞག་དུས་སྐབས་སུ་མི་གནོད་མཁན་ཅིག་ལ་མང་པོ་ཅིག་གནོད་ཀྱི་རེད། དེ་འདྲའི་འདྲ་བོ་ཡིན་ན་མ་འོངས་པ་ཡིན་ན་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ང་རང་སྒེར་ལ་ད་ཞུ་གལ་ཁྱད་པར་མི་འདུག་ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་དུ་སྤྱི་འཐུས་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་གནང་རྒྱུ་དེ་ལ་ངས་ལན་འདེབས་བྱུང་མེད་པ་དེ་ད་ལྟ་དེ་མཉམ་དུ་དེ་ཞུ་ཡ་ཆགས་བསྡད་ཀྱི་འདུག་དེ་ནང་ལ་གཅིག་དེ་སྐུ་མདུན་སྐུའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ཨ་ནི་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་གསུངས་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རྒྱ་གར་མེད་པའི་ཕྱི་ལོགས་ལ་ཕེབས་པའི་སྐབས་དེ་ལ་ཡིན་ནའི་གི་དོ་སྣང་བྱེད་དགོས་ཀྱི་འདུག་ཨ་ནི་དེ་འདྲའི་ཅིག་ད་རྡོག་རྡོག་ཞུས་པ་ཡིན་ན་དེ་འདྲ་ཅིག་བཀའ་གནང་སོང་བསམ་པ་བྱུང་། དེ་ད་ག་རང་ཆགས་བསྡད་ཀྱི་འདུག་ལ་ང་ཚོས་ངོས་འཛིན་ད་ག་བྱས་བསྡད་ཀྱི་ཡོད། ད་ལྟ་བར་དུ་ཡིན་པ་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེ་དགུང་ལོ་གི་བབ་རེད། གནས་སྟངས་མང་པོ་ཐོག་ནས་ད་ཕྱི་རྒྱལ་མང་པོ་ཆིབས་བསྒྱུར་གནང་བསྡད་ཀྱི་ཡོད་རེད། ཨ་ནི་མང་པོ་ཅིག་དེ་དོན་གཅོད་སོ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 འི་གི་ཐོག་ནས་ཐུགས་འགན་བཞེས་བྱས་ནས་ད་ལྟ་བར་དུ་ལ་ཡག་ཐག་ཆོད་བྱས་ནས་ཕེབས་དང་ཕེབས་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་ཡིན་པ་ཡིན་ན་ཕྱི་རྒྱལ་ཆིབས་བསྒྱུར་དེ་ཉུང་རུ་བྱས། ཕེབས་པའི་སྐབས་དེ་ལ་ཅིག་ད་སྨན་ཁང་སྟོན་ཡ་སོགས་པ། དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་སྟངས་ལ་བདེ་སྲུང་ལས་ཁུངས་ཀྱི་སྐུ་ཕྱྭ་གི་འགན་འདི་རྒྱ་གར་ནང་ལ་གཅིག་པོ་ཡིན་པ་ཅིག་མ་རེད། དེ་ཡིན་ཙང་བཀའ་ཤག་ལ་ཡར་ཞུས་བྱས་ནས་བཀའ་ཤག་གིས་ད་ག་རང་ལ་བཀའ་འཁྲོལ་དང་དགོངས་བཞེས་ཐོབ་ནས་ཨ་ནི་ད་ལན་ཡིན་པ་ཡིན་ནའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་རིའི་ཆིབས་བསྒྱུར་གནང་བའི་སྐབས་དེ་ལ། ཅིག་ཆ་ཚང་འགྲོ་སྟངས་ནང་བཞིན་བྱས་ནས་ཆ་ཚང་བྱུང་ཐུབ་མ་སོང་སྟེ། ཡིན་ན་ཡང་ལྷན་ཁང་གི་ཁོང་དྲུང་ཆེ་ཨ་རི་དང་ཇི་ནི་ཝ་གཉིས་ཀ་ལ་ཆིབས་བསྒྱུར་གནང་ཐུབ་པ་ཕེབས་ཐུབ་པ་བྱུང་ཡོད། དེ་ཚོ་ཐོག་ལ་ཡིན་ནའི་ད་ལྟ་ད་དོན་གཅོད་སོ་སོ་དང་ང་ཚོ་ཕར་ཚུར་ལས་དོན་བྱེད་ཕྱོགས་དང་དེ་ཚོ་ག་འདྲ་དགོས་ཀྱི་ཡོད་མེད་དེ་ད་དུང་ཀོ་ཨོར་ཌི་ནེ་ཤན་ཡར་ཡོང་ཡ་དོན་དག་ལ་ནི་འབྲེལ་ཡོད་དང་ནི་ང་ཚོ་ཕར་ཚུར་བཀའ་བསྡུར་ཞུ་གི་ཡིན། དེ་ཚོ་ཐོག་ལ་ད་ལྟ། བཀའ་བློན་རེད། ལས་བྱེད་ལྷག་པར་དུ་ལས་བྱེད་ཕེབས་དགོས་ཡ། ལས་བྱེད་གཉིས་སུ་ད་ཕེབས་དགོས་ཡ། ཨ་ནི་ད་ལན་མ་འོངས་ཀྱི་དངུལ་རྩིས་དེ་ཚོ་ནང་ལ་གི་གཟིགས་ཀྱི་རེད་ཅེས་ནི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ལྡི་ལི་སྐུ་ངོ་དྲུང་ཆེ་གི་ཕྱག་བྲིས་བཏང་རྒྱུ་གཅིག་དེ་ཤེས་སོང་ཤེས་མ་སོང་ཟེར་ནས་ལབ་སོང་ལབ་གི་འདུག་ད་ཕྱོགས་གཅིག་ནས་ད་དེ་ཕྱི་དྲིལ་གྱི་ཆགས་ཀྱི་མེད་འགྲོ། ཕྱོགས་གཉིས་ནས་ཡང་ང་ཚོའི་ཏོག་ཙམ་འབྲེལ་བ་ཡོད་མཁན་འདྲ་བོ་ཅིག་ཕལ་ཆེར་འདི་ཡིན་ས་ཡོད། ལྡི་ལི་དོན་གཅོད་ལས་ཁུངས་ནས་ཉེ་ཆར་རྒྱ་གར་གཞུང་གི་ཨ་ནི་བཀོད་ཁྱབ་ཅིག་བཀོད་ཁྱབ་དེའི་ནང་ལ་ཨ་ནི་དེབ་སེར་པོ་དེ་ཕར་འགྱངས་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དེ་ཡིན་པ་ཡིན་ན། དེ་ཡིན་པ་ཡིན་ན་དེ་ལྡི་ལི་དོན་གཅོད་ནས་ཚང་མ་ལ་ཕར་ཅིག་བཏང་ཤག་ཨ་ནི་ཨ་རིའི་དོན་གཅོད་ཁོ་རང་རང་གི་དེ་སྐབས་དེ་ལ་བཀའ་མོལ་བྱུང་རྒྱུ་དེ་སྐབས་དེ་ལ་གཟིགས་ཐུབ་མ་ཐུབ་ཀྱི་གནས་སྟངས་བྱུང་མེད་འགྲོ་མ་གཏོགས། ཨ་ནི་གལ་ཏེ་དེ་ཚང་མ་ལ་བྱུང་མེད་འདུག་ན་ཨ་ནི་ང་ཚོ་མར་མཇུག་སྣོན་ཅིག་ཞུ་གི་ཡིན་ཟེར་ནས་དེ་འདྲ་ཅིག་ཞུས་ན་འཐུས་ཀྱི་མེད་འགྲོ་བསམ་གྱི་འདུག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་ད་ལྟ་ལྷོ་ཕྱོགས་ནང་ལ་གནས་སྡོད་བྱེད་མཁན་ང་རང་ཚོ་བོད་མི་གི་RC་ཕར་འགྱངས་ཡ་དང་ཨ་ནི་ཕྱི་སྐྱོད་ཀྱི་ཡིག་ཆ་ཞུ་ཡ་དང་དེ་ཚོ་ཐོག་ནས་ཡང་བསྐྱར་གནང་ཕྱོགས་ཐོག་ནས་དཀའ་ངལ་དངོས་འབྲེལ་འཕྲད་སྟངས་དེ་ཚོ་ཐོག་ནས་གི་བཀའ་གནང་སོང་། ལྷག་པར་དུ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ལྟ་གྲོས་ཚོགས་ར་བ་འདི་གི་ནང་ལོགས་ལ་ཡིན་ནའི་མི་མང་གི་འཐུས་མི་བྱས་ནས་ཨ་ནི་ལྷོ་སྤྱི་ཟུར་པ་གཉིས་དེ་ཕེབས་བསྡད་ཡོད་རེད། དེ་ཚོ་གཉིས་ཀ་ཐོག་ནས་ག་དེ་གསུངས་སོང་། ཨ་ནི་འདས་པའི་གི་གནས་སྟངས་དང་ད་ལྟའི་དཀའ་ངལ་དེ་ཚོ་མཁྱེན་གྱི་ཡོད་ན་ལ་ང་ཚོ་ལས་གཞི་འདི་འགོ་བཙུགས་པའི་སྐབས་དེ་ལ་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ནས་འབྲེལ་བ་བྱས་ནས་ཨ་ནི་ང་རང་ཚོ་ཚང་མས་ཀྱི་ནུས་པ་མཉམ་སྤུངས་ཅིག་བྱས་ནས་ད་ལན་དཀའ་ངལ་འདི་གས་དེ་མ་ཡོང་ཡ་ད་གནས་མུ་མཐུད་ནས་གནས་མ་དགོས་ཡ་ལ་ག་རེ་བྱས་ཡ་དང་ཨ་ནི་ད་ལྟ་ལས་ཐོག་གི་ཨ་ནི་ལྷོ་སྤྱི་རེད། ཚང་མས་མཉམ་དུ་ཅིག་བཏང་ཐུབ་ན་ཨ་ནི་ས་གནས་འགོ་འཛིན་རྣམ་པ་རེད། ཚང་མས་མཉམ་རུབ་ཀྱི་ཐོག་ནས་ང་ཚོ་ཨ་ནི་ནང་ཁུལ་གོ་བསྡུར་གྱི་གནང་བྱས་ནས་ལས་ཀ་བྱེད་ཅིག་བྱས་ན་ཟེར་ན་ནི་འདི་ཞུ་ཡ་ཡིན། ཨ་ནི་དགོངས་འཆར་དེ་ཚོ་གནང་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་མཚམས་མཚམས་ལ་ང་ཚོ་ད་ལྟ་བཀུར་འོས་སྤྱི་འཐུས་མཐའ་མ་དེ་བཀའ་མོལ་གནང་ཡ་དེ་ལ་བལྟས་པ་ཡིན་ན་སྤྱིར་བཏང་ད་ལྟ་ལས་དོན་བྱེད་ཕྱོགས་ཐོག་ལ་བཀའ་གནང་རྒྱུ་དེ་ཚོ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་དེ་ནང་བཞིན་ད་ག་རང་རེད་ལ་ལས་བྱེད་དེ་གས་དེ་ད་ཁ་ས་གཏམ་དཔེ་དེ་ཚོ་ངས་ཞེ་དྲག་ཡང་ཉིན་གུང་གི་དེ་བྱས་ཨ་ནི་དགོང་དག་གི་འོ་ད་དེ་བྱས་ཡ་དེ་ད་གང་ཅི་མ་བྱས་རྡོག་རྡོག་དེ་ག་རེ་གསུངས་ཡོད་ནས་དེ་ད་ག་རང་རེད་ཤག་བྱས་ནས་ཞུ་ཡ་ཡིན། ག་རེ་ཟེར་ན་དེ་དཔལ་ལྡན་ཚོགས་གཙོ་མཆོག་ངས་ད་ལས་བསྡོམས་ནང་ནས་ད་ལས་བཀའ་ཤག་འདིའི་གི་ལས་བསྡོམས་སྐྱོར་ཡག་འདི་གོ་སྐབས་མཐའ་མ་དེ་རེད། དེ་ཚོ་ངས་དེ་གསུང་ཡག་དེ་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ཞེས་ནས་ཞུ་ཡག་ཡིན། དཔེ་དེ་ངས་འདང་མ་ཤེས་ནས་གི་དོན་དེ་ཤེས་སོང་། གང་ཡིན་ཟེར་ན་དངོས་གནས་དྲང་གནས་རེད་ད། ཞོགས་ཀས་ཆུ་ཚོད་2་པ་ནས་ལངས་ནས་འགྲོ་དགོས་ཀྱི་འདུག་དེ་ནང་བཞིན་གྱི་གུང་སེང་ཡིན་མིན་ལ་བལྟ་ཡ་ཡོད་མ་རེད། དེ་ནང་བཞིན་གྱི་ད་ལྟ་ལས་གཞི་མང་པོ་ཅིག་ག་བྱེད་དགོས་ཀྱི་འདུག་ཨིན་ཊར་ནེཊ་ལ་ལྟ་བས་ནས་ལས་བྱེད་ད་ག་རང་རེད། མི་གི་གནས་ཚུལ་རྟོགས་དགོས་འདུག་ནས་ལས་བྱེད་ད་ག་རང་རེད། དེ་ཚོ་ཐོག་ལ་ག་ད་དེ་ཚོ་ང་དེ་ཞེ་དྲག་མང་པོ་ཞུ་ཡ་མེད། དེ་ཚོ་ཐོག་ལ་ག་ཡར་རྒྱས་འགྲོ་ཡ་དང་དེ་འདྲ་ག་རེ་དགོས་ཀྱི་ཡོད་མེད་དེ་མཐའ་མ་དེ་ལ་དགོངས་འཇགས་དང་དེ་ཚོ་འཛིན་སྐྱོང་རང་ལ་ཡར་ཞུ་དགོས་བསམ་བསྡད་ཀྱི་ཡོད། ད་དེ་ད་ག་རང་གི་ཐོག་ནས་འགན་འཁྱེར་བསྡད་ཀྱི་ཡོད། དེ་ངས་ཆོབ་ལངས་ཀྱི་ཁ་སང་ལབ་ཡིན། བདེ་སྲུང་ཁ་ཤས་མང་ཆེ་དགོངས་དག་ཡོང་གི་འདུག་ངའི་སྐྱོན་མ་རེད། ཚོགས་གཙོ་རྣམ་པ་གཉིས་མ་རེད། ཁྱེད་ཚོ་དུས་ཚོད་ཁྱད་མཚར་ཁྱད་མཚར་དེ་འདྲ་ལ་འགན་འཁྱེར་དགོས་ཡ་ཆགས་ཡོད་ས་རེད། མི་ཚང་མ་ལས་ཁུངས་ཆུ་ཚོད་5་པ་ལ་བསྡུས་ནས་འགྲོ་སྟངས་ལ་ཁྱེད་ཚོ་བསྡད་དགོས་ཡ་ཆགས་བསྡད་ཀྱི་ཡོད་ས་རེད་ཟེར་དེ་འདྲ་ཅིག་ད་བསྙད་དགོས་ཡ་བྱུང་། དེ་ཡིན་ཙང་དེ་ཚོ་བདེན་པ་བདེན་རྐྱང་རེད་ལ། ཨ་ནི་ལས་བྱེད་རྣམ་པ་ཚོ་དེ་གསུངས་པ་དེ་ཐུགས་རྗེ་ཆེ། དེ་ནང་བཞིན་ཡིན་དང་ཡིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་ད་ལས་ཨ་ནི་འཆར་རིས་བཏང་གནང་ཡ་དང་དེ་ཚོ་སྒང་ལ་གསུང་སྐྱོར་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན་མ་གཏོགས་འདི་ལ་ང་འགྲེལ་བརྗོད་ཐེ་བ་རྒྱབ་དགོས་ཡ་དེ་འདྲ་གང་ཡང་ལྷག་མ་སོང་བསམ་གྱི་འདུག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་བཀུར་འོས་སྤྱི་འཐུས་ཀྱི་གསུང་སྟངས་དེ་ལ་ངས་དེ་ཞེ་དྲག་མགོ་མ་ཚོས་པ་ཡིན་ན་ང་ཡང་གསལ་པོ་བཟོ་ཡ་དགའ་བོ་ཡོད། ག་དུས་ནས་ཁ་ཤས་ཅིག་ཕོག་ས་རེད་འགྲོ་ཅིག་ལབ་སོང་ད་ཁོ་རང་ཅིག་ཏེས་ཕོག་ཡོད་ས་རེད། དེ་ང་རྩ་བ་རང་ནས་དྲན་མ་བྱུང་། ཡིག་ཆ་ག་རེ་ཡོད་མེད་དང་དོ་བདག་ངས་བསམ་བློ་ཁོ་རང་བཏང་གི་མེད། དེ་བཀའ་མོལ་ཞུས་པའི་སྐབས་དེ་ལ་བཀུར་འོས་སྤྱི་འཐུས་འདིའི་ཐོག་ལ་དགོངས་འཆར་གནང་མཁན་དེ་གའི་སྤྱི་ཡོངས་ག་རེ་གསུང་དགོས་ཟེར་ན་གནས་སྟངས་མང་པོ་ཅིག་ཐོག་ལ་ལྷག་པའི་སྐབས་ལ་དེ་གའི་ལྷག་གི་འདུག་ལབ་ཡ་མ་གཏོགས་ཡང་སྤྱང་གྲུང་བྱས་ནས་གཞན་དག་འགྲོ་གི་འདུག་མ་རེད། དེའི་ནང་ནས་ངས་ད་གིན་ཞུས་པ་ནང་བཞིན། ད་ཡང་ཚིགས་བཅད་ཅིག་ད་བརྒྱབ་སོང་ད་ཁྱད་པར་མི་འདུག་དེང་སང་ད་བདེ་སྲུང་གི་རིན་པོ་ཆེ་དེང་སང་ལས་ཁུངས་བདེ་སྲུང་ལ་དྲི་བ་མང་པོ་བཏང་གི་འདུག་སྔོན་མ་དྲི་བ་ད་ག་སེ་ཡོད་མ་རེད། ཨ་ནི་དྲི་བ་བཏང་ཡག་བཞག་དགོས་རེད། ཨ་ནི་དྲི་བ་བཏང་ན་ལན་རྒྱབ་གི་རེད། ཨོ་དེ་ཡིན་དུས་ལ་དེ་ཚོ་ཐོག་ལ་རང་སོ་སོས་གི་ལྟ་དགོས་རེད་བསམ་འདུག་གྲོས་ཚོགས་ཀྱི་དྲི་བ་བཏང་ན་ལན་འགན་འཁྱེར་ནས་རྒྱབ་གི་ཡོད་རེད། མ་རྒྱབ་ན་གཅིག་འགྲིག་གི་མ་རེད། ད་བཤད་སྟངས་འདི་ཐུང་དྲགས་ཀྱི་འདུག་རིང་དྲགས་ཀྱི་འདུག་ལབ་ན་ད། མི་རེ་རེ་གི་རྣམ་དཔྱོད་ཐོག་ནས་སོ་སོས་འགན་འཁྱེར་བའི་ཐོག་ནས་བཤད་ཀྱི་ཡོད་རེད། དེ་ལ་ནི་འགྱུར་བ་བཏང་ཡ་ཞེ་དྲག་གང་ཡང་མི་འདུག་ཨ་ནི་དེ་འདྲའི་ཅིག་སྒང་ལ་ཚིགས་བཅད་འདྲ་བོ་ཅིག་བརྒྱབ་བསྡད་ན་ཞེ་དྲག་ཕན་ཐོགས་གང་ཡང་མཐོང་མ་བྱུང་། ཡིན་ནའི་ཁྱེད་རང་ལ་ཡིག་ཆ་ཡོད་རེད་དང་ཡོད་མ་རེད་ངས་གང་ཡང་ཤེས་མ་བྱུང་། འདི་ཞུ་བའི་གང་ཡང་མེད། འདི་ཡིན་ཙང་འདི་ཕོག་དགོས་ཡ་གང་ཡང་མི་འདུག་ཞུ་གི་ཡོད། དེ་ནང་བཞིན་གྱི་ཡིག་ཆ་རག་ཡོད་མཁན་དེ་ཚོ་རྩེ་གྲ་རེད། རག་རོགས་བྱས་ན་ཚང་མ་ལ་རག་དགོས་ཀྱི་འདུག་ཟེར་ནས། ཡིན་ནའི་བཀུར་འོས་སྤྱི་འཐུས་ཀྱིས་ད་གིན་དེ་གསུངས་སྟངས་ལ་ང་ཡི་འདི་མེན་པོ་འདྲ་ཅིག་བྱུང་ནས་ཡང་ད་ག་རང་བེད་སྤྱོད་བཏང་བ་རེད་མ་གཏོགས་རག་རྒྱུ་འདི་གས་འདི་མ་མཐུན་པ་ཅིག་དང་ཁྲིམས་ལུགས་མེད་པ་ཅིག་དང་ཚང་མ་འདི་འདྲའི་ཅིག་དངུལ་རང་སྤྲད་ཅིག་ཡིན་པ་ཅིག་ལ་100%ངོས་འཛིན་བྱེད་ཀྱི་མེད་ཟེར་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་དཔལ་ལྡན་ཚོགས་གཙོ་མཆོག་ད་གིན་ངས་ཅིག་ལྷག་བཞག་དེ་དྲི་བ་དང་ངས་བཀུར་འོས་སྤྱི་འཐུས་དེ་ཕེབས་བཞག་ངས་དེ་ཞུས་བཞག་གིན། ག་རེ་ཟེར་ན། ང་ཚོ་ད་ལྟ་ཕྱི་རྒྱལ་ཁ་ས་བོད་ནང་ལ་ཆོས་བརྒྱུད་འགྲོ་མཁན་དེ་ཚོ་གི་ཕོམ་ཤོག་རྒྱག་དགོས་རེད་ཟེར་ནས་དེ་འདྲས་ཀྱི་བཀོད་ཁྱབ་བཏང་རྒྱུ་ནང་ནས་ཕོམ་ཤོག་རྒྱག་མཁན་བྱུང་སོང་བས་ཟེར་དེ་ངས་ད་གིན་ལན་དེ་བྱུང་ཤག་ཡིན་ནའི་མ་རྒྱག་ནས་དཀའ་ངལ་འཕྲད་བཞག་པ་དེ་འདྲས་བྱུང་ཡོད་རེད་དང་ཡོད་མ་རེད་ཟེར་ཡ་དེ་ལ་ད་ལྟའི་སྐབས་ལ་དེ་འདྲས་ཀྱི་དཀའ་ངལ་འཕྲད་བཞག་པ་བྱུང་བསྡད་ཡོད། འདི་ང་ཚོས་ཀྱི་བཀའ་ཤག་ལ་སྙན་སེང་ཞུས་པ་རེད། ཁ་སང་སྲིད་སྐྱོང་གིས་གཞི་འདི་ལ་བཞག་ཅིག་གསུངས་མེད་འགྲོ། བྱས་ནས་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་འདུག་ད་ལྟ་དེ་ཚོ་དཀའ་ངལ་འཕྲད་ཡག་གི་འགོ་ཅིག་བཙུགས་ཡོང་གི་འདུག་དེ་ཡིན་ཙང་དེ་ཚོ་འདི་འདྲའི་གནས་སྟངས་འདུག་ཟེར་ན་ནི་ང་ཚོས་བཀའ་ཤག་ལ་སྙན་སེང་ཞུས། གྲོས་ཚོགས་ལ་མཁྱེན་རྟོགས་ཆེད་དུ་ཞུ་ཡ་ད་ག་རང་ཡིན། དེ་ཡན་ཆད་ཀྱི་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་ལན་འདེབས་གསལ་བཤད་ཆ་ཚང་ཟིན་པ་ཡིན། དེ་རིང་གི་ལས་རིམ་གཉིས་པ། ག་རེ་བཀའ་ལན་གསུང་ཡ་ལྷག་སོང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ད་ལས་རིམ་རྣམ་བཞི་མ་བསྟན་པ་ཞུ། དཔལ་ལྡན་ཚོགས་གཙོ་མཆོག་ངས་དེ་གཅིག་ད་ལས་གཅིག་ཞུ་དགོས་བསམ་བསྡད་རྒྱུ་གཅིག་དེ། ངས་མཉམ་དུ་མཐའ་སྡོམ་དེ་ལ་ཞུ་དགོས་བསམ་སོང་། ད་དྲི་བ་མཐའ་མ་ཡིན་མིན་ཤེས་མ་སོང་། དཔལ་ལྡན་ཚོགས་གཙོ་མཆོག་ད་ལས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་གི་དུས་དེ་ལ་ཨ་ནི་༸སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་མ་འོངས་ད་ལྟ་སྐུ་ཡང་སྲིད་ཕེབས་ཕྱོགས་ཐོག་ནས་ ཡང་སྲིད་ཕེབས་དང་མ་ཕེབས་དེ་བླ་མ་གིས་ཐག་གཅོད་གནང་དགོས་ཀྱི་ཡོད་རེད། དེ་ཡིན་ཙང་བླ་མ་གིས་ཐག་གཅོད་གནང་ནས་ཡང་སྲིད་ཕེབས་ཀྱི་ཡིན་བཀའ་གནང་ཡ་དེ་དཔེ་མ་སྲིད་ཆོས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ང་ཚོ་རྟེན་འབྲེལ་བཟང་པོ་གཅིག་བྱུང་ཡོད་པ། དེ་ཡང་སྐྱབས་མགོན་རིན་པོ་ཆེ་གིས་མ་འོངས་པ་ངོས་འཛིན་བྱེད་སྟངས་ཡིན་ནའི་འདི་གི་འགན་ཡོངས་རྫོགས་དེ་འགན་འཁྱེར་ཡ་དེ་དགའ་ལྡན་ཕོ་བྲང་ལ་ཡོད་བཀའ་གནང་བྱས་ནས་མ་འོངས་བྱེད་སྟངས་དེ་ཚོ་ལས་ནས་ཡར་རྒྱས་གཙང་མ་ཡག་པོ་ཞེ་ཅིག་གནང་ཡོད་སྟངས་ལ་དེ་ཚོ་ཚང་མ་ཐོག་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་ང་རང་ཚོ་བོད་མི་དེ་གའི་དེ་གི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་དགའ་ཞེན་དང་གུས་བརྩི་དང་བཀའ་དྲིན་རྗེས་དྲན་ཞུ་བ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་བཞིན་བྱས་ནས་ང་རང་ཚོ་མཉམ་རུབ་ཀྱི་ཚང་མས་ཀྱི་དེ་ཚོ་ཐོག་ལ་གདོང་ལེན་བྱེད་ཡ་གི་གནས་སྟངས་ཅིག་མ་འོངས་པ་ལ་བྱུང་བ་ཡིན་ན་དེ་ཐུབ་ཡ་གཅིག་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚང་མ་སྐུ་ཚེ་ཞབས་པད་བརྟན་ཡ་གི་ཨ་ནི་ངས་དེ་རིང་ལས་བསྡོམས་མཐའ་མ་དེ་དེ་ཞུ་འདོད་བྱུང་། དེ་ཡན་ཆད་ཀྱི་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཆ་ཚང་ཟིན་པ་ཡིན། དེ་རིང་གི་ལས་རིམ་གཉིས་པ་མུ་མཐུད་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ནང་གསེས་ཀ་པ། ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024-25ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཡིག་ཆ་ཨང་17པ་ཕྱི་ཚེས་15གི་ལས་རིམ་ཁོངས་ལ་ཡོད་རེད། སྙན་སྒྲོན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་མ་ལག་བཅས་ཀྱི་ཕྱི་ལོ་2024ཟླ་བ་4པའི་ཚེས་1ནས་ཕྱི་ལོ་2025ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་ངོ་སྤྲོད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནི་ཕྱི་ལོ་1959ཟླ་བ་4པའི་ཚེས་24ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་ན་མེད་པའི་དབུ་ཁྲིད་ལམ་སྟོན་འོག་ཆེད་འཛུགས་མཛད་པའི་བོད་མིའི་སྒྲིག་འཛུགས་ཀྱི་བློན་ཆེན་ལས་ཁུངས་བདུན་ཡོད་ཁོངས་ནས་གཅིག་ཡིན། ཕྱི་དྲིལ་བཀའ་བློན་དང་དྲུང་ཆེ་རྣམ་པའི་བཀོད་ཇུས་སྟངས་འཛིན་འོག་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་དབུ་ཁྲིད་གཙོ་བོ་གྱུར་པའི་གཞུང་འབྲེལ་གནད་ཡོད་མི་སྣ་དང་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་བའི་ཚོགས་སྒེར་ཁག། དེ་བཞིན་བོད་དོན་དོན་གཉེར་ཅན་རྣམས་ལ་འབྲེལ་ལམ་གྱི་རྒྱབ་སྐྱོར་འཚོལ་རྒྱུ་དང་། ཕྱོགས་མཚུངས་རྒྱལ་སྤྱི་དང་བོད་མིའི་སྤྱི་ཚོགས་ཁྲོད་བོད་དོན་དྲིལ་བསྒྲགས་དང་ཞུ་གཏུག་གནང་རྒྱུ་སོགས་ཕྱི་འབྲེལ་དང་དྲིལ་བསྒྲགས་ཀྱི་ལས་འགན་གཉིས་ཡོད་པ་དང་། ཁྱབ་ཁོངས་སྡེ་ཚན་གཉིས་ཡོད་པ་དེ་སྣར་ཐང་པར་ཁང་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གཉིས་ཡིན། དང་པོ་ཕྱི་འབྲེལ། ཀ་པ་བོད་དོན་ཞུ་གཏུག། དང་པོ་ཕྱི་ལོ་2024ཟླ་བ་4པའི་ཚེས་19ཉིན་བོད་ནས་གསར་དུ་ཕེབས་པའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་རང་ཉིད་ཀྱི་མི་ཚེ་ལོ་རྒྱུས་དང་། བོད་ནང་གི་ཛ་དྲག་གནས་སྟངས་སྐོར་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་གནང་སྐབས་མཐུན་འགྱུར་འཐུས་ཚང་ཞུས། གཉིས་པ་ཕྱི་ལོ་2024ཟླ་བ་6པའི་ཚེས་8ནས་11བར་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་ཨ་རིའི་སྐུ་ཚབ་དོན་ཁང་གཉིས་ཟུང་འབྲེལ་གྱིས་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་དང་། ས་གནས་གཞོན་སྐྱེས་ཁག་ཅིག་བཅས་ཁྱོན་ཚོགས་བཅར་བ་གྲངས་45ཙམ་ལ་ཉིན་གཉིས་རིང་ཞུ་གཏུག་ལས་འགུལ་དང་གོ་སྒྲིག་ནུས་པ་གོང་འཕེལ་གཏོང་རྒྱུ་དང་འབྲེལ་བའི་ཟབ་སྦྱོང་ཕུལ། གསུམ་པ། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཕྱི་ལོ་2024ཟླ་བ་7པའི་ཚེས་3ནས་5བར་ཉིན་གསུམ་རིང་རྡ་སར་སྐོང་ཚོགས་ཞུས་ཤིང་། ཚོགས་ཆེན་དུ་རྒྱལ་ཁབ་13ནས་ཚོགས་བཅར་བ་གྲངས་105མཉམ་ཞུགས་གནང་ཡོད། བཞི་པ། ཕྱི་ལོ་2024ཟླ་བ་10པའི་ཚེས་16ནས་18བར་ཉིན་གསུམ་རིང་རྒྱ་གར་ལྷོ་ཕྱོགས་སུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་ཞིག་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཚོགས་ཡོད། ཚོགས་འདུའི་ནང་རྒྱ་གར་ལྷོ་ཁུལ་གྲོང་ཁྱེར་འདྲ་མིན་ནས་ཚོགས་བཅར་བ་གཞོན་སྐྱེས་གྲངས་35ནས་མཉམ་ཞུགས་གནང་ཡོད། ལྔ་པ། ཕྱི་ལོ་2024ཟླ་བ་10པའི་ཚེས་18དགོང་མོར་རྒྱ་གར་ལྷོ་ཕྱོགས་སྦེང་ལོར་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་གལ་གནད། Why Tibet Matters ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་ལས་རིམ་ནང་མི་གྲངས་150ལྷག་མཉམ་ཞུགས་གནང་། དྲུག་པ། ཕྱི་ལོ་2024ཟླ་བ་10པའི་ཚེས་20ཉིན་ཕྱི་དྲིལ་ལས་ཁུངས་དང་རཱ་མ་ཡ་གཙུག་ལག་སློབ་གཉེར་ཁང་གི་རྒྱལ་ཡོངས་བདེ་འཇགས་ཞིབ་འཇུག་བསྟི་གནས་ཁང་། Centre for National Security Studies ཟུང་འབྲེལ་གྱི་གོ་སྒྲིག་འོག་ཉིན་གཅིག་རིང་བོད་དང་རྒྱ་གར་གྱི་འབྲེལ་ལམ་དང་མ་འོངས་ཁ་ཕྱོགས། Symposium on India-Tibet Relations and Future Discourse ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་སྐོང་ཚོགས་ཞུས། བདུན་པ། ཕྱི་ལོ་2024ཟླ་བ་10པའི་ཚེས་21ནས་23བར་སྦེང་ལོར་ཁུལ་གྱི་རྒྱ་གར་མཐོ་སློབ་ཁག་ལ་བོད་ཀྱི་གལ་གནད། Why Tibet Matters དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཅེས་པའི་བརྗོད་གཞིའི་ཐོག་གོ་རྟོགས་སྤེལ་ཐུབ་པ་བྱུང་ཡོད། བརྒྱད་པ། ཕྱི་ལོ་2024ཟླ་བ་11ཚེས་30ནས་ཟླ་བ་12ཚེས་2བར་ཉིན་གསུམ་རིང་སུའེ་ཌེན་རྒྱལ་ས་སི་ཊོག་ཧོམ་དུ་ཡུ་རོབ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཐབས་ཇུས་ཚོགས་འདུ་དང་ཟབ་སྦྱོང་ཞིག་གོ་སྒྲིག་ཞུས། ཨིང་ལན་སྐུ་ཚབ་དོན་གཅོད་དང་སྦར་སིལ་སྐུ་ཚབ་དོན་གཅོད་གཉིས་ཀྱི་ཁྱབ་ཁོངས་དབྱིན་ཡུལ་དང་ནོར་ཝེ། ཧྥ་རན་སི། སྦེལ་ཇམ། སུའེ་ཌེན། ནེ་དར་ལེནཌ་བཅས་ནས་ཚོགས་མི་ཁྱོན་མི་གྲངས་34མཉམ་ཞུགས་གནང་ཡོད། དགུ་པ་ཕྱི་ལོ་2024་ཟླ་བ་12པའི་ཚེས་6ནས་8བར་ཉིན་གྲངས་གསུམ་རིང་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡེ་ན་རུ་ན་གཞོན་འགོ་ཁྲིད་དང་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་སྐོང་ཚོགས་གནང་ཡོད་པ། ཟབ་སྦྱོང་འདི་ཡི་ནང་འཇར་མ་ནི་དང་སུད་སི། ཨོ་སི་ཀྲི་ཡ་བཅས་ནས་བོད་རིགས་གཞོན་སྐྱེས་23ནས་མཉམ་ཞུགས་གནང་ཡོད། 10པ། ཕྱི་ལོ་2025་ཟླ་བ་དང་པོ་ཚེས་3ནས་5བར་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལི། དང་བླངས་བོད་དོན་ཞུ་གཏུག་དང་ནུས་པ་གོང་མཐོར་ཆེད་ཟབ་སྦྱོང་གོ་སྒྲིག་ཞུ། སྐབས་དེར་རྒྱ་གར་བྱང་ཤར་ས་ཁུལ་ནས་རྡ་རམ་ས་ལ་དང་ལྡི་ལི། པུ་ནེ། འབྲས་ལྗོངས། ཨོ་དི་ཤ། ཇེ་པུར། ལ་དྭགས་བཅས་ནས་མཉམ་ཞུགས་གནང་མཁན་མི་གྲངས་35ཕེབས་ཡོད། 11། ཕྱི་ལོ་2025་ཟླ་བ་2པའི་ཚེས་1ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་སྐོར། སྐད་ཡིག་འདྲ་མིན་ཐོག་དཔེ་དེབ་བོད་སྐད་དང་དབྱིན་སྐད། ཧིན་དི། རྒྱ་སྐད་བཅས་ནང་ཕབ་སྒྱུར་ཕྱོགས་སྒྲིག་གིས་གཞུང་འབྲེལ་དྲ་ཚིགས་ཁག་ཏུ་འདོན་སྤེལ་ཞུ། 12། ཕྱི་ལོ་2025་ཟླ་བ་2པའི་ཚེས་10ནས་18བར་སུད་སི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ཇི་ནི་ཝ་དང་མིའུ་ནིག་གཉིས་སུ་ཆབ་སྲིད་བཙོན་ཟུར་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་རྣམ་སྐྱིད་ལགས་དང་ལྷན་དུ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་ནས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཡོད་པ་དང་། དེ་ཡང་སྤྱི་ཟླ་2པ་ཚེས་10ནས་18བར་གཏན་འཇགས་སྐུ་ཚབ་Permanent Mission་16དང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྟ་སྲུང་དང་ཞིབ་འཇུག་བྱེད་མཁན་ཁྱད་མཁས་པ་དང་དམིགས་བསལ་ཆེད་ལས་པ། UN Special Rapporteurs རྣམས་མཇལ་འཕྲད་ཀྱིས་རྒྱ་ནག་གི་བཙན་བཟུང་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གནས་སྟངས་སྐོར་གསལ་བཤད་དང་གོ་བསྡུར་ཞུ་ཐུབ་པ་བྱུང་ཡོད། 13། ཕྱི་ལོ་2025་ཟླ་བ་2པའི་ཚེས་18ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལྷན་ཚོགས་ཐེངས་17པ། Geneva Summit for Human Rights and Democracy ཐོག་བོད་མི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ནས་གསུང་བཤད་གནང་སྐབས་སྡེ་ཚན་འགན་འཛིན་ནས་སྐད་སྒྱུར་བྱས། 14། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་ལ་དུས་ནས་དུས་སུ་ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱའི་ནང་བོད་དོན་དང་འབྲེལ་གནས་ཚུལ་འདོན་སྤེལ་ཞུས་པ་རྣམས་ཁུངས་སོ་སོར་ཕུལ་དང་འབུལ་མུས། ཁ་པར་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས་འགྲོ་བ་མིའི་ཐོབ་ཐང་དང་པོ་ཕྱི་ལོ་2024་ཟླ་བ་4པའི་ཚེས་25ཉིན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་35ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་རྡ་སར་གཞུང་འབྲེལ་སྲུང་བརྩི་གཟབ་རྒྱས་གོ་སྒྲིག་ཞུས། གཉིས་པ། ཕྱི་ལོ་2024་ཟླ་བ་8པའི་ཚེས་30ཉིན་རྒྱལ་ཚོགས་ནས་གཏན་འབེབས་གནང་བའི་རྒྱལ་སྤྱིའི་བཙན་ཤེད་ཀྱིས་གར་སོང་ཆ་མེད་དུ་གྱུར་བའི་གནོད་འཚེ་ཕོག་མཁན་གྱི་ཉིན་མོ། International Day of the Victims of Enforced Disappearances ཉིན་བོད་མི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་སྐོར་དྲ་ལམ་བརྒྱུད་བསྒྲགས་གཏམ་ཁྱབ་སྤེལ་བྱས། གསུམ་པ། ཕྱི་ལོ་2024་ཟླ་བ་10པའི་ཚེས་1ནས་7བར་བོད་དོན་གཏམ་བཤད་ལས་རིམ་ཞིག་བོད་དོན་ཞུ་གཏུག་ཚན་པ་ནས་ཝཱ་ཎ་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་ཝཱ་ར་ཎ་སི་ཧིན་རྡུ་གཙུག་ལག་སློབ་གཉེར་ཁང་། དེ་བཞིན་གུ་ཇ་རཱཏ་ནང་གི་མཐོ་སློབ་ཁག་བཅས་སུ་ཆེད་བཅར་གྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་གོ་རྟོགས་སྤེལ་ཡོད། བཞི་པ། ཕྱི་ལོ་2024་ཟླ་བ་12པའི་ཚེས་10ཉིན་ཏེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དམ་དྲག་ཅན་གྱི་སྲིད་བྱུས་འོག་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་དང་གཏོང་བཞིན་པའི་སྐོར་གཞུང་འབྲེལ་བསྒྲགས་གཏམ་སྤེལ། ལྔ་པ། ཕྱི་ལོ་2024་ཟླ་བ་12ནང་ཞུ་གཏུག་ཚན་པ་ནས་ཕྱི་ལོ་2024་ལོ་ཡི་གནས་ཚུལ་གནད་བསྡུས་ཀྱི་ལོ་འཁོར་བསྐྱར་ཞིབ། Year in Review པར་རིས་རྒྱང་སྦྱར་དང་བསྒྲགས་གཏམ་བཟོ་སྒྲིག་ཞུས། དྲུག་པ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བསྐྱར་ཞིབ་ཀྱི་ཟླ་རེའི་གསར་འཕྲིན་ཕྱོགས་སྒྲིག་གིས་ཟླ་རེའི་མཚམས་འགྲོ་བ་མིའི་ཐོབ་ཐང་ཐོག་དོན་གཉེར་བ་ཚོགས་སྒེར་ཁག་དང་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་སྐུ་ཚབ་དོན་ཁང་ཁག་བོད་དོན་རྒྱབ་སྐྱོར་ཚོགས་པ། དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་འབྲེལ་མཐུད་པ་བཅས་ལ་ཕུལ་དང་འབུལ་མུས་ཡིན། ཁ་པར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་འབྲེལ་མཐུད། དང་པོ། ཕྱི་ལོ་2024་ཟླ་བ་2པའི་ཚེས་23ནས་25བར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་སྦར་སིལ་དུ་འཚོགས་པའི་སྙན་ཐོ་དང་གཏམ་བཤད་གནང་མཁན་གྱི་གསུང་བཤད་རྣམས་ཕྱོགས་སྒྲིག་གིས་དཔེ་དེབ་250པར་སྐྲུན་ཞུས་ཏེ་ཚོགས་བཅར་བ་རྣམས་ལ་འགྲེམས་སྤེལ་ཞུས། གཉིས་པ། ཕྱི་ལོ་2024་ཟླ་བ་10པའི་ཚེས་4ནས་6བར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ནས་ཨེ་ཤེ་ཡ་ཁུལ་བོད་དོན་ལས་འགུལ་ཚོགས་འདུ་ཞིག་རྒྱ་གར་རྡ་རམ་ས་ལར་སྐོང་ཚོགས་གནང་བར་ཞུ་གཏུག་ཚན་པའི་འགན་འཛིན་དང་འབྲེལ་ཡོད་ལས་བྱེད་བཅས་ཚོགས་བཅར་ཞུས། ལྔ་པ། དབུ་མའི་ལམ་འབྲེལ་མཐུད། དང་པོ། ཕྱི་ལོ་2024་ཟླ་བ་9པའི་ཚེས་25ནས་27བར་ཝཱ་ཎ་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་མ་གྲངས་48ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ། གཉིས་པ། ཕྱི་ལོ་2024་ཟླ་བ་9པའི་ཚེས་29དང་30ཉིན་གཉིས་རིང་རྒྱ་གར་གུ་ཇ་རཱཏ་མངའ་སྡེའི་གྲོང་ཁྱེར་བྷ་རོ་ཌ། མ་ཧ་རཱ་ཇ་ས་ཡ་ཇི་རའོ་གཙུག་ལག་སློབ་ཁང་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ཟབ་སྦྱོང་གོ་སྒྲིག་ཞུས། ཟབ་སྦྱོང་དུ་རང་རིགས་སློབ་ཕྲུག་གྲངས་20ཙམ་ནས་མཉམ་ཞུགས་གནང་ཡོད། གསུམ་པ། ཕྱི་ལོ་2024་ཟླ་བ་12་ཚེས་11ནས་13བར་ཉིན་གསུམ་རིང་ས་རཱ་མཐོ་རིམ་སློབ་གཉེར་ཁང་དུ་སྐབས་24པའི་མཐར་ཕྱིན་སློབ་མ་རྣམས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་ཀྱི་ཟབ་སྦྱོང་ཕུལ། ལྕགས་པར་ཡིག་སྒྱུར་དང་པར་སྐྲུན། དང་པོ། རྩིས་ལོ་ནང་ཕྱི་དྲིལ་ལས་ཁུངས་ནས་བཏོན་པའི་བོད་དབྱིན་ དེབ་མཉེན་ཆས་ཕབ་ལེན་digitize་ཞུས་པའི་དཔེ་དེབ་གྲངས་17་རེ་རེ་བཞིན་ཞུ་དག་proof reading་ཞུས་པ་དང་། དེབ་39་ཡི་དེབ་གཟུགས་འཆར་འགོད་InDesign་གྱི་ལས་དོན་གྲུབ་ཡོད། གཉིས་པ། ཕྱི་ལོ་2024་ཟླ་བ་7་པའི་ཚེས་6་ཉིན་སྐུ་ཡི་འཁྲུངས་སྐར་ཉིན་ཕྱི་དྲིལ་ལས་ཁུངས་ནས་བཏོན་པའི་འཕགས་བོད་གཉིས་གནའ་བོའི་བླ་སློབ་དང་དེང་གི་མཛའ་བརྩེའི་འབྲེལ་ལམ་ཞེས་པ་དཔེ་དེབ་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་དབུ་འབྱེད་གནང་བ་དང་། སྐབས་དེར་དེབ་གྲངས་50་བགོ་འགྲེམས་ཞུས། གསུམ་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པས་གཏན་འབེབས་གནང་བའི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དབྱིན་བསྒྱུར་ཞུས། བཞི་པ། བོད་རྒྱའི་རྩོད་རྙོག་སེལ་བའི་ཁྲིམས་ཡིག་Resolve Tibet Act་གཏན་འབེབས་དབྱིན་ཡིག་ནས་བོད་བསྒྱུར་ཞུས་པ་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་ནང་འགོད་སྤེལ་ཞུས། ལྔ་པ། ཕྱི་དྲིལ་ལས་ཁུངས་ནས་ཕྱི་ལོ་2018་ལོར་པར་སྐྲུན་བྱས་པའི་ལོ་རྒྱུས་ཐོག་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱའི་དཀའ་རྙོག་སེལ་བར་འོས་ཤིང་འཚམ་པའི་ཐབས་ལམ་ཞིག་ཡིན་ཞེས་པའི་དཔེ་དེབ་བསྐྱར་བཅོས་ཞུས་ཟིན་པ་མཐའ་མའི་བསྐྱར་ཞིབ་ཞུས། དྲུག་པ། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་གིས་དེ་སྔ་རྒྱལ་སྤྱིའི་ཁྲིམས་རྩོད་མཁས་པའི་ལྷན་ཚོགས་ཀྱི་བོད་རང་བཙན་ཡིན་པའི་ཁུངས་སྐྱེལ་བསྒྲགས་གཏམ་Declaration of International Commission of Jurists on Tibet's Independent Status་བོད་བསྒྱུར་གནང་བའི་ཟིན་ཐོ་གཉིས་ཁྱུག་གཟུགས་ནས་དབུ་ཅན་ཐོག་ཡིག་ཕེབས་ཞུས། ཆར་པ་སྣེ་ཤན། དང་པོ། རྩིས་ལོ་ནང་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་དང་ཨ་རི་གཙོས་པའི་རྒྱལ་ཁབ་15་ལྷག་གི་གཞུང་འབྲེལ་སྐུ་མགྲོན་ཁྱོན་བསྡོམས་319་སྐོར་ཞིག་ལ་སྣེ་ཤན་མཐུན་འགྱུར་ཞུས། དེ་ཡང་གཞུང་འབྲེལ་སྐུ་མགྲོན་ཨེས་ཊོ་ནི་ཡ་གྲོས་ཚོགས་འཐུས་མི་སྐུ་ཞབས་ཇུ་ཀུ་ཁ་ལེ་རའིཊ་མཆོག་གིས་གཙོས་སྐུ་ཚབ་ཚོགས་ཆུང་དང་། ཨ་རིའི་གྲོས་ཚོགས་འོག་མའི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཀལ་མེ་ཀོལ་མཆོག་གི་སྣེ་ཁྲིད་འོག་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་གཙོས་ཆེས་མཐོའི་སྐུ་ཚབ་ཚོགས་ཆུང་། ནིའུ་ཛི་ལན་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་། ཧྥི་ཇི་གྲོས་ཚོགས་འཐུས་མིའི་སྐུ་ཚབ་རི་ནེ་ཤར་མ་མཆོག་ཁེ་ན་ཌ་གཞུང་གི་ཁྲིམས་དོན་བློན་ཆེན་སྐུ་ཞབས་ཨ་རི་བི་ར་ནི་མཆོག་དང་སྐུ་འཁོར། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་གི་སྣེ་ཁྲིད་འོག་ཆེས་མཐོའི་སྐུ་ཚབ་ཚོགས་ཆུང་། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་གིས་གཙོས། མངའ་སྡེའི་གྲོས་ཚོགས་འཐུས་མིའི་ཚོགས་ཆུང་འཇར་མ་ནི་རོགས་ཚོགས་Friedrich Naumann Foundation་གི་གོ་སྒྲིག་འོག་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་གྷེར་མཆོག་སི་ལོ་ཝེ་ཀི་ཡ་སྲིད་འཛིན་ཟུར་པ་སྐུ་ཞབས་ཨན་ཌྲེ་ཁི་སི་ཀ་མཆོག་དང་། ཨོ་སི་ཀྲེ་ལི་ཡ་ཁྲིམས་དཔོན་ཟུར་པ་སྐུ་ཞབས་རོན་མར་ཀེལ་མཆོག་འཇར་མ་ནི་མངའ་སྡེ་ཧེམ་བུརག་གྲོས་ཚོགས་འཐུས་མི་ལྕམ་ཨན་ན་ཨི་ལི་ཛ་བེད་མཆོག་དེ་བཞིན་གཞུང་དང་གཞུང་ཁོངས་མ་ཡིན་པའི་གནད་ཡོད་མི་སྣ་ཁག་ཅིག་བཞུགས་སྒར་དུ་གཞུང་འབྲེལ་འཚམས་གཟིགས་ཕེབས་སྐབས་སྣེ་ཤན་མཐུན་འགྱུར་གཟབ་རྒྱས་ཞུས་ཡོད་པ་དང་། རྒྱ་གར་གཙོས་པའི་ཨ་རི་དང་ཁེ་ན་ཌ། ཨེས་ཊོ་ནི་ཡ། སི་ལོ་ཝེ་ཀི་ཡ། འཇར་མ་ནི། ནིའུ་ཛི་ལན། ཧྥི་ཇི། ཉི་ཧོང་། ཨེས་ཊོ་ནི་ཡ། ཐའེ་ཝན། ཅེཀ་སྤྱི་མཐུན་རྒྱལ་ཁབ། ལྷོ་ཀོ་རི་ཡ། སུའི་ཌེན། ཁེན་ཡ་བཅས་ཀྱི་གཞུང་ཚབ་ཁག་གིས་གཞུང་ཚབ་ཆེན་མོ་དང་གནད་ཡོད་མི་སྣ་བཅས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་ཕྱི་དྲིལ་བཀའ་བློན། གཞུང་ཁོངས་མིན་པའི་ཚོགས་སྡེ་ཁག་གི་ཚོགས་གཙོ་ལྷན་མཇལ་འཕྲད་དང་རིག་གཞུང་བསྟི་གནས་ཁང་སོགས་སུ་གཟིགས་སྐོར་མཐུན་འགྱུར་ཞུས། སྐུ་མགྲོན་རྣམས་ལ་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བོད་དོན་དང་འབྲེལ་བའི་གལ་ཆེའི་ཡིག་ཆ་ཁག་ཁུངས་འབུལ་ཞུས། གཉིས་པ། དྲིལ་བསྒྲགས། ཀ་པ། བོད་ཡིག་བརྒྱུད་ལམ་ཚན་པ། བོད་ཡིག་དྲ་རྒྱའི་གསར་འགྱུར་vote.asia། དྲ་རྒྱ་འདི་ཡི་སྟེང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་ཆོས་འབྲེལ། གསུང་འཕྲིན་སོགས་ཉིན་རེའི་གསར་འགྱུར་ཁག་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་གསར་འགྱུར་དང་གསལ་བསྒྲགས་ཁག་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་འབྲེལ་བའི་གནས་ཚུལ་ཁག་དུས་ཐོག་འདོན་སྤེལ་ཞུ་བཞིན་ཡོད། དྲ་རྒྱ་འདི་ཡི་ནང་སྐབས་མཚམས་དྲ་སྒྱུར་དང་དྲ་ཕབ། དེ་བཞིན་ས་གནས་སུ་འབྲེལ་ཡོད་གསར་འགོད་པ་དངོས་སུ་བཅར་ནས་གནས་ཚུལ་མཁོ་སྒྲུབ་དང་འདོན་སྤེལ་ཞུ་བཞིན་ཡོད་ཅིང་། རྩིས་ལོ་འདི་ཡི་ནང་ཟླ་བ་གཅིག་གི་ནང་ཆ་སྙོམས་ཀྱི་གནས་ཚུལ་མི་འདྲ་བ་གྲངས་110་ཙམ་འདོན་སྤེལ་ཞུས་ཡོད། དྲ་རྒྱ་འདི་ཡི་སྟེང་བོད་མིའི་རང་དབང་གསར་ཤོག་དང་ཤེས་བྱ་དུས་དེབ། སྒྲ་ལྡན་གསར་འགྱུར། དེ་བཞིན་དེབ་རིགས་ཁག་ཐོན་རིམ་བཞིན་འགོད་སྤེལ་ཞུས་ཏེ་འཛམ་གླིང་ཡུལ་གྲུ་གང་ནས་གཟིགས་ཐུབ་པ་བཟོས་ཡོད། བོད་ཡིག་དུས་དེབ་དང་གསར་ཤོག་འདོན་སྤེལ། དང་པོ། ཤེས་བྱ་དུས་དེབ། བོད་ཡིག་ནང་འདོན་སྤེལ་ཞུ་བཞིན་པའི་ཟླ་རེའི་གསར་འགྱུར་དུས་དེབ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་རླབས་ཆེན་གྱི་མཛད་འཕྲིན་ཁག་རྒྱས་གླེང་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་རྣམས་རྒྱས་བཤད། བོད་ནང་གི་གནས་ཚུལ། རྒྱལ་སྤྱིའི་གནས་ཚུལ་ཁག་ཞིབ་རྒྱས་འགོད་སྤེལ་ཞུ་བཞིན་ཡོད། རྩིས་ལོ་ནང་ཤེས་བྱ་དུས་དེབ་འདོན་ཐེངས་བདུན་འགོད་སྤེལ་ཞུས། གཉིས་པ། བདུན་རེའི་བོད་མིའི་རང་དབང་གསར་ཤོག་བདུན་རེའི་བོད་མིའི་རང་དབང་གསར་ཤོག་རེས་གཟའ་ལྷག་པ་སྐུ་ཡི་བླ་གཟའ་སྟེ་ལྷག་དཀར་ཉིན་རྩོམ་སྒྲིག་ཟིན་པ་ཞུས་ཏེ་འགྲེམས་སྤེལ་ཞུ་བཞིན་ཡོད། གསར་ཤོག་འདི་ཡི་སྟེང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྙིང་བསྡུས་དང་། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་། བོད་མི་མང་སྤྱི་འཐུས་ལྷན་ཚོགས། འཛིན་སྐྱོང་བཀའ་ཤག་དང་ལས་ཁུངས་ཁག་དེ་བཞིན་ལས་ཁུངས་དེ་དག་དང་འབྲེལ་ཡོད་ཁྱབ་ཁོངས་སུ་གཏོགས་པའི་སྡེ་ཚན་དང་ཚན་པ་ཁག་གི་ཟབ་སྦྱོང་སོགས་སྤྱི་བྱེའི་ལས་དོན་ཡོངས་སུ་རྫོགས་པ་མཁོ་སྒྲུབ་དང་འདོན་སྤེལ་ཞུས་ཡོད། རྩིས་ལོ་ནང་བོད་མིའི་རང་དབང་གསར་ཤོག་འདོན་ཐེངས་52་འདོན་སྤེལ་ཞུས། གསུམ་པ། དེ་བཞིན་བདུན་རེའི་བོད་མིའི་རང་དབང་གསར་ཤོག་སྒྲ་ལྡན་གསར་འགྱུར་པོཌ་ཀ་སི་ཊི་བརྒྱུད་བདུན་རེ་བཞིན་སྒྲོག་སྦྱང་ཞུས་ཡོད། བཞི་པ། རྩིས་ལོའི་ནང་ངོ་དེབ་ཕེ་སི་བུག་ལྟ་ཀློག་བྱེད་མཁན་གྲངས་6421935་ཙམ་བྱུང་ཡོད་པ་དང་། ཨིན་སི་ཊ་གྷ་རམ་ལྟ་ཀློག་བྱེད་མཁན་གྲངས་107941་ཙམ་བྱུང་ཡོད། ཁ་པར་དབྱིན་ཡིག་བརྒྱུད་ལམ་ཚན་པ། དབྱིན་ཡིག་དྲ་རྒྱའི་གསར་འགྱུར་tibet.net། གཞུང་འབྲེལ་དྲ་རྒྱའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་གསར་འགྱུར། བོད་ནང་གི་དངོས་ཡོད་གནས་སྟངས་གཙོ་བོར་གྱུར་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལས་འགུལ། རྒྱལ་ཁབ་ཁག་གི་གཞུང་དང་གྲོས་ཚོགས། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་བཅས་ལ་བོད་དོན་རྒྱབ་སྐྱོར་དང་ཞུ་གཏུག་གི་ལས་འགུལ་སྤེལ་བ་ཁག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་མཛད་འཆར་ཁག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་དོན། དེ་བཞིན་ས་གནས་སུ་འབྲེལ་ཡོད་གསར་འགོད་པ་དངོས་སུ་བཅར་ནས་གནས་ཚུལ་མཁོ་སྒྲུབ་དང་འདོན་སྤེལ་ཞུ་བཞིན་ཡོད། རྩིས་ལོ་ནང་གཞུང་འབྲེལ་གསར་འགྱུར་ཁྱོན་གྲངས་1398་དང་། བརྒྱུད་ལམ་གཞན་གྱི་གསར་འགྱུར་145་འདོན་སྤེལ་ཞུས། གཞན་ཡང་ཉིན་རེའི་བོད་ཕྱི་ནང་གི་ཛ་དྲག་གནས་ཚུལ་དང་བོད་མི་གནས་སྡོད་ཕྱི་རྒྱལ་དང་རྒྱ་བལ་འབྲུག་བཅས་ནས་གནས་ཚུལ་འདོན་སྤེལ་འོས་རིགས་དབྱིན་བསྒྱུར་ཞུས་ཏེ་གཞུང་འབྲེལ་དྲ་ལམ་ཐོག་འདོན་སྤེལ་ཞུ་བཞིན་ཡོད་ལ། བོད་དོན་དང་འབྲེལ་བའི་རྩོམ་ཡིག་དང་དྲ་རྒྱའི་ནང་འདོན་སྤེལ་ཞུ་བཞིན་ཡོད། དབྱིན་ཡིག་དྲ་རྒྱ་tibet.net་ལྟ་ཀློག་བྱེད་མཁན་1079652་ལྷག་བྱུང་ཡོད་པ་དང་། དྲ་རྒྱའི་ནང་གི་གནས་ཚུལ་ཁག་སོ་སོར་བལྟས་པ། 12104368་བྱུང་ཡོད། དེ་ཡང་རྒྱལ་ཁབ་ཁག་མང་པོ་ནས་ཀྱང་ལྟ་ཀློག་གནང་མཁན་ཡོད་པ། བརྒྱ་ཆ་གཞིར་བཟུང་མང་ཤོས་དེ་ཨ་རི་དང་རྒྱ་གར། ཐའེ་ཝན། དབྱིན་ཡུལ། ཁེ་ན་ཌ། ལྷོ་ཀོ་རི་ཡ། རྒྱ་ནག་ཉི་ཧོང་བཅས་ནས་ཡིན། དབྱིན་ཡིག་དུས་དེབ་བོད་གནས་གསར་འཕྲིན། Tibetan Bulletin། རྩིས་ལོ་ནང་ཟླ་བ་གཉིས་རེའི་དབྱིན་ཡིག་དུས་དེབ་བོད་གནས་གསར་འཕྲིན་འདོན་ཐེངས་དྲུག་འདོན་སྤེལ་ཞུས་ཡོད། དུས་དེབ་དེའི་ནང་གནད་དོན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་མཛད་འཕྲིན་ཁག་དང་། མཛད་གཙོ་རྣམ་པའི་མཛད་འཆར་ལས་དོན་གལ་ཆེ་ཁག་གི་གནས་ཚུལ་འདོན་སྤེལ་ཞུ་བཞིན་ཡོད། སྤྱི་ཚོགས་དྲ་རྒྱ། Social Media། སྤྱི་ཚོགས་དྲ་རྒྱའི་ནང་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་དང་ལས་དོན་སྲིད་བྱུས་ཁག་དུས་ཐོག་འདོན་སྤེལ་ཞུ་བཞིན་ཡོད་པ། རྩིས་ལོ་ནང་ངོ་དེབ་ཕེ་སི་བུག་ནང་གནས་ཚུལ་ལྟ་ཀློག་བྱེད་མཁན་གྲངས་1296879་དང་། X་ནང་གནས་ཚུལ་ལྟ་ཀློག་བྱེད་མཁན་གྲངས་2707008། Instagram་ནང་གནས་ཚུལ་ལྟ་ཀློག་བྱེད་མཁན་གྲངས་106406072་བཅས་བྱུང་ཡོད། ཁ་པར་རྒྱ་སྐད་བརྒྱུད་ལམ་ཚན་པ། གཞུང་འབྲེལ་དྲ་ཚིགས་དང་སྤྱི་ཚོགས་དྲ་ལམ་ཐོག་བོད་དོན་དྲིལ་བསྒྲགས་དང་ཁྱབ་སྤེལ། བོད་ཀྱི་དྲ་གནས། www.tibet.com། དང་པོ། རྩིས་ལོ་ནང་བོད་ཀྱི་དྲ་གནས་ཐོག་བསྒྱུར་བཀོད་བྱས་པའི་གསར་འགྱུར་དང་པར་རིས། མཁས་དབང་རྣམས་ནས་བོད་དོན་སྐོར་བྲིས་རྩོམ་བརྙན་པར་སོགས་ཁྱོན་བསྡོམས་4180་ཙམ་བཀོད་ཡོད། གོང་གསལ་དུས་ཡུན་རིང་དྲ་གནས་འདི་ལྟ་ཀློག་བྱེད་མཁན་1637681་ཙམ་བྱུང་ཡོད། གཉིས་པ། རྩིས་ལོ་ནང་ངོ་དེབ་ཕེ་སི་བུག་ནང་གསར་འགྱུར་དང་རྩོམ་ཡིག་སོགས་གྲངས་6831་ཙམ་བཀོད་ཡོད། ལོ་འཁོར་འདིའི་ནང་ལྟ་ཀློག་བྱེད་མཁན་གྲངས་703410་ཙམ་བྱུང་ཡོད། གསུམ་པ། X་དྲ་བ་རུ་གསར་འགྱུར་དང་པར་རིས་སོགས་གྲངས་4572་བཅས་བཀོད་ཡོད། ཁྱོན་བསྡོམས་ཆ་སྙོམས་ཁྱབ་ཚད་2107503་ཙམ་བྱུང་ཡོད། བཞི་པ། དེ་བཞིན་ཨིན་སི་ཊ་གྷ་རམ་ནང་པར་རིས་དང་བརྙན་པར་སོགས་གྲངས་8434་ཙམ་བཀོད་ཡོད། རྩིས་ལོ་ནང་ཁྱོན་བསྡོམས་ཁྱབ་ཚད་14100་ཙམ་བྱུང་ཡོད། ལྔ་པ། ཡུ་ཊུབ་ནང་བརྙན་པར་གྲངས་265་ཙམ་བཀོད་ཡོད་པ་དང་། ཁྱོན་བསྡོམས་གཟིགས་མཁན་48000་ཙམ་བྱུང་ཡོད། གཟའ་འཁོར་འདི་ཡི་བོད་རྒྱ་སྐད་བརྙན་འཕྲིན་རྒྱང་སྲིང། Tibet This Week། རྩིས་ལོ་འདི་ཡི་ནང་རྒྱ་སྐད་ཐོག་བརྙན་འཕྲིན་རྒྱང་སྲིང་ཐེངས་48་ཞུས་ཟིན་པ་དང་། ལེ་ཚན་དེ་དག་སྤྱི་ཚོགས་དྲ་ལམ་ཐོག་ཁྱབ་སྤེལ་ཞུས་ཡོད་པའི་ལྟ་ཀློག་བྱེད་མཁན་719,000་ཙམ་བྱུང་ཡོད། བོད་དོན་དང་འབྲེལ་བའི་དཔེ་དེབ་རྩོམ་སྒྱུར་པར་སྐྲུན་དང་ཡིག་སྒྱུར། བོད་གནས་གསར་འཕྲིན། Tibetan Bulletin། དང་པོ། རྒྱ་སྐད་བརྒྱུད་ལམ་ཚན་པ་ནས་རྩོམ་སྒྱུར་པར་སྐྲུན་བྱས་པའི་ཟླ་གཉིས་རེའི་གཞུང་འབྲེལ་རྒྱ་ཡིག་དུས་དེབ་བོད་གནས་གསར་འཕྲིན་ཞེས་པ་འདི་གོང་གསལ་དུས་ཡུན་ནང་དུས་དེབ་ཐེངས་དྲུག་འདོན་སྤེལ་ཞུས་ཡོད། དུས་དེབ་དེ་དག་ཨ་རི་དང་ཐའེ་ཝན། རྒྱ་རིགས་འབྲེལ་མཐུད་པ་གནས་ཡུལ་རྒྱལ་ཁབ་སོགས་ཕྱི་རྒྱལ་ཡུལ་གྲུ་ཁག་12་ཙམ་ལ་འགྲེམས་སྤེལ་ཞུས། གཉིས་པ། རྩིས་ལོ་ནང་གོང་ས་མཆོག་གི་གལ་ཆེའི་བཀའ་སློབ། བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ཁག་ཨ་རི་གཞུང་གིས་གཏན་འབེབས་བྱས་པའི་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་ཀྱི་ཁྲིམས་ཡིག་སོགས་དང་བརྙན་ཐུང་མི་འདྲ་བ་གྲངས་10་ཙམ་རྒྱ་སྒྱུར་དང་ཕྱོགས་སྒྲིག་ཞུས་ཏེ་གཞུང་འབྲེལ་དྲ་བ་དང་སྤྱི་ཚོགས་དྲ་ལམ་ཐོག་འདོན་སྤེལ་ཞུས། སྐུ་མགྲོན་སྣེ་ལེན་དང་ཚོགས་འདུར་མཉམ་ཞུགས། དང་པོ། རྩིས་ལོ་ནང་ཐའེ་ཝན་སྤྱི་པའི་ བརྙན་འཕྲིན་ལས་ཁུངས་ Taiwan Public Television Service གི་གསར་འགོད་པ་གཉིས་རྡ་སར་ཕེབས་སྐབས་སྐད་སྒྱུར་དང་སྣེ་ལེན་སོགས་རོགས་སྐྱོར་ཞུས། གཉིས་པ། གོང་གསལ་དུས་ཡུན་ནང་དྲ་རྒྱ་བརྒྱུད་ཡུ་རོབ་རྒྱ་བོད་མཐུན་ཚོགས་སོགས་ཀྱིས་གོ་སྒྲིག་གནང་བའི་དྲུག་བཞི་དོན་རྐྱེན་ལོ་35འཁོར་བའི་དུས་དྲན་ཚོགས་འདུ་དང་གསུམ་བཅུ་དུས་དྲན་ཐེངས་66པ་རྗེས་དྲན་ཚོགས་འདུར་མཉམ་ཞུགས་བྱས། གསུམ་པ། སྤྱི་ལོ་2024ཟླ་བ་11ཚེས་23ནས་25བར་ཐའེ་ཝན་སྐུ་ཚབ་དོན་ཁང་གིས་གོ་སྒྲིག་གནང་བའི་གངས་ལྗོངས་གླེང་སྟེགས་ཞེས་པའི་བོད་དོན་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་དང་བོད་མིའི་སྒྲིག་འཛུགས་ཀྱི་རྒྱ་རིགས་ལས་དོན་ཚོགས་འདུ་གཉིས་ནང་རྒྱ་ཡིག་མཚན་འགན་ནས་མཉམ་ཞུགས་བྱས། བཞི་པ། ཕྱི་ལོ་2024ཟླ་བ་12ཚེས་18ནས་19བར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནང་གོ་སྒྲིག་གནང་བའི་ནང་ཁུལ་ཚོགས་འདུར་མཉམ་ཞུགས་བྱས། ལས་དོན་གཞན། བར་ལམ་རྒྱ་ནག་གཞུང་གིས་བོད་ཀྱི་མིང་ཚིག་དབྱིན་ཡིག་ནང་བྲིས་སྐབས་ཊི་བེཊ་ཞེས་པའི་ཚབ་ཏུ་ཤིས་ཙང་ཟེར་བ་འབྲི་བཞིན་པའི་སྲིད་བྱུས་ཤིག་འཛིན་ཡོད་སྐབས། བོད་མིའི་སྒྲིག་འཛུགས་ཀྱི་རྒྱ་ཡིག་དྲ་ཚིགས་www.xizangta.org མིང་བྱང་ནང་ཤིས་ཙང་ཞེས་འཁོད་ཡོད་པ་དེ་ཉིད་www.tibet.com ཐོག་འགྱུར་བ་བཏང་ཟིན། ལྔ་པ། གསར་འགོད་འབྲེལ་མཐུད། དང་པོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གསུང་ཆོས་དང་བཀའ་སློབ་བཀའ་དྲིན་སྩལ་སྐབས། གསར་འགྱུར་བརྒྱུད་ལམ་ཁག་གི་རྩོམ་སྒྲིག་པ་དང་གསར་འགོད་པ་རྣམས་ལ་གསར་འགོད་ལག་འཁྱེར་ Press Card མཐུན་འགྱུར་ཞུས། གཉིས་པ། གསར་འགོད་འབྲེལ་མཐུད་ཚན་པས་རྒྱ་གར་དང་རྒྱལ་སྤྱིའི་གསར་འགྱུར་ལས་ཁང་ཁག་གི་སྤྱི་ཁྱབ་རྩོམ་སྒྲིག་པ་དང་གསར་འགོད་པ། བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གཞན་ཡང་གཞུང་དང་གཞུང་ཁོངས་མིན་པའི་འབྲེལ་ཡོད་རྣམས་ལ་བདུན་ཕྲག་རེ་རེར་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེ་ཁག་ཕྱོགས་སྒྲིག་གིས་དྲ་ཐོག་བརྒྱུད་ཁྱབ་སྤེལ་ཞུས། གསུམ་པ། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དུས་ཆེན་དང་དུས་དྲན། ཚོགས་ཆེན་དང་ཚོགས་འདུ་བཅས་ཀྱི་སྐོར་རྡ་སར་རྟེན་གཞི་བྱས་པ་གསར་འགྱུར་ལས་ཁང་གི་རྩོམ་སྒྲིག་པ་དང་གསར་འགོད་པ་རྣམས་ལ་བརྡ་ཁྱབ་ཞུས་པ་དང་སྦྲགས། བོད་དོན་འཐབ་རྩོད་དང་འབྲེལ་བའི་གནས་ཚུལ་ཁག་ཚགས་ཤོག་དང་བརྙན་འཕྲིན་ནང་འདོན་སྤེལ་ཐུབ་པ་བྱུང་ཡོད། བཞི་པ། ཕྱི་ལོ་2024ཟླ་བ་3པའི་ཚེས་28ཉིན་ལོ་ལྟར་བཞིན་འདི་ལོའང་རྡ་ས་ཁུལ་གྱི་གསར་འགྱུར་ལས་ཁང་43ལྷག་གི་སྤྱི་ཁྱབ་རྩོམ་སྒྲིག་པ་དང་གསར་འགོད་པ་བཅས་ཁྱོན་མི་གྲངས་83ཙམ་ལ་རྡ་ཤོད་རོ་ཡལ་ཁ་སལ་གསོལ་མགྲོན་ཁང་དུ་གསོལ་སྟོན་སྟབས་བདེ་ཞིག་གོ་སྒྲིག་ཞུས། ལྔ་པ། ཕྱི་ལོ་2024ཟླ་བ་5པའི་ནང་འཇར་མ་ནི་གནས་སྡོད་རང་དབང་གསར་འགོད་པ་ཨན་ཇེ་ལ་ཁོ་ཀ་རིས་ལགས་དང་ཐའེ་ཝན་ནང་རྟེན་གཞི་བྱས་པའི་ Public Television Service Foundation གསར་འགྱུར་ལས་ཁང་གི་གསར་འགོད་པ་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ། དེ་བཞིན་གཞུང་ཁོངས་མེད་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་བཅས་དང་ལྷན་དུ་བཅར་འདྲིའམ་གླེང་མོལ་ཆེད་དུས་ཚོད་བཟོ་སྒྲིག་གིས་མཐུན་འགྱུར་ཞུས། དྲུག་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགུང་གྲངས་35ལ་ཕེབས་པའི་འཁྲུངས་སྐར་དུས་ཆེན་གྱི་གཞུང་འབྲེལ་མཛད་སྒོ་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་རྩོམ་སྒྲིག་པ་དང་གསར་འགོད་པ་རྣམས་ལ་ཁྱབ་སྤེལ་གྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་ཡོང་བ་དང་བོད་དོན་གནས་ཚུལ་སྣ་ཚོགས་ཚགས་ཤོག་དང་བརྙན་འཕྲིན་ནང་རྒྱ་ཆེ་ཁྱབ་སྤེལ་ཐུབ་པ་བྱུང་ཡོད། བདུན་པ། ཕྱི་ལོ་2024ཟླ་བ་9པའི་ནང་ཨ་རིའི་སྙན་གྲགས་ཆེ་བའི་ཚགས་ཤོག་ནིའུ་ཡོག་གསར་ཁང་། The New York Times། Wall Street Journal གི་གསར་འགོད་པ། ཨ་རིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཅས་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལས་ཁུངས་ཁག་གི་དྲུང་ཆེ། གཞུང་ཁོངས་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་བཅས་དང་ལྷན་དུ་བཅར་འདྲིའམ་གླེང་མོལ་ཆེད་དུས་ཚོད་བཟོ་སྒྲིག་གིས་མཐུན་འགྱུར་ཞུས། དེ་བཞིན་གསར་འགོད་པ་རྣམས་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ཟུར་ཉན་བྱ་རྒྱུ་མཐུན་འགྱུར་ཞུས། བརྒྱད་པ། ཕྱི་ལོ་2024ཟླ་བ་10པའི་ཚེས་18ནས་16ནས་18བར་གསར་འགོད་འབྲེལ་མཐུད་ཚན་པས་རྒྱལ་སྤྱིའི་ནང་གསར་འགྱུར་ལས་ཁང་སྙན་གྲགས་ཆེ་བ་ Wall Street Journal གི་ལྷོ་ཨེ་ཤི་ཡ་རྩོམ་སྒྲིག་པ་ཐྲིབ་ཏི་ལ་ཧི་རི་ལགས་དང་། གསར་འགོད་པ་ཨོ་སི་ཊིན་རམ་ཛེ་ལགས། ཁྲི་ཤི་ན་པོ་ཁ་རེལ་ལགས་བཅས་ལ་ཕྱི་དྲིལ་བཀའ་བློན་དང་དྲུང་ཆེ་ལྷན་དུ་མཇལ་འཕྲད། ཉེ་ལམ་བོད་ནས་གསར་དུ་འབྱོར་བའི་བོད་མི་ཁག་ཅིག་མཉམ་དུ་བཅར་འདྲི། དེ་བཞིན་ཤེས་རིག་ལས་ཁུངས་ཁྱབ་ཁོངས་ཤེས་རབ་དགའ་ཚལ་སློབ་གླིང་དུ་གཟིགས་སྐོར་བཅས་གོ་སྒྲིག་ཞུས། ཇ་པར་འགྲེམས་སྟོན་ཚན་པ། དང་པོ། རྩིས་ལོ་ནང་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་47པ་ཤེས་ཡོན་དང་ཞིབ་འཇུག་ཞེས་པའི་བརྗོད་གཞིའི་ཐོག་ཉིན་མོ་སྲུང་བརྩི་ཞུས། གཉིས་པ། ཕྱི་ལོ་2024ཟླ་བ་5པའི་ཚེས་22ཉིན་བོད་ཀྱི་འགྲེམས་སྟོན་ཁང་དུ་རང་བྱོན་འཕགས་མཆོག་ཝ་ཏི་བཟང་པོའི་རྣམ་ཐར་དང་། སྤྱི་ཟླ་11ཚེས་8ཉིན་བོད་མཐོ་སྒང་གི་གཙང་པོ་འཁྱགས་རོམ་ནས་ལུང་ཤོར་བར་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་ཞུས། གསུམ་པ། བོད་ཀྱི་འགྲེམས་སྟོན་ཁང་དུ་ཟླ་རེའི་བོད་དོན་གཏམ་བཤད་ལས་རིམ་ཁོངས་ཕྱི་ལོ་2024ཟླ་བ་5པའི་ཚེས་22ཉིན་གཏམ་བཤད་གནང་མཁན་ཧུན་སུར་རྫོང་དགའ་མཆོད་རྟེན་དགོན་པའི་རྒན་ཉི་མ་ལགས་ནས་དམ་པ་ཝ་ཏི་བཟང་པོའི་ཡིག་རྙིང་ཕྱོགས་བསྒྲིགས་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་ཡོད། གཞན་ཡང་ཟླ་རེའི་བོད་དོན་གཏམ་བཤད་ལས་རིམ་ལས་གཞིའི་ཁོངས་ཁྱོན་བསྡོམས་མཁས་དབང་གྲངས་དྲུག་གདན་ཞུ་གིས་གཏམ་བཤད་གོ་སྒྲིག་ཞུས། བཞི་པ། ཕྱི་ལོ་2024ཟླ་བ་4པའི་ཚེས་5ནས་26བར་ཉིན་གྲངས་21རིང་འགྲེམས་སྟོན་ཁང་གི་འགན་འཛིན་དང་ལས་བྱེད་གཅིག་ཨི་ཊ་ལི་དང་སུད་སི། འཇར་མ་ནི་བཅས་ཡུ་རོབ་རྒྱལ་ཁབ་གསུམ་དང་ བོད་དོན་དྲིལ་བསྒྲགས་ཆེད་གོང་ས་མཆོག་གི་མཛད་རྣམ་དང་ཕ་ཡུལ་ཕྱོགས་སུ་རྒྱང་ལྟ་ཞེས་པའི་བརྗོད་གཞིའི་ཐོག་སྐོར་སྐྱོད་འགྲེམས་སྟོན་དང་དངོས་བྱུང་གློག་བརྙན་གཟིགས་འབུལ་ཞུས། ལྔ་པ། ཕྱི་ལོ་2024་ཟླ་བ་7་པའི་ཚེས་2་ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭ་དང་ཕྱི་ཚེས་26་ཉིན་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ཤེས་རབ་དགའ་ཚལ་སློབ་གླིང་སྤྱི་ཟླ་8་པའི་ཚེས་3་ནས་9་བར་གོ་པལ་པུར་ཅོན་ཏ་ར་སུ་ཇཱ་བོད་ཁྱིམ་སློབ་གྲྭ་བཅས་སུ་བོད་ཀྱི་ས་བཀྲའི་སྐོར་སྐོར་སྐྱོད་འགྲེམས་སྟོན་ཞུས་པར་དགེ་ལས་60་ཙམ་དང་སློབ་ཕྲུག་གྲངས་700་ཙམ་མཉམ་ཞུགས་གནང་ཡོད། དྲུག་པ། ཕྱི་ལོ་2024་ཟླ་བ་9་པའི་ཚེས་3་ནས་5་བར་ལྡི་ལི་བོད་ཀྱི་དུས་སྟོན་གོ་སྒྲིག་སྐབས་བོད་དང་རྒྱ་གར་བར་གྱི་འབྲེལ་བ་དང་། བོད་ཀྱི་ས་ཁྲ་གཉིས་ཀྱི་པར་རིས་འགྲེམས་སྟོན་གོ་སྒྲིག་ཞུས། བདུན་པ། ཕྱི་ལོ་2024་ཟླ་བ་9་པའི་ཚེས་9་ནས་17་བར་རྡ་ས་གཙུག་ལག་ཁང་དུ་རྒྱ་གར་དང་བོད་གཉིས་ཀྱི་གནའ་བོའི་འབྲེལ་ལམ་དང་ད་ལྟའི་འབྲེལ་ཐག་ཞེས་པའི་བརྗོད་གཞིའི་ཐོག་འགྲེམས་སྟོན་གོ་སྒྲིག་ཞུས། བརྒྱད་པ། ཕྱི་ལོ་2024་ཟླ་བ་9་པའི་ཚེས་23་ནས་ཟླ་བ་10་པའི་ཚེས་4་བར་ཉིན་གྲངས་10་ཡི་རིང་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པ་དང་བོད་ཀྱི་འགྲེམས་སྟོན་ཁང་གཉིས་ནས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གྲྭ་དང་གུ་ཇ་རཱཏ་མངའ་སྡེ་བྷ་རོ་ཌ་བཅས་ཀྱི་མཐོ་སློབ་ཁག་ཏུ་བོད་དོན་སྐོར་གོ་རྟོགས་ལས་འགུལ་སྤེལ། དགུ་པ། ཕྱི་ལོ་2024་ཟླ་བ་12་ཚེས་1་ནས་13་བར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དང་སྦེང་ལོར་བོད་ཁྱིམ་སྡོད་ཁང་། དཱ་ཡ་ནནྡ་སཱ་གར་གཙུག་ལག་སློབ་གཉེར་ཁང་བཅས་སུ་སྐོར་སྐྱོད་འགྲེམས་སྟོན་གོ་སྒྲིག་ཞུས། 10་པ། ཕྱི་ལོ་2025་ཟླ་བ་དང་པོ་ཚེས་24་ཉིན་ཨ་རུ་ན་ཅལ་མངའ་སྡེའི་གྲོང་ཁྱེར་ཨི་ཊ་ན་གར་དུ་ཁོར་ཡུག་དང་བདེ་འཇགས་བགྲོ་གླེང་སྐབས་ཧིན་བོད་གཉིས་ཀྱི་འབྲེལ་བ་ཞེས་པའི་བརྗོད་གཞིའི་ཐོག་པར་རིས་འགྲེམས་སྟོན་གོ་སྒྲིག་ཞུས་ཡོད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གཞན་ཡང་དཔོན་རིགས་འདྲ་མིན་ཆེད་ཕེབས་གནང་ཡོད། 11་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཕྱི་ལུགས་ལྟར་དགུང་གྲངས་90་ཐམ་པ་བཞེས་ལ་ཉེ་བའི་ལོ་ཚིགས་དང་བསྟུན། བོད་ཀྱི་འགྲེམས་སྟོན་ཁང་དང་ཨ་རིའི་དོན་ཁང་དང་ཁྱབ་ཁོངས་འབྲེལ་ཡོད་བོད་རིགས་སྤྱི་མཐུན་ཚོགས་པ་བཞིའི་ཐུན་མོང་གི་གོ་སྒྲིག་འོག་ཨ་རིའི་ས་གནས་ནིའུ་ཡོག་དང་མི་ནི་སོ་ཊ། ཝིས་ཀོན་སིན། ཤི་ཀ་གོ་བཅས་བོད་མི་འདུས་སྡོད་མང་བའི་ས་ཁུལ་དེ་དག་ནང་ཕྱི་ལོ་2025་ཟླ་བ་2་པའི་ཚེས་3་ནས་24་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་བོད་དོན་དང་འབྲེལ་བའི་སྐོར་སྐྱོད་པར་རིས་འགྲེམས་སྟོན་གོ་སྒྲིག་ཞུས། 12། ཕྱི་ལོ་2024་ཟླ་བ་11་ནང་བཙན་བྱོལ་ནང་གི་མི་རབས་རྒན་པ་ཚོ་ཡི་ཞལ་རྒྱུན་དུ་གནས་པའི་ལོ་རྒྱུས་ཁག་མི་རབས་གཞོན་པ་ཚོ་ཤེས་རྟོགས་ཡོང་ཆེད་བོད་མི་རྒན་རབས་ཚོ་བཅར་འདྲི་པར་ལེན་གྱི་ངག་རྒྱུན་ལོ་རྒྱུས་ཕྱོགས་བསྡུས་ལས་གཞིའི་ཁོངས་རྡ་ས་བྱམས་པ་གླིང་རྒན་གསོ་ཁང་དུ་མི་རབས་རྒན་པ་བདུན་ལ་ངག་རྒྱུན་ལོ་རྒྱུས་འགོ་འཛུགས་ཞུས། 13། བོད་མིའི་སྒྲིག་འཛུགས་ནས་རྩིས་ལོ་2025-26་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་སྲུང་བརྩི་ཞུ་རྒྱུ་ཡིན་པའི་འགྲེམས་སྟོན་ཁང་ནས་གོ་སྟོན་ལོ་ཐོ་གྲངས་3000་ཕྱི་ལོ་2025་ཟླ་བ་དང་པོའི་ནང་པར་སྐྲུན་གྱིས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དང་གཞུང་ཁོངས་དང་གཞུང་ཁོངས་མིན་པའི་ཚོགས་པ་རྣམས་ལ་རིན་མེད་བགོ་འགྲེམས་ཞུས། བཞི་པ། བོད་ཀྱི་འགྲེམས་སྟོན་ཚན་པའི་དུས་ཐུང་འགྲེམས་སྟོན་དང་ཟླ་རེའི་གཏམ་བཤད། སྐོར་སྐྱོད་འགྲེམས་སྟོན་བཅས་ཀྱི་ལས་གཞི་ཁག་གི་བརྙན་པར་སོགས་བོད་ཀྱི་འགྲེམས་སྟོན་ཚན་པའི་སྤྱི་ཚོགས་དྲ་ལམ། YouTube། Facebook། Instagram། Museum Website ནང་དྲིལ་བསྒྲགས་ཞུ་མུས་ཡིན། 15། རྩིས་ལོ་འདི་ཡི་ནང་བོད་ཀྱི་འགྲེམས་སྟོན་ཁང་དུ་སྐུ་མགྲོན་དང་མི་མང་ཁྱོན་བསྡོམས་22113་ཙམ་ཕེབས་ཡོད། བྱ་བ་ལས་འཆར་ཚན་པ་དང་པོ། ལྡི་ལི་རྟེན་གཞི་བྱས་པའི་འཇར་མ་ནི། Friedrich Naumann Foundation ཚོགས་པ་ནས་ཕྱི་ལོ་2024་ཟླ་བ་6་པ་ཚེས་1་ནས་2་ལ་ཕྱི་དྲིལ་ལས་བྱེད་རྣམས་ལ་ནུས་སྟོབས་གོང་འཕེལ་དང་ཕན་ཚུན་འཆམ་མཐུན་ཆེད་ལས་ཁུངས་སུ་ཀུན་སྤྱོད་འཁྱེར་སོ། Moral Ethics at Workspace དང་འབྲེལ་བའི་ཟབ་སྦྱོང་ཆེད་རོགས་དངུལ་གནང་སོན་བྱུང་། གཉིས་པ། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་ཨ་རིའི་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་། National Democratic Institute རོགས་ཚོགས་ནས་ཕྱི་ལོ་2024་ཟླ་བ་5་པའི་ཚེས་27་ནས་30་བར་རང་རེའི་ལས་ཁུངས་ཁག་གི་འཆར་འགོད་ལས་བྱེད་ལ་འཆར་འགོད་ལས་དོན་དང་འབྲེལ་བའི་བཟོ་བཀོད་རྟོག་ཞིབ། Design Thinking བརྗོད་གཞིའི་ཐོག་ཟབ་སྦྱོང་གོ་སྒྲིག་ཞུས། གསུམ་པ། ཕྱི་ལོ་2024་ཟླ་བ་8་པའི་ཚེས་19་ཉིན་ཨ་རིའི་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་། NDI རོགས་ཚོགས་ནས་རོགས་དངུལ་གནང་རྒྱུ་ཞལ་བཞེས་ཐོབ་པའི་ལས་འཆར་ཁག་གཤམ་གསལ། 3.1 Strengthening Leadership and Staff Capacity Through International Exposure། 3.2 Middle Way Approach Awareness and Outreach Program། 3.3 International Tibet Youth Forum། 3.4 Youth Capacity Building Program North India and South India། 3.5 Tibet Outreach Program to Indian Colleges, Universities and Schools། བཞི་པ། ཕྱི་ལོ་2024་ཟླ་བ་9་པའི་ཚེས་3་ནས་5་བར་ཕྱི་དྲིལ་ལས་ཁུངས་ནས་བོད་ཀྱི་དུས་སྟོན། Spirit of Tibet Celebrating Culture and Compassion ཞེས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་། India International Centre དུ་གོ་སྒྲིག་ཞུས། བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་དང་རིག་གཞུང་འཁྲབ་སྟོན། དཔེ་དེབ་འགྲེམས་སྟོན། ཆོས་རིག་དང་འབྲེལ་བའི་ཅ་དངོས་འགྲེམས་སྟོན། བོད་ཟས་འགྲེམས་སྟོན། རྡུལ་ཚོན་དཀྱིལ་འཁོར་བཞེངས། དེ་བཞིན་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནས་གསོ་བ་རིག་པ་དང་སྐར་རྩིས་ངོ་སྤྲོད་དང་བརྟག་དཔྱད། གཞན་ཡང་དུས་སྟོན་སྐབས་བོད་གནས་དང་འབྲེལ་བའི་བརྙན་འཕྲིན་གཟིགས་འབུལ་ཞུས། བོད་ཀྱི་གནའ་རབས་ལོ་རྒྱུས་དང་ཆབ་སྲིད་བཅས་ཀྱི་གནད་དོན་འདྲ་མིན་ཐོག་ མཁས་པའི་གཏམ་བཤད་གཉིས་དང་བགྲོ་གླེང་ལྔ་གོ་སྒྲིག་ཞུས། བོད་དོན་བརྗོད་གཞི་འདྲ་མིན་ཐོག་གསུང་བཤད་གནང་མཁན་མི་སྣ་24ཕེབས་ཡོད། གོང་གསལ་དུས་སྟོན་དུ་རྒྱ་གར་གཞུང་གི་སྲི་ཞུ་བ་ཟུར་པ་དང་ཨ་རིའི་གཞུང་ཚབ་པ་དང་ལས་བྱེད། རྒྱ་གར་མཐོ་སློབ་ཁག་གི་སློབ་ཕྲུག་རང་རེའི་གཞུང་ཁོངས་མིན་པའི་ཚོགས་སྡེ་ཁག་20དང་རང་རིགས་མི་ཉུང་བ་བཅས་ནས་མཉམ་ཞུགས་གནང་ཡོད་པ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་བོད་དོན་བཅས་ཁྱབ་སྤེལ་གང་ཐུབ་ཞུས་ཡོད། བྱ་བ་སྣར་ཐང་པར་ཁང་། རྩིས་ལོའི་ནང་སྣར་ཐང་པར་ཁང་གི་ལས་དོན་ཞུ་ཁག་གཤམ་གསལ། དང་པོ་དེ་ཨང་། ལས་ཁུངས་གཉིས་པ་དེ་ལས་ཁུངས་ཁག་གི་ཡིག་ཆ་པར་སྐྲུན་རྗེས་ཤུལ་པར་སྐྲུན་གྲངས། དང་པོ་བོད་མིའི་རང་དབང་གསར་ཤོག་རྩིས་ལོ་ནང་འདོན་ཐེངས་52དང་འདོན་ཐེངས་གཅིག་ལ་720པར་སྐྲུན་ཞུས། པར་སྐྲུན་གྲངས་དེ་37440། གཉིས་པ་ཤེས་བྱ་རྩིས་ལོ་འདི་ཡི་ནང་འདོན་ཐེངས་བདུན་དང་འདོན་ཐེངས་གཅིག་ལ་650པར་སྐྲུན་ཞུས། པར་སྐྲུན་གྲངས་དེ་4550། གསུམ་པ་དབྱིན་ཡིག་དུས་དེབ་ལོ་གཅིག་ནང་འདོན་ཐེངས་དྲུག་དང་འདོན་ཐེངས་གཅིག་ལ་740པར་སྐྲུན་ཞུས། པར་སྐྲུན་གྲངས་དེ་4440། དེ་ནས་བཞི་པ་འདི་རྒྱ་ཡིག་དུས་དེབ་ལོ་གཅིག་ནས་འདོན་ཐེངས་དྲུག་དང་འདོན་ཐེངས་གཅིག་ལ་200པར་སྐྲུན་ཞུས། པར་སྐྲུན་གྲངས་དེ་1200། དེ་བཞིན་ལས་ཁུངས་ཁག་གི་དཔེ་དེབ་འདྲ་མིན་དང་ལས་ཤོག་བཀའ་འཁྲོལ་འགེངས་ཤོག་འདྲ་མིན། ལས་བྱེད་དགོངས་ཞུ་འགེངས་ཤོག་མཚོན་ཆེན་ལེགས་གསོལ་ཕྱག་འཁྱེར། སྤྱི་ཐབ་དང་དཔྱ་ཁྲལ་ལ་སོགས་བྱུང་འཛིན་འདྲ་མིན། རྒྱང་ཤར་ཤོག་བུ་པར་སྐྲུན། མཁར་དབང་ལ་སོགས་ཐོ་དེབ། སྲི་ཞུ་ལག་དེབ། འགྲེམས་སྟོན་ཁང་འཛུལ་ཞུགས་ལག་ཁྱེར། གསར་འཕྲིན་སྣ་ཚོགས། དགོས་དངུལ་སྟོན་མཇུག་ཞིབ་ཕྲའི་འགེངས་ཤོག་གཞུང་དོན་ཕྱོགས་བསྐྱོད་ཟུར་བཀོལ་དང་ལམ་སྐོར་འགེངས་ཤོག་བཅས་པར་སྐྲུན་ཞུས་དང་ཞུ་བཞིན་ཡོད། གཞན་ཡང་དབུས་ལས་ཁུངས་ཁག་དང་འབྲེལ་ཡོད་ལས་ཁུངས་གཞན་གྱི་འཕྲེད་དར། རྒྱང་སྦྱར་ཡིག་ཤོག་དེབ་གཟུགས་ལ་སོགས་པར་རིས་སྒྲིག་སྦྱོར་དང་བཟོ་བཀོད་ཇུས་འགོད་དུས་ཁོམ་ནམ་བྱུང་ཞུ་མུས་མ་ཟད། གཞུང་འབྲེལ་མཛད་སྒོ་སོ་སོར་འཕྲེད་དར་བཟོ་བཀོད་དང་སྒྲིག་གཤོམ་གྱི་འགན་ཁུར་ཞུས་དང་ཞུ་བཞིན་ཡོད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དེ་ཚོ་ཞུ་གནང་ན། ཤར་ཚེས་3དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།